པ་ལ། དེ་དུས་ཕ་ཡུལ་དགོན་པ་དེ་དུས་དང་པོ་དེ་སློབ་ཚན་གཞན་དག་ཞེ་པོ་ཡོད་མ་རེད། ད་བོད་ཡིག་དང་དེ་རྗེས་ཀྱི་དེ་ང་ཚོ་དེ་ཚད་ལས་མེད། དེ་ད་གཙོ་བོ་གཙོ་བོ་ང་རང་ཚོ་དཔེ་ཆ་བཟུང་ཡ་ལོ་ལ་བཟུང་ཡ་ཅིག་འདུག་ཨ། འོ་དེ་གཙོ་བོ་བྱེད་ཀྱི་རེད། ང་ཚོ་ཕ་ཡུལ་འདྲ་ན་ཀུན་རིག་རྣམ་པར་སྣང་མཛད་ཟེར་མཁན་དང་ཨ་ནི་དེ་རྗེས་གཙོ་བོ་གི་ཆེད་དེ་བྱེད་ཀྱི་ཡོད་རེད། ཨ་ནི་སྨོན་ལམ་བདེ་གཤེགས་བརྒྱད་ཀྱི་འོ་ཆོ་ག་དང་འོ་དེ་འདྲའི་ཨ་ནི་དེ་འདྲའི་ཐོག་ནས་བྱས། ཨ་ནི་ད་གཙོ་བོ་ལྟེ་བ་དེ་སློབ་སྦྱོང་བྱེད་ས་དེ་ལྷ་ས་ལ་འགྲོ་གི་ཡོད་ར། ལྷ་ས་ནས་ཨ་ནི་དངོས་གནས་དྲང་གནས་སློབ་སྦྱོང་བྱེད་ཡ་དང་ཨ་ནི་ག་རེ་ཨ་ནི་ཉམས་ལེན་བྱེད་ཡ་དང་དེ་ང་དེ་འདྲའི་ལྷ་ས་ནས་སློབ་སྦྱོང་ཆ་ཚང་ལེན་ཨ་ནི་ཉམས་ལེན་བྱས་ནས་ཨ་ནི་དེ་འདྲའི་གི་ད་ང་ཚོ་སྔ་མ་དེ་བྱས་དེ་འདྲའི་གི་ཉམས་ལེན་བྱས་ནས་པའི་ཀ་ར་ཐར་པ་ཐོབ་པ་དང་དེ་འདྲའི་མང་པོ་བྱུང་ཡོད་རེད། ང་གི་དེ་ཚད་ནས་ནི་ང་རང་གི་ནི་དེ་འདྲའི་དེ་གཅིག་ནས་སྦྱོང་ཡོད་རེད། ཀ་ཀའི་དེ་འདྲའི་ནི་ཀ་ཀའི་བྱུང་ཡོད་མ་རེད། ད་ག་རེ་སོ་དེ་འདྲའི་ཅིག་བྱུང་སོང་། ད་དེ་གི་ད་པ་དེ་འདྲའི་ཅིག་ཐོབ་སོང་བསམ་བསམ་ནི་མེད། ཨ་ནི་ད་དཔལ་ལས་ནི་དེ་བར་ཆད་ལོ་གཉིས་མ་གཏོགས་དེ་ཅིག་མ་བྱུང་རེད། ཨ་ནི་དེ་ཡོང་དགོས་བྱུང་བ་རེད། དེ་འདྲའི་གི་དེ་ཚད་ཆེ་རག་ཡོད་མ་རེད། རྒྱ་གར་སླེབས་ནས་ནི་ད་ལྟ་བཞུགས་བསྡད་ཡ་དེ་རག་པ་དེ་ནི་དེ་ཚད་ཆེ་རག་མ་རེད། ཕྱོགས་གཅིག་ནས་སོ་སོ་གི་ཚོར་བའི་གི་དཀའ་ངལ་ཅིག་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ནི་ང་ཚོ་གི་ཨ་སོ་ནི་དེ་ཅིག་ཆོས་འདྲ་པོ་བྱེད་ཡ་གི་འོ་དེ་འདྲའི་གི་གཉིས་ཀ་དེ་ནི་ཚོགས་པའི་ཐོག་ལ་ནི་དེ་འདྲའི་གི་ལས་ཀ་བྱེད་དགོས་ཡིན་སོང་ཙང་དེ་ཅིག་ནི་དེ་ཐོག་ལ་དཀའ་ངལ་ཡོང་གི་ཡོད་ཡིན་སོང་ཙང་ནི་དེ་འདྲའི་ད་ལྟ་བར་དུ་ནི་ང་རང་ལ་ནི་ཅིག་དོགས་པ་ཚ་དང་དེ་འདྲའི་ཤེས་སོང་ཟེར་ཡ་གི་ཅིག་ནི་མེད། དེ་མེད་ཨ་རེད། དེ་ཡིན་ན་ཡང་དེ་བྱེད་ས་དེ་ལ་ནི་ད་ལྟ་བར་དུ་བདེ་བ་འདྲ་པོ་ཅིག་རེད། ཨ་ནི་ད། དེ་ཕ་ཡུལ་ནས་རྒྱུད་པ་ལ་ཕེབས་དུས་ག་ནས་དགུང་ལོ་ག་ཚོད་རེད། འོ་ལོ་21་ལ་རྒྱུད་པ་ལ་འཛུལ་བ་རེད། ནི་ལོ་23་ལ་ནི་རྒྱ་གར་ཚུར་ཕེབས་ཡོང་ར། གྲྭ་ཚང་ལོ་23་ལ་རྩ་གཅིག་ལ། མ་རེད་རེད། ད་ང་ལོ་21་ལ་ཡར་འཛུལ་བ་ར། དེ་དུས་ནི་ཕ་ཡུལ་ནས་ལྷ་ས་བར་དུ་ལ་ནི་ག་རེ་ཕེབས། དེ་དུས་རྒྱ་གི་ད་ལམ་ཁ་ཐབས་ཆག་ཅིག་བཟོ་ཡོད་རེད། ད་ས་ཁོ་ཐར་དེ་གི་ཨ་ནི་ཅིག་ལོ་རི་ནང་ལོགས་ལ་ཨ་ནི་ཉར་གི་ཉར་གི་བྱས་ནས་འོ་ཏུག་སེ་ཏུག་སེ་བྱས་ནས་ལག་ཆ་སྤྲད་དགོས་རེད། ད་དེ་འདྲས་བྱས་ནས་ཡོང་བ་རེད་མ་གཏོགས་གཞན་ནི་དེ་སྔོན་ད་པ་དེ་དེ་རྐང་པ་རང་བཙུགས་ནས་དངོས་གནས་དྲང་གནས་རྒྱུག་པ་ཁྱེར་ནས་དེ་འདྲས་འགྲོ་མཁན་རྐྱང་རྐྱང་དཔེ་རྐང་པ་རྒྱབ་ཡ་རྐྱང་རྐྱང་གི་ཟླ་བ་གསུམ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ཕ་ཡུལ་ནས་ལྷ་ས་བར་དུ་ལ། ད་རེས་སང་ཉིན་ང་འདིར་ཡོང་དུས་དེ་འདྲའི་རང་བཞིན་འགའ་རེ་ཡོད་མ་རེད་དེ། ད་མོ་ཊ་ད་བར་རོ་ལ་བསྡད་བཞག་པ་དེ་མ་བརྩི་བ། མོ་ཊ་རྐྱང་རྐྱང་ལ་ཞག་པོ་14་ཡོང་དགོས་ཀྱི་ཡོད་རེད། ང་ཚོ་ནང་པ་ནས་ལྷ་ས་བར་དུ་འོ་འདུག་སེ་ནས་ཡོང་བ་རེད། རོགས་པོ་ག་ཚོད། རོགས་པོ་རྒྱུ་རོགས་ག་ཚོད། རྒན་རོགས་པ་ག་ཚོད་ཡོད་ཟེར་ཕ་ཡུལ་ནས་ཕེབས་དུས། དེ་རོགས་པ་ད་ཕྱི་ནང་ང་རང་ཚོ་མི་དྲུག་ཡོད་རེད། ཨ་ནི་དེ་མ་ཡིན་པ་ནི་ད་ཁྱེད་ཀྱི་མོ་ཊ་ནང་ལ་དེ་མི་འདྲ་འདྲ་མི་འདྲ་རྒྱ་རིགས་ཡོང་གི་རེད། བོད་རིགས་ཡོང་གི་རེད། ག་འདྲ་མི་འདྲ་ཡོང་གི་རེད། ད་དེ་མོ་ཊ་ནང་དེ་དེ་བོད་ལོ་རི་ནང་ལ་དེ་ག་ཅིག་དེ་བས་ཚོང་ཁ་རྒྱབ་འདུག་སེ་བཙུགས་བཞག་རེད་མ་གཏོགས་དེ་དེ་མོ་ཊ་བ་སི་ཟེར་ཡ་འདྲ་མོ་དེ་འདྲའི་ག་གེ་མེད་རེད། འདུག་སེ་བྱས་ནས་ཡོང་བ་རེད། དང་པོ་གྲྭ་ཚང་དགེ་རྒན་སུ་ཐུག་རེད། རྒྱུད་པ་འཛུལ་དུས། རྒྱུད་པ་འཛུལ་དུས་དང་པོ་ད་ང་རྒྱུད་པ་ལ་དོ་ཀ་ཀའི་མ་འཛུལ་གོང་དེ་ནས་ད་ཁ་ཤག་དགེ་རྒན་གྱི་སྒོ་རེད། ད་དཔེ་ཆ་ཁྲིད། འོ་དེ་དེ་ནི་གི་ག་རེ་ཟེར་བ་རྒན་མཁྱེན་རབ་ཐུབ་བསྟན་ཟེར་མཁན་ཡིན་གྱི་ང་རང་ཚོ་ཕ་ཡུལ་གཅིག་པ་རེད། འོ་དེ་གི་ཨ་ནི་སློབ་སྦྱོང་སྤྲད་ང་ཨ་ནི་སྦྱིན་བདག་གི་ད་ཚེ་བའི་སྤྲད་མཁན་ཁ་ལག་སྤྲད་མཁན་གྱི་སྒོ་རེད་མ་གཏོགས་སློབ་སྦྱོང་ད་ག་ཅིག་འོ་དེ་རྗེས་གང་ག་ཁོ་རང་གི་མཚན་ནས་ཨ་ནི་དེ་གི་སྐུ་དྲིན་ཆེན་པོ་ཞེ་པོ་བྱས་ནས་ཨ་ནི་དེ་གི་དེ་ལ་ཟླ་བ་དགུ་མ་གཏོགས་དེ་ཕལ་ཆེར་ཞེ་དྲག་བསྡད་དགོས་བྱུང་ཡོད་མ་རེད། ཕ་ཡུལ་ནས་དེ་ཅིག་སློབ་སྦྱོང་བྱས་ཚར་ར་ད་དེ་གི་ཐོག་ནས་ནི་ཟླ་བ་དགུ་ཙམ་བྱས་ཨ་ནི་དེ་འདྲའི་སྦྱིན་བདག་བྱས་ནས་ཨ་ནི་འདུག་སེ་ཡ་རྒྱུད་པ་ནང་ལ་རྒྱུགས་སྤྲད་དེ་འདྲའི་ཁ་སང་ཁ་ཉིན་འོ་ཚོང་ད་རུ་སོ་གཉིས་སྦྱོང་ཧོང་བྱས་ཡོད་རེད་བ། འོ་དེ་གདོང་ཟིན་དེ་བྱས་དེ་བྱུང་། ངའི་སློབ་སྦྱོང་ཟླ་བ་དགུ་བྱེད་ས་གི་སྦྱིན་བདག་ཅིག་ཡོད་རེད་བ་རྒན། འོ་སྦྱིན་བདག་དེ་གི་མིང་ལ་ག་རེ། དེ་དགེ་བཤེས་བློ་བཟང་མཐར་ཕྱིན་ཟེར་ནས་ཟླ་གཉིས་དེ་བ་ཨ་མ་ར་ག་ལ་གྲོངས་སོང་བ་དེ་གི་ནང་ལ་རེད། འོ་དེ་གི་ནང་གི་ཨ་ནི་ཁ་ལག་འདྲ་པོ་དེ་དེ་འདྲའི་གང་ག་དེ་ག་སྤྲད། ང་རང་གི་ལས་ཀ་ག་རེ་ཡོད་རེད་ཟེར་ན་ནང་ལོགས་ལ་དེ་འདྲ་ཡིན་ཆ་ཕི་ཡ་འདྲ་པོ་དང་ཨ་ནི་དེ་ཅིག་གི་ཕྱི་བྱེད་ཡ་འདྲ་པོ་དེ་གཞན་ལས་ཀ་ཡོད་མ་རེད། ཨ་ནི་ང་རང་དཔེ་ཆ་ལྟ་འགྲོ་བསྡད་ཆོག་འོ་དེ་འདྲའི་ཅིག་གི་ཟླ་བ་དགུ་ཙམ་ཅིག་དེ་འདྲའི་བསྡད་ཀྱི་བྱུང་བ་རེད། ཨ་ནི་རྒྱུད་པ་ལ་ཞུགས་དུས་ག་ནས་རྒྱུད་སྐོར་གསུམ་ག་གི་ལ་ཞུགས་རེད། རྒྱུད་སྐོར་དེ་ལས་ཆུ་མིག་གླིང་ད་དངོས་གནས་གནས་མཆོག་ཆུ་མིག་གླིང་ཟེར་མཁན་དེ་ལས་འཛུལ་བ་རེད། དེ་དེ་ བམ་པོ་གོང་དེ་ད་ང་རང་ཚོ་ལུང་པ་གི་སྐད་དེ་དེ་ཅིག་མ་འདྲ་བ་རེད། དེ་བམ་པོ་གོང་དེ་གི་སྐད་མི་ཤེས། དེ་འདྲའི་ཐོག་ནས་གང་ག་དེ་ཅིག་བྱུང་ཡོད་རེད། དེ་ཡག་གི་མེད། བླ་མ་ལ་གནས་དེ་སོང་གི་ཚོགས་ལས་ག་རེ་གསུངས་སོང་ན་ང་ཚོ་གི་མི་གོ། དེ་འདྲའི་གི་ཐོག་ནས་ཨ་ནི་ཕལ་ཆེར་སྐད་ཅིག་གི་བཟོ་འདྲ་ཅིག་ཡར་མར་ཡག་གི་ག་རེ་བཤད་སོང་ན་འོ་མི་གོ་མཁན་ཚོ་ནས་ཨ་ནི་ཅིག་ག་རེ་ཟེར་གོ་ག་རེ་བཤད་སོང་ཟེར་ཡ་འདྲ་མོ་སྐད་ཆ་དྲི་དགོས་ཡ་དེ་འདྲའི་ཡིན་ན་ཡང་བླ་མ་ལ་གནས་གི་གཞན་ངོས་ནས་མི་ཆོག་པ་དང་དེ་འདྲའི་གང་གང་དུ་གསུང་གི་ཡོད་རེད། དེ་ནི་ཡང་ང་ཚོ་ལ་མི་ཤ་དེ་ཅིག་དྲི་གི་ཡོད་རེད། ད་ལྟ་ཁོ་གོ་གི་ཡོད་མ་རེད་ཟེར་ནས་ཨ་ནི་མི་ལ་ལམ་སྦྱང་གི་ཁྱོད་རང་ཚོ་ལམ་སྦྱང་མི་ལ་སྐད་ཆ་ཡག་པོ་དྲི། དེ་འདྲས་ཡིན་སོང་ཙང་འདི་རེད། དེ་ང་ཚོ་ལ་མི་ཤ་དེ་ཅིག་དྲི་གི་ཡོད་རེད། ད་ཆེན་པོ་དེ་དྲི་གི་མ་རེད། ད་མ་ད་སོང་གི་འགྲོ་ལམ་རེད། འོ་དེ་འདྲས་ཐོག་ནས་ནི་འདི་པ་ལན་བཟོ་བ་རེད། རྒན། སྐད་དེ་མི་འདྲ་མི་འདུག་དཔེ་ཆ་གཅིག་པ་རེད་བ་ཚང་མ། དཔེ་ཆ་གཅིག་པ་རེད། དཔེ་ཆ་འདོན་ཡ་དང་གང་གང་གཅིག་པ་རེད། སྐད་དེ་དེ་གཅིག་ཁ་ཁ་འདྲ་པོ་གཅིག་ཡོང་གི་ཡོད་རེད། དེ་འདྲས་བྱས་དེ་ནི་བླ་མ་ལ་གནས་ཀྱི་འགྲོ་ལམ་གྱི་སྐོར་དང་དེ་འདྲས་བཤད་ཡོང་དུས་དེ་གོ་ཐུབ་ཀྱི་ཡོད་མ་རེད། འོ་དེ་ལན་དེ་ཅིག་དེ་གང་གང་དེ་ཅིག་བྱུང་ཡོད་རེད། ཁྱེད་རང་ཚོ་སྐད་དེ་མི་འདྲ་བ་ཡིན་ཙང་ཁྱེད་རང་ཚོ་རྒྱུགས་སྤྲོད་བཏང་ཡ་དེ། བླ་མ་དེ་ཁྱེད་རང་ཚོ་སྐད་དེ་གོ་རྒྱུ་རེད་བས། ད་དེ་དཔེ་ཆ་རྒྱུ་དེ་སྐད་དེ་གཅིག་པ་རེད། དེ་གཅིག་པ་གཅིག་རྐྱང་རེད། དེ་ང་ཚོ་དགེ་རྒན་དེ་དེ་སོང་གི་ནི་སྔ་མ་ནི་དེ་བྱེད་སྟངས་འདྲ་པོ་དེ་གང་ག་དེ་ང་ཚོ་གི་ལམ་ནས་དེ་འདྲའི་ཐོག་ནས་ནི་ཡར་འགྲོ་བ་མ་གཏོགས་གི་གཞན་ནི་སྐད་མི་ཤེས་པ་གི་དེ་འདྲའི་གི་གང་ག་རེད། ཡང་དེ་ནང་བཞིན་གྱི་ང་ཚོ་འདིར་ང་ཚོ་ར་ཤི་ཡ་གི་མི་ཡང་མང་པོ་ཡོད་རེད། སྔ་མ་ང་ཚོ་དགོན་པ་ནང་ལ་བསྡད་ཡིན་མཁན། འོ་དེ་བྱས་ཡ་དེ་ནང་བཞིན་སྐད་མི་ཤེས་མཁན་དེ་འདྲའི་འོ་དཔེ་ཆ་གཅིག་པ་ཡིན་མཁན་དེ་འདྲའི་མང་པོ་ཡོང་གི་ར། འོ་དེ་གཅིག་པ་རེད་ང་ཚོ། རྒན་ལགས་ཕ་ཡུལ་གྱི་དགོན་པ་དེ་སོག་པོ་མི་ཡིན་ན་ཡང་ན་ར་ཤི་ཡ་མི་ཡིན་ན། ང་ཚོ་ང་ཚོ་དེ་རྒན་གྱི་ལུང་པའི་གི་ད་ལྟ་ལུང་པའི་ནང་ལ་ཡ་ཅིག་ར་ཤི་ཡ་མི་ཡོད་རེད་ལབ་སོང་ཨ། མི་སུ་ཡོད་རེད། ང་ཚོ་ལུང་པ་ལ་ནང་ཡོད་མ་རེད། རྒྱུད་པ་ནང་ལ་ཡོད་ར། སུ་རེད། མང་པོ་ཡོད་རེད། ག་རེ་ཟེར་གོ། ད་སྐུ་ཞབས་བླ་མ་སོག་པོ་དང་ཨ་ནི་དེ་ནི་ད་ག་རེ་ཟེར་གོ། ང་ཚོ་སོག་པོ་ངག་དབང་མཁྱེན་བརྩེ་ཟེར་མཁན་དེ་འདྲའི་གི་སོག་པོ་མང་པོ་ཡོད་རེད། དེ་བྱས་དེ་ང་ཚོ་ནང་བཞིན་གྱི་རྒྱུགས་སྤྲད་ནས་དེ་ག་རང་བཞིན་འགྲོ་ལམ་བྱས་ནས་དུས་སུ་ཡར་ཡོང་ཤོག་བྱ་བ་དེ་འདྲའི་རྐྱང་རྐྱང་རེད། ཡ་དེ་མང་ཆེ་བ་ནི་ད་སྔ་མོ། མ་གི་ཁ་ཁར་རྒྱུ་མཚན་དམ་པ་གི་དགོན་པ་དེ་པར་གཏོར་ནས་ཨ་ནི་འདི་ནས་ཕྱི་ཐོག་ཡོང་བྱ་བ་ཡང་མང་པོ་ཡོད་རེད་བ། འདུག་སེ་དེ་འདྲའི་ཅིག་ནི་འཛུལ་ལྡིང་མཁན་དང་དགེ་བཤེས་ཡང་མང་པོ་ཡོད་རེད་བ། འདུག་སེ་དེ་འདྲའི་མང་པོ་བྱུང་། སྔ་མ་མ་གི་ལྟར་དེ་ཞེ་དྲག་དཔེ་ལས་ཡོང་དགོས་ཡ་ཡོད་མ་རེད། ཁོ་རང་ལུང་པ་ལ་ཕྱུགས་དཔེ་མི་སྲིད་ཡག་པོ་ཡོད་རེད། དེ་གཞུག་ལ་མེད་པ་དེ་ཆགས་ཡོང་དེ་ཡིན་ནི་དེ་ནས་ཕྱི་ཐོག་ཡོང་མཁན་ཡང་མང་པོ་བྱུང་ཡོད་རེད། འདུག་སེ་མང་པོ་ཡོད་རེད། ང་རང་སོང་གི་བླ་མ་དབུ་མཛད་དེ་འདྲ་ད། མཁན་པོ་བླ་མ་དབུ་མཛད་ཀྱི་འདུག་དེ་ཡང་ང་ཚོ་ར་ཤི་ཡ་སོག་པོ་ཅིག་རེད། སོག་པོ་ཡེ་ཤེས་ཟེར་ནས་སྐད་གྲགས་ཆེན་པོ་དཔེ་ཆ་ཡག་པོ་ཞིག་པོ་རེད། ཁོ་རང་གི་སློབ་སྦྱོང་དེ་ད་ག་རང་མ་གི་ག་རེ་ཟེར་བ་ད་ཁོ་རང་སོག་པོ་ལུང་པ་ལ་སློབ་སྦྱོང་བྱས་ཚར་མཁན་རེད། ནི་ཡར་ཡོང་ནས་ནི་བོད་ལ་ཡོང་ཆོག་གི་དེ་ལ་རྣམ་པས་བྱས་ནས་ནི་ཐུགས་སྲས་བྱས་ནས་དགེ་བཤེས་བྱས་ནས་ང་ཚོ་བླ་མ་དབུ་མཛད་ཆགས་ཡོད་རེད། རྒྱུད་སྨད་བླ་མ་དབུ་མཛད་རེད་པས། རེད་རེད། རྒྱུད་སྨད་བླ་མ་དབུ་མཛད་རེད། ང་ཚོ་མཁན་པོ་བྱས་ཡོད་རེད། བླ་མ་དབུ་མཛད་བྱས་ཚར་ནས་གཞུག་ལ་མཁན་པོ་བྱེད་ཡག་དུས་ཚོད་བྱུང་བ་རེད། མ་བྱུང་བ་རེད། ཨ་ནི་ཚུར་ཕུད་ཡོང་ནས་ནི་ཁོ་ཁ་མེ་མེ་མི་ཉར་ཐག་ར་དཔེ་ལ་དཔེ་སྡུག་པོ་ཞེ་དྲག་བྱས་ཡོད་སྐད་ཆ་རེད། ཡིན་ན་ཡང་ཁོ་རང་མི་སེམས་མི་ངན་པ་དངོས་གནས་དྲང་གནས་ག་འདྲ་ཅིག་ཞིག་བཤད་ནས་ང་རང་ཚིག་ད་རེས་དངོས་གནས་དྲང་གནས་ཁྱེད་རང་ཚོ་དབང་ཆ་རེད། ང་ག་རེ་བྱས་ན་བྱེད། ཚིག་ཕྱི་མ་ནི་ང་རང་དབང་ཆ་རེད་ཟེར་དེ་འདྲའི་རྐྱང་རྐྱང་བཤད་ནས་དེ་འདྲའི་བྱས་ནས་ཕལ་ཆེར་ཉར་ཐག་རྐྱང་རྐྱང་གཏོང་ནས་བསད་བཞག་ཡོད་སྐད་ཆ་རེད། དེ་འདྲའི་གོ་སོང་མ་གཏོགས་ང་ཚོ་མཐོང་ཡོང་མ་རེད། ད་དེ་ང་ཚོ་རྒྱ་གར་ལ་སླེབས་ཚར་རེད། འོ་དེ། རྒན་རྒྱུགས་སྤྲོད་སྐབས་ལ་ནི་བླ་མ་དབུ་མཛད་དེ་མཁན་པོ་དེ་ད་སོག་བླ་མ་དབུ་མཛད་ཁོ་རེད། སོག་པོ་དེ་རེད། སོག་པོ་དེ་རེད། སོག་པོ་ཡེ་ཤེས་ཟེར་མཁན་དེ། སོག་པོ་ཡེ་ཤེས་ཟེར་མཁན་དེ་རེད། རེད། ཨ་ནི་རྒན་དང་མཉམ་དུ་ལ་ཆོས་ཐོག་ཕེབས་རེད་བ། རེད། ཆོས་ཐོག་ཕེབས་རེད། ཆོས་ཐོག་དེ་བོད་ལ་ཆོས་ཐོག་བསྐོར་ཡས་བྱོས་ར། ང་ཚོ་ཡ་ཡ། ང་ཚོ་འཕན་པོ་སྟག་གཟིག་ལ་བྱོས་ར། ཨོ་དེ་ཆོས་ཐོག་ཕེབས་ར་མཉམ་དུ། འགྲོ་ཡ། ཨ་ནི་བླ་མ་དབུ་མཛད་ལོ་གཅིག་གི་དངོས་གནས་དྲང་གནས་ཁོ་རང་གི་ཆོས་ཐོག་གང་ག་ཚོགས་ལ་གང་ག་ཕེབས་འོ་འདུག་དེ་དེ་ཕེབས་ཀྱི་རེད། དངོས་གནས་དྲང་གནས་ཁོ་རང་བླ་མ་དབུ་མཛད། ཨ་ནི་དེ་ནས་ལོ་གཅིག་ཏུ་ཡོད་སོང་ན་ཨ་ནི་ཞེ་དྲག་ཚོགས་ལ་ཕེབས་མི་དགོས་མཁན། འཛོམས་འཛོམས་སྐད་ཆ་ས་ཆ་ས་མ་གཏོགས་ཕེབས་མི་དགོས་མཁན་དེ་འདྲ་ཡོང་གི་རེད། དེ་འདྲའི་ལས་དེ་གའི་མི་སྲིད་བླ་མ་ཡག་པོ་ཅིག་ཡོད་དེ་ཡིན་ནི་དེ་ང་ཚོ་ལྷག་འགྲོ་རེད། ཨ་ནི་དེ་རྒྱ་གི་སྡུག་པོ་དེ་ས་ལས་དེ་ང་རང་ཚོ་ཤོག་ཟེར་ནས་འོ་ཤོག་དང་པོ་ཟེར་ནས་ཆོས་ཐོག་ཅིག་ཡོད་ར། དེ་ནས་ཨ་ནི་ང་ཚོ་ཆོས་ཐོག་ཡོང་དགོས་ཡ་དེ་འདྲའི་བྱུང་། དེ་ཤོག་དང་པོ་ལ་དེ་ད་ལྟ་སོག་པོ་དེ་རྒན་མཉམ་དུ་ཡོད་རེད། ཡོད་མ་རེད། ཁོ་ལྷ་ས་ལ་བསྡད་ཡོད་རེད། ལྷ་ས་ལ་བསྡད་ནས་ཨ་ནི་ང་ཚོ་ཆོས་ཐོག་ཡོང་དུས་ནི་ཁོ་ལྷ་ས་ལ་ལྷག་འགྲོ། ཨ་ནི་དེ་འདྲའི་བྱས་ནས་ཨ་ནི། ད་ང་ཚོ་ལོ་གཅིག་གི་རིང་ལ་བོད་ག་ས་ག་ལ་ཆོས་ཐོག་ལ་ཕེབས། དེ་གཞུག་ལ་ཞེ་དྲག་ཕེབས་མི་དགོས་མཁན་དེ་འདྲའི་ཅིག་ཡོད་རེད། དེ་བ་ལ་བླ་མ་དེ་འདྲའི་དེ་ལྷ་ས་ལྷག་འགྲོ་བ་རེད། དེ་ཞུ་ལོ་1་བསྡད་ཀྱི་ཡིན་ན་ཁོ་མཁན་པོ་རེད་ཀྱི་ཡོད་རེད། ད་དེ་འདྲས་ཅིག་ཡོད་རེད། སོག་པོ་དེ་ཚོ་ཁོང་ཚོ་ཁམས་ཚན་ག་རེ་ལ་ཞུ་གི་ཡོད་རེད། སོག་པོ་དེ་ཚོ་ང་ཁམས་རྒྱ་ཨ་མདོ་ཁམས་ཚན་ད་ང་ཚོ་རྒྱུད་སྨད་ལ་ཡིན་ན་ཨ་མདོ་ཁམས་ཚན་ནང་ལ་ཞུ་གི་ཡོད་ར། ཨ་ནི་ད་གྲྭ་ས་ཁོང་སྒོ་མང་རེད། སྒོ་མང་དེ་སྒོ་མང་གི་ཁམས་ཚན་དེ་ཕལ་ཆེར་སོག་པོ་གི་ཁམས་ཚན་ཟུར་དུ་ཡོད་ཡིན་ས་རེད་ད། སྒོ་མང་ལ། ཨ་ནི་དེ་མང་ཆེ་བ་དེ་སྒོ་མང་གྲྭ་ཚང་ནང་ལ་ཡོད་རེད་སོག་པོ་དེ། ཨ་ནི་དེ་མ་ཡིན་པ་དེ་སེ་ར་ལ་ཡིན་ཚུལ་ངེས་ཡོང་གི་ཡོད་རེད། ད་ལྟ་ང་ཚོ་བླ་མ་དབུ་མཛད་ད་ལྟ་རྒན་སྐབས་སུ་སོག་པོ་ཅིག་ཡོད་རེད་བ། དེ་སྒོ་མང་ནས་ཚུར་སླེབས་ཀྱི་ཡོད་རེད། རེད་རེད། སྒོ་མང་ནས་ཚུར་ཡོད། རྒྱལ་བ་རིན་པོ་དགེ་བཤེས་ལྷ་རམས་ཨང་ཀི་དང་པོ་ལེན། ཨ་ནི་དེ་ནས་ཚུར་སླེབས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་གིས་བླ་མ་དབུ་མཛད་བྱེད་ཤོག་ཟེར་ནས་གསུངས་བཞག་པ་དེ་འདྲས་རེད། དེ་ཡང་ཁོང་དགེ་བསྐོས་གོང་ལ་ཨ་ནི་བླ་མ་དབུ་མཛད་བསྐོས་བཞག་པ་དེ་འདྲས་རེད་ད། རྒྱུད་པའི་དགེ་བསྐོས་ལངས་ཚར་བ། དགེ་བསྐོས་ལངས་ནས་དགེ་བསྐོས་ཕྱག་བཞག་ནས་ནི་བླ་མ་དབུ་མཛད་བྱེད་དགོས་ཡ་ཁོ་དཔེ་ཆ་ཡག་པོ་ཡིན་གསུངས་ཟེར་བ་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་དུས་སྒོ་མང་དགེ་བཤེས་ཡིན་ན་སེ་ར་དགེ་བཤེས་ཡིན་ན་བླ་མ་རྒྱུད་པ་ལ་འཛུལ་ནས་ཁོང་ཚོ་ལོ་1་ལ་ཆོས་ཐོག་ཕེབས་དགོས་རེད་ཡང་ན་ལོ་6་ལ། ལོ་1་ལ་དགེ་བཤེས་ཡིན་ན་ལོ་1་ལ་ད་རུང་སང་ཉིན་དེ་དང་གཅིག་པ་ར་ལོ་1་ལ་འཛུལ། ཨ་ནི་དེ་ནས་ཨ་ནི་ཁོ་ཆོས་ཐོག་བཀར་ནས་ཨ་ནི་དེ་བར་ཆ་ཁོ་རང་ཚོ་ནང་རྒྱུད་པ་ནང་ལ་སྔགས་ཀྱི་དེ་སློབ་སྦྱོང་དེ་བྱེད་དགོས་ར། དེ་ལོ་1་ལ་ཨ་ནི་སློབ་སྦྱོང་དེ་ཡ་བྱེད། ཨ་ནི་དེ་ནས་སོ་སོ་གྲྭ་ས་ལ་ཕེབས་ནས་ཡ་དེ་འདྲའི་གྲྭ་ས་ལ་ཡ་དེ་ག་རང་སློབ་སྦྱོང་དེ་ག་རང་གནང་གི་ཡོད་རེད་མ་གཏོགས་དེ་གྲྭ་ས་ལ་ཡ་དེ་ག་ཚིག་ཡ་བཞུགས་གི་ཡོད་མ་རེད། དགེ་བཤེས་དེ་ཚོ་ཡང་དེ་ག་ཡིན་ན་ཡང་ད་དགེ་བཤེས་ཟེར་མཁན་ཡང་དཔེ་ཆ་ཁྲིད་མཁན་ཡང་མང་པོ་ཡོད་ར། གྲྭ་ས་ཨོ་དཔེ་ཆ་ཕྱོགས་བཅུ་ནས་དཔེ་ཆ་ཁྲིད་དགོས་ཡ། ཕྱོགས་བཅུ་ནས་འོ་སྔགས་ཀྱི་ཁོ་རང་ཚོ་སློབ་སྦྱོང་བྱེད་ཡ། དཔེ་མི་སྲིད་ཀྱི་དཀའ་ལས་རྒྱག་གི་དེ་འདྲའི་བཞུགས་མཁན་རེད་དགེ་བཤེས་དེ་ཚོ། ནི་ཁོང་ཚོ་ར་ཁོང་གདན་ས་གསུམ་ཡིན་ན་ར་གདན་ས་གསུམ་ཁོང་ཚོ་སྒྲིག་ལམ་འདི་འདྲའི་བཙན་པོ་ཡོད་མ་རེད་ས། རྒྱུད་སྨད་ནང་བཞིན། དེ་འདྲའི་རང་མེད་པ་རེད། ཡིན་ན་ཡང་ཞེ་སྡང་ལ་ནི་འགྲོ་སྟངས་ཅིག་ཡོད་ར། ད་ཁོ་རང་ཚོ་གི་དེ་ཅིག་དེ་རྒྱུད་སྨད་ནང་བཞིན་དེ་རང་བཙན་པོ་མེད་པའི་སྐད་ཆ་རེད། དེ་ཡིན་ན་ཡང་མི་ནི་ཁོ་རང་ཚོ་ལ་ཡང་འགྲོ་ལམ་དེ་ཅིག་ཡོང་མེད་ན་མི་འགྲིག་ཁྲིམས་འགལ་ར། གྲྭ་པའི་གི་འོག་ཏུ་འགྲོ་ཁྲིམས་དེ་ག་རང་ཡོད་ར། རྒན་ལགས་དང་པོ་རྒྱུད་སྨད་ལ་འཛུལ་ནས་ར་ཉི་མ་དང་པོ་གཉིས་པ་གསུམ་པ་དེ་ར་དེ་སྒྲིག་ལམ་བཙན་པོ་དེ་ཡིན་པ་དེ་ག་ལེ་ཡོད་ན། ད་དང་པོ་དེ་དེ་འདྲས་ཡོང་གི་རེད། དེ་ཡིན་ན་ཡང་ང་རང་དང་པོ་ནས་བྱས་ཀྱི་སེམས་ནུས་དེ་ལ་གཅིག་བྱེད་དགོས་བསམ་ན་ནི་ཨ་ནི་འོང་དེ་ལ་ད་བསམ་པ་འགྱུར་བ་འགྲོ་བ་དང་ད་དེ་བྱེད་ཐུབ་ས་མ་རེད་བསམ་བསམ་ང་རང་གི་ནི་དེ་འདྲས་ཡོང་མ་མྱོང་། འོ་དེ་དེ་འདྲས་ཡོང་ནས་མ་བདེ་མཁན་ཡང་མང་པོ་ཡོང་གི་ཡོད་རེད། ད་དེ་འགྲོ་ལམ་དེ་འདྲས་གི་ཐོག་ལ་ང་རང་དེ་འདྲས་ཡོང་བྱེད་མ་མྱོང་། ཨ་ནི་དེ་འདྲ་ཞུ་བསྡད་ཡ་རེད་ཅེས་དོགས་པ་བྱས་དེ་འདྲས་ནི་ག་གེ་དེ་འདྲ་ང་ཁྱི་ཁོང་ཅིག་བྱུང་མ་སོང་ཟེར། འདི་ལ་59ལ་ག་བ་ཡོད་རེད། ག་བ་ཡོད་རེད། 59ལ་འོ་ཞིག་དེ་འདྲ་བཤད་དེ་ཡ་ཤོག་དང་པོ་དེ་ལས་ཆོས་ཐོག་སྐོར་ས་འགྲོ། ཨ་ནི་དེ་ལྷ་ས་ལ་ཨ་ནི་རྒྱ་གི་གང་ང་ནི་ག་རེ་སོགས་ད། རྒྱ་ནག་གི་རྒྱ་གི་སྐད་ཟེར་ན་ཐུའུ་ཏི་སྐད་ཡིན་ན་ཅི་ཟེར་གི་འདུག་མི་འཁྲུག་སྐད། ད་ང་འོ་དེ་བོད་ལ་ནི་ཨ་ནི་ད་བཅིངས་འགྲོལ་གཏོང་ཟེར་ནས་ད་གང་གང་ཁོ་རང་ཚོ་གི་བཅིངས་འགྲོལ་ཟེར་ནས་མིང་འོ་མིང་དེ་བཅིངས་འགྲོལ་ཟེར་ག་ཅི་ན་མིང་དེ་འོ་སྙན་པོ་ཅིག་རེད་དེ་བ། ད་སྔ་མ་པས་ཁྱེད་རང་ཚོ་གི་སྔ་མ་ད་ག་ས་བླ་མ་དང་དེ་ཅི་མཁན་པོ་དེ་ཅིག་གི་པར་བ་བཅིངས་ནས། བཅིངས་པའི་དུས་ཅི་བྱ་བ་དང་ཁོ་རང་ཚོ་བྲལ་བ་སྐྱེ་བ་ཡིན་ཤེས་ཀྱི་ཡོད་རེད། ད་དེ་འདྲའི་བཅིངས་འགྲོལ་ཟེར་མིང་དེ་གོ་ཡོང་ངེ་མཚར་གྱི་ཡོད་རེད། བཅིངས་འགྲོལ་དོར་ད་ང་ཚོ་ཁ་ལ་དེ་སླེབས་ཀྱི་ཡོད་རེད། བཅིངས་འགྲོལ་ད་སྐད་མ་རེད་བ། སོ་སོ་གི་འབད་འཐབ་པ་མེད་པ་དེ་གང་ག་མེད་པ་བཟོ་ནས་སོ་སོ་མེད་ས་ཅི་ལ་ཤེས་ཀྱི་ཡོད་རེད། ད་ང་རང་ཚོ་ཕྱི་ཐོག་ཡོང་དགོས་ཡ་ཞིག་བཅིངས་འགྲོལ་ད་མ་རེད། དེ་ཡིན་ན་ཡང་ད་ཁོ་རང་ཚོ་གི་དེ་སླེབས་པ་ཡིན་སོང་ཙང་ད་ལྟ་མིང་དེ་བཅིངས་འགྲོལ་ད་ལྟ་ཡ་དེ་འདྲའི་བསྡད་དེ་ཡིན་འདྲ་པོ་ཆགས་ཀྱི་འདུག་བ། བཅིངས་འགྲོལ་ག་ཡིན་ད་བཅིངས་འགྲོལ། རྒྱ་གར་ལ་ཕེབས་ན་དེ་ལམ་ཁ་ལ་རྒྱ་མི་ཐུག་སོང་། ལམ་ཁ་ལ་རྒྱ་མི་ཐུག་འགྲོ་ཐུག་འགྲོ་བྱས་ནས་དེ་འདྲའི་དེ་ནས་ནི་ཆུ་ཐོག་བཅག་ཨ་ནི་དེ་འདྲའི་འོང་བསྡད་ཀྱི་ཨ་ནི་ཡང་ང་ཚོ་ལམ་ཁ་གཅིག་ལ་ཐུག་པ་རེད། ཐུག་པ་རེད་དེ་དེ་གི་ག་རེ་ཟེར་ཟེར་ན་ང་ཚོ་འོང་དེ་དེའི་རྟགས་དེ་རྒྱ་མི་མང་པོ་ཡོད་ས་ཅིག་ཡོད་ར། འོ་དེ་ཚེ་ཨ་ནི་ཁོ་ཚོ་ཁོ་རང་གི་གཏོང་བཞག་རེད། ད་དེ་ཡོང་ཆོག་ཐུབ་གི་རེད་བསམ་ནས་ཨ་ནི་དེ་རྗེས་འཇུག་གི་རེད་ཟེར་ནས་ཨ་ནི་ང་ཚོ་དེ་འདྲས་དེ་འདྲས་བྱས་ནས་ཁོ་རང་ཚོ་གཏོང་། ཁོ་རང་ཚོ་གཞན་དག་ཅིག་ལ་འགྲོ་མཁན་རེད་འདུག་དེ་ནི་འགྲོ་ཡ་གྲ་ལ་བྱས་ནས་ང་ཚོ་གཏོང་བཞག་ཨ་ནི་དེ་ནས་དེ་ཨ་ནི་ང་ཚོ་དེ་སྔོན་ལ་འགྲོ་མཁན་དེ་ཅིག་མ་ཐུག་རེད། ཨ་ནི་ང་ཚོ་དེ་བར་དེ་ཐར་ནས་འོ་དེ་དེ་འདྲས་བྱས་ནས་སླེབས་པ་དེ་འདྲས་ཅིག་བྱུང་ཡོད་རེད། གཞན་དག་དེ་ག་རག་ད། ཁྱེད་རང་ཚོ་དེ་རྒྱ་གར་ལ་ཕེབས་དུས་གྲྭ་པ་ག་ཚོད་མཉམ་དུ་ཕེབས། གྲྭ་པ་དང་པོ་དེ་ཕལ་ཆེར་ཡ་གི་ཤོད་དེ་ལས་ད་ཕྱི་ནང་ལ་རྒྱུད་པ་ལ་500་ལྷག་ཙམ་ཅིག་ཡོད་ར། 500་ལྷག་ཅིག་ཡོད་རེད་དེ། འོ་དེ་ནས་ཆོས་ཐོག་ལ་འགྲོ་དགོས་མཁན་དེ་ཕལ་ཆེར་གྲྭ་པ་200་300་ཙམ་ཅིག་ཡོད་ཡིན་ས་རེད། དེ་ནང་ལོགས་ནས་དེ་རྒྱ་གི་མ་གི་དེ་འདྲས་ཅིག་བཞག་ས་དེ་དེ་བྱས་ཨ་ནི་ད་མོ་ཕལ་ཆེར་ད་རྒྱ་གར་ལ་སླེབས་པ་དེ་ཕལ་ཆེར་200་ཙམ་ཅིག་སླེབས་ཡོད་ས་རེད། དེ་མ་གཏོགས་གཞན་དག་དེ་ཡང་སོ་སོ་ཕ་ཡུལ་ལ་འགྲོ་མཁན་འདྲ་པོ། ཁ་ཤས་ལམ་ཁ་ལ་ཁ་ཤས་རྒྱ་མི་ཐུག་ནས་བསད་བཞག་པ་དེ་འདྲས་ཡོང་གི་ཡོད་རེད། ཁ་ཤས་རྒྱ་མི་གིས་ཟིན་ནས་ཡང་བསྐྱར་ཕར་ཁྲིད་བཞག་པ་དེ་འདྲས་མང་པོ་མང་པོ་བྱུང་ཡོད་རེད། དེ་འདྲས་མ་ཡོང་མཁན་ནི་དེ་རྒྱ་གར་ལ་ཕལ་ཆེར་200་མ་ཟིན་ཙམ་ཅིག་དེ་སླེབས་ཡོད་རེད། འདུག་སེ་བྱས་ནས། དེ་འདྲས་འོ་དེ་ནས་ཁ་ཤས་ནས། འོ་ག་རེ་ཟེར་ག་དཔེ་ལ་ཡོང་ས་ཁ་གཉིས་ཙམ་ཅིག་ཆགས་ཡོད། འབྲོག་པ་འབྲོག་ཡུལ་ཟེར་ཟེར་དེ་ཕྱོགས་ནས་ཡོང་མཁན་ཁ་ཅིག་དེ་ང་ཚོ་རེད། ཨ་ནི་དེ་མ་ཡིན་པ་མ་གི་ནས་ལམ་ཁ་དཔེ་མི་སྲིད་དཀའ་ངལ་བྱུང་ཡོད་རེད། དཔེ་མི་གོང་དང་གོང་ལ་རྐྱང་རྐྱང་བརྒྱབ་ནས་འོ་དེ་འདྲས་ཡོང་མཁན་ཡང་ཁ་ཅིག་བྱུང་ཡོད་རེད། འོ་ད་ལྟ་དེ་འོ་རྒྱ་གར་ལ་ཚང་མ་འཛོམས་ནས་ནི་རྒྱལ་བ་རིན་པོ་ཆེ་ཕེབས་ཡིན་གསུངས་ཟེར་དེ་གས་ནི་ག་ས་ག་ལ་ནི། རོགས་རམ་ཞུ་བ་ནི་རྒྱལ་ཁབ་ཏུ་སོང་བ་ནི་དེ་དེ་བ་ལ་ནི་རུག་རུག་དེ་ཡང་འདྲ་པོ་དེ་དེ་བྱུང་ཡོད་རེད། ཁྱེད་རང་ཚོ་དེ་དུས་ཤོག་ལ་དང་པོ་དེ་ར་དང་པོ། ང་ཤོག་དང་པོ་ལ། ཤོག་ལ་ཁྱེད་རང་ཚོ་དེ་ཆོས་ཐོག་ལ་ཕེབས་ཡག་གི་ཅ་ལག་ཨོ་ཙི་མང་པོ་ཡོད་རེད་ཟེར། དེ་ཤོག་ཀ་ལི་དེ་ཡོད་རེད། ཨ་ནི་ལོན་ཙེ་དེ་ཡོད་རེད། ཟླ་གམ་དེ་ཡོད་རེད། ཆ་ཚང་དེ་ཁྱེད་རང་ཚོ་ཅ་ལག་དེ་ཆ་ཚང་རྒྱ་གར་ལ་ཁྱེར་ཨ་ཡོད། དེ་ཁྱེར་ཐུབ་ཡོད་མ་རེད། ད་དངོས་གནས་དེ་གོ་དེ་ཁྱེར་དེ་པ་སོ་སོ་གོ་ངམ་དྲག་བྱས་ནས་དེ་ལྷུང་བཟེད་དེ་བྱས་ནས་ཡག་གི་བུ་ལ་བསྡུ་ཡོད་རེད། ཤ་ཀ་ལི་ཕལ་ཆེར་ཁྱེར་ཡོད་མ་རེད། དེ་ནས་ནི་སོ་སོ་གོན་ཡ་བྱས་ད་དེ་ནས་རྩམ་དེ་མོ་གོ་དེ་དེ་ཅིག་དེ་དཀའ་ངལ་ཅིག་བྱུང་ཡོང་དུས་དེ་བཞིན་རྩམ་པ་ཡ་ཐག་ཆད་དེ་བ་ཡོད་རེད། དེ་རྩམ་པ་ཡ་ཆ་ཚང་ཁྱེར་ཐུབ་ཡོད་མ་རེད། ད་ག་དེ་དེ་ནས་མགྱོགས་པོ་མགྱོགས་པོ་བོད་ལྷ་ས་ལ་དེ་འདྲའི་མི་མང་པོ་བསད་ཀྱིན་འདུག་ད་དེ་འདྲའི་གི་པའི་དཀའ་ངལ་ཡོང་གིན་འདུག་ཟེར་གྱི་ཡ་ནི་དེ་ག་རང་ངམ་དྲག་དེ་གི་དེ་ག་རང་སྤྲད་ནས། ཨ་ནི་ཡོང་བྱུང་བ་དེ་འདྲས་རེད། ཨ་ནི་དེ་གཅིག་དེ་རེད། གཉིས་ནི་སྔ་མ་སྔ་མ་གི་ཉམས་མྱོང་དེ་འདྲས་ཡོད་མ་རེད། དེ་འདྲས་དེ་གི་ཐོག་ནས་ཨ་ནི་དེ་འདྲས་ཁྱེར་ཡ་འདྲ་པོ་ཁྱེད་ཀྱིས་མ་སྤྲད་ནས་ང་དང་ལྷག་འགྲོ་དེ་འདྲས་བྱུང་ཡོད་རེད། དེ་སེ་བྱས་ནས་ཨ་ནི་རྒྱ་གར་ལ་འདུག་སེ་སླེབས་ཡ་རེད། ཨ་ནི་རྒྱ་གར་ཨ་ནི་རྒྱ་གར་གཞུང་གཙོ་བོ་གཙོ་བོ་ནི་རྒྱ་གར་བྱས། ཨ་ནི་དེ་ནས་ཨ་ནི་རྒྱལ་ཁབ་གཞན་པ་ཚང་གི་ཨ་ནི་རོགས་རམ་ཅིག་བྱས་ནས་ཨ་ནི་དེ་ཐོག་ནས་བསྡད་ས་འདྲ་པོ་དེ་དེ་འདྲས་ནས་ཡ་ཐག་ཆོད་བྱུང་ཡོད་རེད། རྒན་བོད་ནས་ཕེབས་དུས་ག་ནས་ས་མཚམས་རྒྱ་གར་གྱི་ས་མཚམས་དང་པོ་ག་པར་ཐུག་སོང་རྒན། དང་པོ་འབྲུག་ཡུལ་འབྲུག་པ། འབྲུག་པ་ཟེར་ཡ་དེ་ཁོ་རང་ཁོ་རང་རྒྱལ་ཁབ་ཆུང་ཆུང་ཅིག་ར། དེ་ལ་ཐུག་པ་རེད། ཨ་ནི་དེ་གི་ང་སླེབས་ནས་ཕལ་ཆེར་ཞག་པོ་20་རྩ་གྲངས་ཅིག་དེ་བ་བཀག་ཡོད་རེད། དེ་མ་ཡོང་མི་བཅུག་ཨ་ནི་གཞུག་ལ་ནི་རྒྱ་མི་ལས་ཐོག་ཅིག་ང་ངམ་དྲག་ཡོད་ས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་ཕེབས་ནས་རྒྱ་གར་ལ་ཨ་ནི་དེ་ཨ་ནི་རྒྱལ་ཁབ་གི་ངང་ནས་ཚོགས་འདུ་ཚོགས་ད་དེ། བཀག་ཆོག་མེད་མ་གཏོང་ཤོག་ཟེར་ནས། ཨ་ནི་དེ་ནས་ལམ་ཁ་ནས་རོགས་རམ་དང་གང་ག་དེ་དེ་ནས་ཨ་ནི་ཡ། དང་པོ་འབྲུག་ཡུལ་ལ་ཡོང་། འབྲུག་ཡུལ་དེ་ས་ཆ་ཆུང་ཆུང་རེད། ཉི་མ་གཉིས་ཙམ་མ་གཏོགས་ལམ་ཁ་ཡོད་མ་རེད། ཨ་ནི་ཁོ་རང་ཚོ་ས་ཆ་རྫོང་འགྲོ་གི་རེད། ཨ་ནི་རྒྱ་གར་ཨ་ནི་རྒྱ་གར་ནས་ནི་དངོས་གནས་ས་ཆ་ལ་སླེབས་ནས་བཟུང་གི་ཨ་ནི་དེ་ད་ཁོ་སོ་སོ་གི་དེ་ཅིག་མ་རེད་པ། འབྲུག་ཡུལ་མ་བྱས་ནས་རྒྱ་གར་ག་པར་འབྱོར་སོང་། རྒྱ་གར་ང་ཚོ་ཡོང་ས་དེ་དེ་ནས་གཏོང་སོང་ཨ། རྒྱ་གར་ཧ་ཏི་ཟེར་ས། འོ་དེ་ལུང་པ་དེ་འགྲོ་ཡོད་ས་དང་། དེ་ནས་ཡོང་ནས་ནི་དེ་ནས་ཁོ་ཚོ་ང་རི་ལས་ལོང་ལོ་ལོང་ནས་ཨ་ནི་སྦ་ས་ཟེར་ས་ཅིག་ཡོད་རེད། འོ་དེ་པ་དང་ནི་ཁ་ཤས་སྦ་ས་དེ་ལ་དཔེ་ཆ་བཏང་མཁན་ཕལ་ཆེར་དེ་པ་ལོ་གཅིག་ཅིག་དེ་པ་དེ་ཡོད་ས་ཡོད། ང་ཚོ་དེ་ནས་འོ་དེ་ཅིག་བསྡད་ནས་ནི་ང་རང་ཚོ་འོ་ཟུར་དུ་ཅིག་བཏང་ནས་ནི་ཌལ་ཧོ་སི་ཟེར་ས་དེ་ནས་ཡར་བཏང་བ་རེད། དེ་དེ་ཡིན་ནི་ཁོང་གི་ག་རེ་སོང་། དེ་དེ་ཡིན་ནི་ང་ཚོ་ལ་སློབ་སྦྱོང་སྤྲད་ཡག་གི་ནི་ཕོགས་འདྲ་པོ་དེ་ནི་རྒྱ་གར་གཞུང་རང་གིས་རོགས་རམ་བྱས་ནས་འདི་ནས་བརྒྱབ་ཡོད་རེད། ད་དེ་དེ་དཀའ་ངལ་ག་རེ་ཡོད་རེད་ཟེར་ན་ནི། དང་པོ་ནི་ང་རང་ཚོ་དཔེ་ལེན་ན་ཤ་མར་འདྲ་པོ་དེ་དེ་འདྲའི་ཉག་ཉག་ཟ་བ་རང་ཡག་སོགས་པོ་དེ་འདྲའི་བྱུང་བ་རེད། དེ་གི་ཐོག་དེ་བྱས་དེ་ཡོད་མ་རེད། དེ་ཁ་ཐུག་དེ་ལས་ད་རེས་སང་ཉིན་ཟ་ཡ་འདྲེ་དང་ད་ལི་དེ་འདྲའི་དང་པོ་དེ་བྱས་དེ་ཟ་མི་ཤེས་པ། ཁ་ལག་དེ་བྱས་བཟོ་མི་ཤེས་པ་གང་ག་དེ་ཅིག་བྱུང་ཡོད་རེད། དེ་བཞུགས་ནས་ནས་ད་དེ་བྱས་གང་ག་སློབ་སྦྱོང་འདྲ་པོ་དེ་སྤྲད་ནས་ད་དེ་ཞེ་པོ་འདྲ་པོ་དེ་ལོ། ཕལ་ཆེར་12་ཙམ་བྱས་ཏེ་དེ་ལ་ས་ཆ་དེ་ལ་བསྡད་ཡ་རེད། ཨ་ནི་ད་དེ་ད་པ་ར་ཤི་གི་སྟོབས་ཆེ་ཅང་ཅང་སྤྲད་ནས་བསྡད་མཁན་ཁག་པོ་རེད་བ། ད་གི་ཟེར་ན་ཨ་ནི་དེ་ཨ་ནི་དེ་སོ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 ་གི་གཞིས་ཆགས་སོ་སོ་ལ་འགྲོ་དགོས་རེད། རྒྱ་གར་གཞུང་གི་རོགས་རམ་བྱས་ནས་ང་ནི་ས་ཆ་སྤྲད་གི་ཡོད་རེད། འོ་དེ་དེ་ལ་འགྲོ་དགོས་རེད་ཟེར་ནས་ཨ་ནི་བཀའ་ཕེབས་ནས་ཨ་ནི་དེ་ནས་ཨ་ནི་ང་ཚོ་ནི་གཞིས་ཆགས་དེ་ནས་མ་གཏོང་། དེ་འདྲའི་བྱུང་ཡོད་རེད། ནི་དེ་དེ་གཞིས་ཆགས་དེ་ལ་ཡང་རོགས་རམ་བྱེད་མཁན་གཙོ་བོ་རྒྱ་གར་གཞུང་བྱས་ནས་དེ་མ་ཡིན་པ་ནི་ད་རྒྱལ་ཁབ་ དྲུག་བདུན་ཅིག་ཡོད་ཡོད་ཀྱི་ཆ་རེད། དེ་ཅི་ཅི་ཨ་ནི་རོགས་རམ་དང་ཨ་ནི་ས་ཆ་རྒྱ་གར་གཞུང་གི་ཨ་ནི་དེ་ནི་ཁང་པ་དེ་ཅི་རྒྱང་ཤེལ་དེ་ཧ་ལམ་ད་རོགས་རམ་ཚོགས་པ་གོ་དེ་རྒྱབ་བཞག་པ་དེ་ཡིན། རྒན། ད་ལོ་ཟི་ལ་ཡ་གྲྭ་ཚང་གི་ནི་བཟོ་གྲྭ་ཞིག་བཙུགས་འདུག་ཨ། བཟོ་གྲྭ་ཞིག་བཙུགས་འདུག་རེད། ད་ལོ་ཟི་ལ། འོ་དེ་ག་བཞིན་བཙུགས་རེད་རྒན། དེ་ད་གཞིས་ཆགས་ལ་འགྲོ་ན་དེ་དཀའ་ངལ་ཆེན་པོ་ཡོང་གི་རེད། པེ་ཤ་དེ་ཅིག་མེད་ན་དཔེ་དཀའ་ངལ་ཆེན་པོ་ཡོང་གི་རེད། ཨ་ནི་དེ་དཔེ་རྒྱལ་བ་རིན་པོ་ཆེ་རང་བཀག་ཨ་ནི་དེ་འདྲའི་ཅིག་དེ་པེ་ཤ་གི་ཐབས་ཤེས་དེ་ཅིག་མ་བྱས་ན་འགྲིག་གི་མ་རེད་གསུངས་ནས། ཨ་ནི་དེ་ཅིག་ཨ་ནི་བཟོ་གྲྭ་འདྲ་པོ་དེ་འདྲའི་འདྲ་པོ་ཅིག་བཏང་ནས། ཨ་ནི་དེ་ཅིག་བཙོང་ནས་དེ་ཐོག་ནས་ཁེ་བཟང་དེ་ཅིག་ཡོང་གི་ཡོད་ར། འོ་དེ་འདྲའི་གི་ཐོག་དང་ཨ་ནི་དེ་ནས་ག་ས་ག་ལ་སློང་མོ་རྒྱབ་ཡ་འདྲ་ལ་སོགས་པ་དང་། ཨ་ནི་ཟ་ཧོང་སུ་སུ་གི་དེ་འདང་ན་མ་འདང་ན་དེ་ཐོག་ལ་སློང་དགོས་ཡ་དེ་འདྲའི་ཅིག་བྱུང་ཡོད་རེད། དེ་དུས་ཁྱེད་རང་ཚོ་དེ་བསམ་བློ་ནང་ལ་ཁྱེད་རང་ཚོ་དེ་རྒྱ་གར་ལ་རྒྱུན་རིང་པོ་བསྡད་ཡ་རེད། ཡང་ན་དེ་ཁྱེད་རང་ཚོ་མགྱོགས་པོ་ཕུར་པ་པར་འགྲོ་ཡ་རེད། ད་བསམ་བློ་རང་ད་ལྟ་ཡ་མགྱོགས་པོ་བཙུགས་ཡ་ལ་སོགས་པའི་དེ་དེ་ཡིན་ནི་དེ་མགོ་ནས་ནི་ང་ཚོ་གི་མགོ་དེ་ཅིག་བཙུགས་པ་རེད། དེ་དང་པོ་དེ་ག་གི་ལ་ལ་ཧོ་ས་དང་པོ་དེ་དེ་ག་སྐད་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད། རྒྱ་གར་གཞུང་གི་ཕོགས་དེ་ཟ་ཨ་ནི་ང་ཚོ་སློབ་སྦྱོང་འདྲ་པོ་ཅིག་བྱེད། ཨ་ནི་དེ་འདྲའི་ཨ་ནི། ཕོགས་དེ་ཡོང་དེ་དེ་ད་ལ་ཧོ་སོ་ཟེར་དེ་རེད། ད་དེ་འདྲས་རེད་དེ། འོ་དེ་ལན་ཚ་ལས་ཐག་རིང་པོ་འདྲ་པོ་ཅིག་འགྲོ་དགོས་རེད། དེ་འདྲས་དེ་འདྲས་འགྲོ། ཨ་ནི་ཕྱོགས་བཅུ་ནི་ད་དེ་ཅི་ཕོགས་ད་དེ་འདྲས་གི་ལན་ཚ་འགྲོ་ཕྱོགས་བཅུ་ལ་ཨ་ནི་འོང་ང་རང་ཚོ་གྲྭ་ཚང་གི་ཕྱག་ཆེན་ཚོགས་ཚོགས་ཡ་ཅིག་ཡོད་ར། འོ་དེ་ཅི་མ་ཤེས་པ་འདྲ་པོ་ཅིག་བཟོ་ནས་ཨ་ནི་དེ་འདྲས་དེ་འདྲས་བསྡད་ཡོད་རེད། རྒྱལ་ཁབ་ཕྱི་ལོགས་རྒྱལ་ཁབ་དེ་འདྲས་ཀྱི་ཨ་ནི་རྒྱ་གར་མིན་པ་ཨ་ནི་ཕྱི་ལོགས་རྒྱལ་ཁབ་དེ་འདྲས་ནས་ཨ་ནི་རོགས་རམ་མི་འདྲ་ཡོད་རེད་གི། དེ་དུས་ གཅིག་ང་ཚོ་ཀ་སྐད་ཀྱི་སྐད་དང་ཀ་སྐད་ཀྱི་མ་ཤེས་ཡིན་སོང་ཙང་ཀ་སྐད་ཀྱི་གཞན་གྱི་སྐོར་ཡོང་མཁན་དེ་སྐོར་ཏག་ཏག་སྐོར་དེ་འདྲ་ཡོང་མཁན་ཡོད་རེད། ང་ཚོ་ཡོད་རེད་དེ་ང་ཚོ་རོགས་རམ་ཞུ་ཡ་ལ་སོགས་པ་དེ་དེ་འདྲས་ནི་ང་རང་ཚོ་ཀ་སྐད་ཀྱི་ཤེས་ཡོད་མ་རེད། ཀ་སྐད་ཅག་བྱུང་ཡོད་ས་མེད། ང་ཚོ་གྲྭ་ཚང་ལ་རེ་རེ་ཉེ་རིང་དེ་ཞལ་འདེབས་འདྲ་མཁན་འདྲ་པོ་འདྲ་པོ་རོགས་རམ་སུ་ཞིག་ཅག་ཅག་ནས་བྱུང་ཡོད་མ་རེད་ད་ག། དེ་བཟོ་གྲྭའི་ནང་ལ་ཡ་ལས་ཀ་ལས་མཁན་དེ་ཚོ་རྒན་སུ་རེད། ཕྱི་ལོགས་ཀྱི་མི་རེད། གྲྭ་པ་རེད། ག་ ང་རང་ཚོ་གྲྭ་པ་རང་གི་ལས་བསྡད་པ་རེད། དེ་གྲྭ་པ་ཡ་ཁ་གཉིས་བཟོ། ཁ་གཉིས་དེ་གི་ཚོགས་ཁ་གཅིག་གི་གདན་འདྲ་པོ་དང་ཁ་གཅིག་དེ་གི་འོ་ཚོགས་ཚོགས་ཡ་དེ་ཅན་མ་བྱས་པ་ཅིག་འོ་དེ་འདྲས་དེ་འདྲས་བྱས་ནས་ཨ་ནི་དཀའ་ངལ་དེ་འདྲས་བྱུང་ཡོད་རེད། ཨ་ནི་ལོ་ཕལ་ཆེར་གསུམ་བཞི་ཙམ་ལ་ཨ་ནི་དེ་འདྲས་བྱས། ཨ་ནི་དེ་ནས་ཨ་ནི་དེ་ནས་གཞིས་ཆགས་ལས་དང་པོ་སོ་སོ་གི་ཞིང་ཁ་ཆ་ཚང་ཅིག་སྐད་བཏབ། དེ་གི་སྟེང་ཐོག་ཏུ་ཡོངས་རྫོགས་དེ་སོ་སོ་ལས་བྱུང་། དེ་བྱུང་སོང་ན་ཨ་ནི་དེའི་བར་དོ་ལ་ཨ་ནི་དེ་ཡོང་རྒྱ་གར་གཞུང་དང་རོགས་རམ་ཚོགས་པ་དེ་གཅིག་གི་དེ་ག་རང་བཞིན་གྱི་ཅིག་ཅིག་སྤྲད་ཀྱི་ཡོད་རེད། དེ་ཆ་ཚང་དེ་སོ་སོ་བྱུང་ན་ཨ་ནི་དེ་ནས་ཨ་ནི་ཕོགས་ཡ་ཆེ་རེད། ཀ་སྐད་དེ་རོགས་རམ་ཆེ་འགྲོ་རེད། ཡ་ཅང་ཅང་བསམ་བློ་འཁོར་གྱི་ཡོད་རེད། ད་བསམ་བློ་ཟེར་མགྱོགས་པོ་འགྲོ་ཡ་ནི་ད་ནི་མ་བྱུང་བ་རེད། ད་ལྟ་ལོ་མང་པོ་ལ་ང་ཚོ་ཁང་པ་ཐབས་ཆག་ཅིག་བརྒྱབ་ནས་འོ་དེ་འདྲ་ལོ་མང་པོ་བསྡད་ཡོད་རེད། དེ་ད་མགྱོགས་པོ་ལོག་རྒྱུ་རེད་ཟེར་ནས་ཨ་ནི་དེ་ལ་གཞུག་ལ་ད་ག་རེ་ག་རེ་བྱས་ན་པས་ག་རེ་སོང་བ་ད་རྒྱ་ཟེར་ཡ་དེ་དཔེ་མི་སྲིད་ཀྱི་ཡར་རྒྱས་ལོ་རེ་དེ་ལོ་རེ་འགྲོ་གི་ཡོད་ར། ད་དེ་བས་དེ་གི་ནས་རང་བཙན་ནས་བྱས་ནས་དེ་འདྲ་གི་ང་ཚོ་ལ་མི་སྟེར་བ་ཡིན་སོང་ཙང་འདི་འདི་འདི་བྱས་ནས་ལྷག་འགྲོ་ནས་ད་ནི་ད་བསམ་སྟངས་འགྲོ་ཆེ་ནས་ནི་ད་ལྟ་གྲྭ་ཚང་དེ་ཅི་རོགས་རམ་དེ་སུ་བྱས་ནས་རྒྱབ་ནས་དེ་ནས་དེ་ཅི་ཁང་པ་དེ་ཅི་དེ་ཅི་ཡ་ཡ་རེ་བཏང་ཡོད་རེད། ད་ཡང་གཞན་དག་འདི་ས་དེ་ཅི་ལྟ་ན་ང་ཚོ་ཁང་པ་དེ་སྐྱོ་པོ་སྐྱོ་པོ་རེད། རྫ་མ་གི་ཁང་པ་འོག་ལ་བསྡད་གི་ཡོད་རེད་མ། གཞན་དག་ཚོང་ད་ད་ད་སོང་ཡག་པོ་ད་ཕལ་ཆེར་ང་ད་ལྟ་ཡ་རེ་བ་དེ་དང་ནང་བཞིན་གྱི་རང་བཙན་གྱི་རང་རེ་བ་བརྒྱབ་ནས་བསྡད་ཀྱི་ཡོད་རེད། དེ་ད་ག་རེ་ཟེར་དགོས་ད། ད་མི་ར་ནས་ད་བར་ཆད་ལོ་40 45 ལྔ་50་རེ་ཟིན་འགྲོ་བྱེད་ཀྱི་ཡོད་ར། དེ་འདྲས་ཅིག་བྱུང་བ་ཡིན་སོང་ཙང་དེ་ཅིག་དེ་ཅིག་མ་བྱས་ན་མི་ཕན་ནས་ནི་དེ་ཅིག་དེ་ཅིག་ད་ཁང་པ་དེ་ག་ས་དེ་ཡར་རྒྱས་དེ་ཅིག་གཏོང་དེ་འདྲས་ག་ས་ག་ལ་ནི་རོགས་རམ་ཞུ་ནས་འོ་དེ་འདྲས་བྱེད་ཀྱི་ཡོད་རེད། ད་ལོ་ཟེར་ནས་མ་ཨ་ནི་རྒྱ་གར་ལ་ཕེབས་ར། ད་གཞིས་ཆགས་ལ་ཕེབས་ར། དང་པོ་རྒྱ་གར་གཞུང་གིས་ག་པར་བཞག་སོང་ངས། དང་པོ་བཞག་ས་དེ་མ་གི་གུ་རུ་བུར་ལ་དེ་ག་ཚིག་ཁོ་རང་ཚོ་གཏེར་པ་དེ་ལྟར་ས་སོང་སྐེད་པ་ནག་པོ་ཅིག་འདུག་བ། དེ་གི་ཁང་པ་བཀང་ནས་ཨ་ནི་མི་ལྔ་རེ་ལྔ་རེ་ལས་ཨ་ནི་ཁང་པ། མི་10་རེ་རེ་དེ་བར་ཚོ་དེ་ཆད་ཅིག་བརྒྱབ་ཡོད་རེད། འོ་དེ་10་རེ་10་རེ་ལ་ཁང་པ་རེ་རེ་བྱས་དེ་འདྲས་བྱས་ནས་ཕལ་ཆེར་ཙི་རུ་བུ་རུ་ར་ལུག་ཀ་ལིང་འདྲ་པོ་ཅིག་འོ་བསྡད་ཀྱི་རེད། དང་པོ་ཨ་ནི་དེ་འདྲས་བྱས་ནས་ཨ་ནི་ང་ཚོ་ཞིང་ཁ་ལས་ཀ་དང་དེ་གང་དེ་དེ་ནས་ལས་དགོས་ཡོད་རེད། མཉམ་ལས་ཟེར་ཡ་དེ། རྒན་འདི་དུས་ག་ལ་མཉམ་ལས་རྒྱུ་ཡས་དེ་རྒན་ཕེབས་དགོས་རེད་མཉམ་ལས་ལ། འགྲོ་དགོས་རེད་བ། ད་དེ་ཕལ་ཆེར་མི་སེར་གྱི་ཙ་ནད་པ་དེ་འདུག་བ་ཡིན་ན་ནི་མི་དགོས་རེད་མ་གཏོགས་ང་གང་གང་དེ་འགྲོ་མི་དགོས་ཡོད་མ་རེད། མཉམ་ལས་དེ་འགོ་ཁྲིད་དེ་ཚོ་གི་ནི་ཐོ་ལོག་ཡོང་གི་རེད། དེ་ཞིང་ཁ་སྐྱེ་ས་ལ་དང་པོ་ནི་མཉམ་ལས་དེ་ལུང་པ་དེ་ལ་ག་རེ་ཟེར་དགོས་ཡར་རྒྱས་གཏོང་ཡག་གི་རྐྱང་རྐྱང་རེད། དེ་ང་རང་ཚོ་རྐྱང་རྐྱང་གི་ཞིང་ཁ་ཐོག་ལ་ལས་ཀྱི་མ་རེད། གང་ག་མཉམ་པོ་ལས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཡང་ད་ལྟ་ཆུ་ཁྲིད་ས་གི་ན་ལས་ང་རང་ཚོ་གི་འདི་དེ་ཆ་ཚང་ང་རང་ཚོ་གི་དེ་ཡང་ཕུ་ཊི་གསུམ་རེ་གསུམ་རེ་བསྐོར་ནས་དེ་ནས་དེ་ཨ་ནི་དེ་མ་ཡིན་པ་གི་མ་གི་སྨན་ཁང་དང་དེ་བ་ལས་ཁུངས་དེ་བཅས་ལ་མི་གང་གང་ཆུ་ན་ལས་དྲིན་མཁན་ང་ཚོ་རེད། འོ་དེ་བཅས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་དེ་ནས་ལམ་ཁ་དེ་བཅས་དེ་ང་རང་ཚོ་གི་བཟོ་བ་རེད། ཞོགས་ཀས་ཆུ་ཚོད་ག་ཚོད་འགྲོ་དགོས་རེད་མཉམ་ལས། མཉམ་ལས་དེ་ཞོགས་ཀས་ཆུ་ཚོད་དེ་སོ་སོ་གི་འདོད་པ་འདྲ་པོ་རེད། ད་དབྱར་ཁ་ཉི་མ་ཚ་ག་དུས་དེ་ནི་ཞོགས་ཀས་སྔ་པོ་ནམ་མཁའ་ལོང་བ་དང་འགྲོ། ཨ་ནི་སོ་སོ་གི་པའི་ཆུ་ཚོད་ག་ཚོད་ལས་ཡ་དེ་ལས། ཨ་ནི་ད་ཉི་མ་ཉིན་གུང་དེ་ལས་དེ་ཅིག་བཞག་ད་ང་ཚོ་ཚ་བ་ཚད་པ་ལ་མི་ཐུབ་ར། དེ་འདྲས་ཨ་ནི་འོ་དེ་འདྲས་ཨ་ནི་འོ་ཨ་ནི་དགོང་དག་དེ་ཅིག་ཡོང་ཆོག་ཅིག་འགྲོ། དེ་འདྲས་ཅིག་ལས་འོ་དེ་འདྲས་ཡ་བྱེད་ཀྱི་ཡོད་རེད། ཨ་ནི་འོ། དེ་བཞིན་གནམ་གཤིས་ཡག་ཁ་ཐུག་གི་ཞོགས་ཀྱི་ཆུ་ཚོད་8་པ་ཙམ་འགྲོ་ནས་ཨ་ནི་དེ་དགོང་དག་ཆུ་ཚོད་5་པ་ཙམ་མ་ལོག་འགྲོ་གི་ཡོད་རེད། ཐུག་སུ་ཐུག་སུ་མཉམ་ལས་རྒྱུ་ནི་ལམ་ཁ་དུས་ཚོད་འདི་ཁ་ཐུག་ལ་རྒན་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་དུས་ཚོད་ག་འདྲས་རག་ཡོད་རེད་རྒན། དེ་སློབ་སྦྱོང་བྱེད་ཞེ་དྲག་ཁག་པོ་རེད། ད་དེ་དུས་མི་ཚང་གི་དེ་ཅི་ད་འདྲ་གསར་པ་ང་ཚོ་ཚང་དེ་ད་དེ་ཡས་ཀྱི་རྒྱུགས་སྤྲོད་དེ་བྱེད་དུ་ཕལ་ཆེར་རྫོང་དྲང་གི་རེད། དེའི་འོག་ནས་གསར་པ་བཟོ་མཁན་གྱི་ད་ལྟ་བཀྲ་ཤིས་ཟེར་མཁན་འདྲ་པོ་དེ་འདྲའི་ཁ་ཤས་འདུག་བ། ཤཱཀྱ་ཟེར་མཁན། དེ་རྗེས་ལས་དཀའ་ངལ་བྱུང་ཡོད་རེད། ཕྱོགས་བཅུ་ནས་ངོ་ནས་ལས་མཉམ་ལས་དེ་བྱེད་དགོས་རེད། ཕྱོགས་བཅུ་ནས་ངོ་བ་རུ་དེ་བཞིན་མ་བསྡད་ནས་མ་གཏོགས་ཤིང་དང་ཤིང་དུ་ངོ་ལས་འདོན་ནས་དཔེ་ཆ་ཟིན་དེ་འདྲའི་ཞེ་དྲག་བྱུང་ཡོད་རེད། ཁོ་མོས་དཀའ་ངལ་ཆེན་པོ་བྱུང་ཡོད་རེད། དེ་ནི་དེ་འདྲ། ལས་ཀ་འགྲོ་དུས་ག་ནས་ལག་ཆ་ག་རེ་ག་རེ་འཁྱེར་བ་རེད། ལག་ཆ་ཁོ་རང་ཚང་གི་སྤྲད་གི་རེད། འཇོ་རྒྱང་མ་ཨ་ནི་དེ་ནི་ཁ་ལས་ཨ་ནི་དེ་ལྕགས་རོང་པོ་དེ་འདྲའི་པའི་ས་ངོ་ས་རྡོ་ངོ་ས་དེ་འདྲའི་འདུག་དེ་ཅི་གང་ག་དེ་སྤྲད་ཡ་དང་པོ་ལས་ཁུངས་ཀྱིས་སྤྲད་གི་རེད། ཨ་ནི་དེ་ནི་སོ་སོ་གི་དེ་འཁྱེར་ནས་འགྲོ་དགོས་རེད། ག་དུས་ཡིན་ན་དེ་ཨ་ནི་གཞུང་མ་པའི་ཐོ་བརྒྱབ་ནས་གཞུང་མ་ལག་ཆ་དེ་ཡར་བསྡུ་གི་ཡིན་ཟེར་དེ་འདྲའི་ལབ་གི་རེད། དེ་བསྡུ་རང་བསྡུ་ཡོད་མ་རེད། ད་ག་ནང་བཞིན་ད་ག་རང་ང་ཚོ་བསྟན་ནི་ང་ཚོ་ལས་ཀ་རྐྱང་རྐྱང་ལས་ནས་དེ་རྫོགས་འགྲོ་སོང་རེད་མ་གཏོགས། དེ་སྐབས་སུ་ལས་ཀ་ལས་དུས་ཕོགས་དེ་འདྲ་ཡོད་རེད། གླ་ཆ་འདྲ་བོ་དེ་འདྲ། དེ་ཡོད་ར། ད་ང་ཚོ་ཟ་ཡ་ཆེད་དུ་གྲོ་དེ་འདྲས་སྤྲད་གི་རེད། གྲོ་དང་ཨ་ནི་པེ་ཤ་དེ་ཕལ་ཆེར་དེ་དུས་རྒྱ་གར་པེ་ཤ་སྒོར་མོ་1་དང་སྒོར་མོ་2་དང་ཨ་ན་8་མ་གཏོགས་མེད་རེད། ད་ཕོགས་ཉི་མ་རེ་རེ་ལ་ཡིན་ནའང་དེ་དུས་རྒྱ་གར་གི་པེ་ཤ་དེ་དུས་ཐང་ཆེན་པོ་ཡོད་ར། འོ་དེ་འདྲས་ཅིག་མ་ཨ་ནི་དེ་ང་ཚོ་གང་ག་སྟོབས་ཚང་10་ཡིན་སུ་ཟེར་རུག་རུག་བཟོ་དེ་ཨ་བོ་ཅིག་འདང་འགྲོ་གི་ཡོད་རེད། དེ་འདྲས་ཅིག་འདྲས་བྱས་ནས་ད་དང་པོ་ལས་ཀ་དེ་ལས་དེ་ཡོད་རེད། དེ་ནི་ད་ནང་དེ་དུས་སྐབས་སུ་མཉམ་ལས་རྒྱུག་མཁན་གྲྭ་པ་ག་ཚོད་ཙམ་ཡོད་རེད་རྒན། ཨོ་ད་པ་200་ཙམ་ཅིག་དེ་ང་ཕལ་ཆེར་རྒྱུག་དགོས་ར། ད་རྒན་རྒོན་དང་ནད་པ་དེ་འདྲས་མ་གཏོགས་རྒྱུག་ཐུབ་མ་རེད། མ་གཏོགས་དེ་ཅིག་དེ་འདྲས་ཅིག་ཡོད་རེད། དེ་ཅིག་ཡོད་རེད། དེ་ང་ཚོ་དགོན་པ་གི་ས་ཆ་དེ་ཅིག་ལ་ནི་དེ་ན་ལས་ཁྲིད་ཡག་དང་གང་ག་དེ་ཅིག་སོ་སོ་གི་དེ་ལས་བཟོ་ཆོག་གི་རེད། ཨ་ནི་འདི་ནས་ཡར་མོ་ཊ་ལོང་ཡར་ཚང་ལམ་ཁ་གི་དེ་དེ་ས་ཁྲ་གི་བཟོ་འདྲ་པོ་དེ་ཅིག་ང་དེ་དེ་བཟོ་དགོས་ར། ཨོ་དེ་དེ་གྲྭ་པ་ཚོ་འགྲོ་དགོས་ར། ལས་ཀ་འགྲོ་དགོས་རེད། དེ་གྲྭ་པ་ཚོ་འགྲོ་དགོས་རེད། དེ་ཨ་ནི་ལོ་ང་ད་ལྟ་ང་ལ་ཡང་ཨ་ནི་ཞིང་ཁ་གཅིག་ལེན་ཚར་སོང་ན་ཨ་ནི་དེ་ཕོགས་ཡོད་མ་རེད། ག་གེ་ཡོད་མ་རེད། མཉམ་ལས་ཡ་རྒྱུག་གི་མ་རེད། ཨ་ནི་སོ་སོ་གི་ཞིང་ཁ་དེ་མགོ་ལ་རྐྱང་རྐྱང་གི་ཨ་ནི་དཀའ་ལས་བརྒྱབ་ནས་ཨ་ནི་དེ་སོ་སོ་གི་འཚོ་བའི་དེ་ནི་བརྟེན་དགོས་ཡ་རེད། བཟོ་དགོས་ར། དེ་འདུག་ཚེ་ཐེངས་གཅིག་རག་ཚར་སོང་ན། འོ་དེ་འདྲས་ཅིག་རེད། ཨ་ནི་རྒན་ད་སྨྱུག་ཁང་ནས་ནི་མཉམ་ལས་བྱེད་པར་ཚར་ད་ཡར་དེ་སྤོས་རེད་བ། རེད། དེ་སྤོས་ཙང་ནི་སོ་སོ་གི་ཞིང་ཁ་སོ་སོ་བཏབ་དགོས་རེད། ཡང་གཞུང་གིས་བཏབ་པ་ཡོང་གི་རེད། རོགས་པ་བྱེད་ཀྱི་རེད། ག་འདྲ་བྱེད་རེད། གཞུང་གཅིག་མ་ད་སོ་སོ་རང་གིས་བཏབ་དགོས་རེད། ཨ་ནི་དེ་ཨ་ནི་སོ་སོ་གིས་བཏབ་མ་ཐུབ་པ་དེ་ད་ག་ནང་བཞིན་ཀུ་ལི་དང་སང་ཉིན་དུ་ཡ་དུ་འོ་ཀོ་དེ་ལག་ཆ་སྤྲད་ནས་དེ་བཟོ་དགོས་རེད། ཨ་ནི་སོ་སོ་ག་ཚོད་ཐུབ་ཐུབ་དེ་སོ་སོ་གིས་སྐྱེ་དགོས་རེད། དེ་ཉི་མ་རྟག་པར་ར་ཤི་ཕལ་ཆེར་གྲྭ་པ་ཚང་ཡང་སློབ་སྦྱོང་དེ་ཚད་རག་རྒྱུ་ཁག་པོ་ཞེ་དྲག་ཡོད་རེད། ཡིན་ན་འདི་ལུང་པ་དེ་ལ་ཆུ་དཀོན་པོ་ཡིན་སོང་ཙང་སྟོན་ཐོག་དེ་བཅུག་མ་གཏོགས་རག་མ་རེད། ད་སྟོན་ཐོག་བཅུག་མེད་ས་དེ་ལ་ནི་ཚོགས་ཚོགས་ཡ་དེ་ནི་རེད། གྲྭ་པ་ཆུང་བ་ཚང་གི་སློབ་སྦྱོང་བྱེད་ཡ་དེ་ཚད་དེ་ཅིག་རག་གི་ཡོད་རེད། འོ་ད་སྟོན་ཐོག་ སྟབས་ཁ་ཐུག་ཅིག་ནི་ཧ་ལམ་མི་རག་པ་དེ་ནི་དག་པ་ར་ཤི་ཞིང་ཁ་ལ་འཛུལ་དགོས་ཡག་གི་དེ་དུས་ཚོད་དེ་འདྲའི་བྱུང་ཡོད་རེད། དེ་དུས་ད་ཁོང་ཚོ་ང་ཧ་གོ་ར་དེ་ང་ཚོ་དེ་འདྲའི་རྒྱུགས་བསྡད་ཡོད་རེད། རྒན་འདི་ས་ཆ་འདི་སྒང་ལ་ཡང་ཞིང་ཁ་མི་འདྲ་བ་ག་རེ་ག་རེ་བཏབ་ཡོད་རེད་སྔོན་མ། སྟོན་ཐོག་ག་རེ་ག་རེ་བཏབ་ཡོད་རེད། མཉམ་ལས་ཁ་ཐུག་དེ་ང་ཚོ་ཆུ་དྲག་ཅ་ལག་ཟེར་མཁན་ཅིག་བཏབ་ཡོད་རེད། དེ་བྱས་དེ་གི་གནས་ནས་དཀའ་ངལ་མཉམ་འབྲེལ་གྱི་ཁྱི་ནས་ནི་མཉམ་འབྲེལ་ལས་དང་པོ་དེ་ནི་མཉམ་འབྲེལ་གྱི་དེ་ནི་བར་བཙོང་བར་ཆད་ཁོང་ཚོ་རོགས་རམ་གྱི་བཟོ་འདྲ་ཅི་རེད་ཨ་ཙ་བཙོང་ཡག་དང་དཀའ་ངལ་དེ་ཁོང་ཚོ་གི་ཅི་དེ་བ་ལས་ཁེ་བཟང་དེ་ཅི་ཁོང་ཚོ་ལ་ཡོད་ཀྱི་རེད་མ་གཏོགས་ཨ་ནི་དཀའ་ངལ་དེ་རེད། ཨ་ནི་དེ་གཞུག་ནས་ནི་ཕལ་ཆེར་ང་ཚོ་མ་ཁེ་མ་གཏོགས་ཅི་བཏབ་ཐུབ་ཡོད་མ་རེད། དེ་ཅི་སྟོན་ཐོག་ནང་ལོགས་ལ་འབབ་ཆེ་ས་དེ་མ་ཁེ་རེད་འདུག་དེ་མང་བ་དེ་དེ་ག་རང་ཡོད་རེད། གཞན་དག་ཚོ་སོང་ད་ཡ་དེ་ད་ར་ཁེ་ཟེར་ཡ་འདྲ་མོ་དེ་འདྲའི་མང་པོ་ཡོད་རེད། དེ་རྗེས་ལ་འབབ་ཆེ་ཟེར་གྲངས་མི་འདུག་དེ་འདྲའི་ད་དེ་ཉུང་ཉུང་ཅིག་མ་གཏོགས་རག་མི་འདུག་དེ་འདྲའི་རེད། ཨ་ནི་ད་སོ་སོ་ང་རང་སོང་ནས་དེ་འདྲའི་ཅིག་བྱེད་ཐུབ་མ་རེད། གཞན་དག་ཚོ་སོང་ཚེ་ཡི་ཟེར་ཡ་འདྲ་མོ་དེ་འདྲའི་སོ་སོ་ཟ་ཡ་ཚེ་ཅིག་བཏབ་ཐུབ་ཀྱི་ཡོད་ས་རེད། ང་རང་སོང་ནས་ག་གེ་དེ་ཡ་བཏབ་ཐུབ་ཡོད་མ་རེད་ག་གེ། གྲྭ་ཚང་གིས་འདི་བཏབ་ཡོད་རེད། རྒན་ཉི་མ་མེ་ཏོག་དེ་འདྲ་བཏབ་ཡོད་རེད། གྲྭ་ཚང་གིས་བཏབ་མྱོང་བ་རེད། གཞན་དག་དེ་བཏབ་མཁན་དེ་འདྲ་ཡོད་ར། དེ་དུས་གླང་ཆེན་མང་པོ་ཡོང་གི་ཡོད་ར། གླང་ཆེན། གླང་ཆེན་ཡོང་། དེ་དུས་གླང་ཆེན་ཡོད་རེད་ད། བར་སྐབས་ཅིག་ལ་མི་ཡོང་མཁན་ཅིག་སྐྱེས་སོང་། དེ་ག་རེ་ཡིན་ནམ་མི་ཤེས། ད་ལྟ་དེ་གཞུག་ལ་དབང་ཕྱུག་དར་སོང་ད་གླང་ཆེན་གྱི་རྗེས་ནས་ཕལ་ཆེར་སྟོན་ཐོག་བཏབ་ཀྱི་ཁག་པོ་རེད་འདུག་ད་ལྟ་ལུང་པ་དེ་ལ། གླང་ཆེན་རྐྱང་རྐྱང་གི་བེ་དེ་མི་སྲིད། ཨ་ནི་དེ་ཡག་ཞེ་དྲག་ཡག་པོ་མ་བྱས་ན་མི་བསད་ཀྱི་ཡོད་རེད། ཁོ་གི་བེ་གླང་ཆེན་གྱི་རྡོ་རྗེ་གཏོང་མི་དེ་བ་ཡི་ཟེར་བ་ཅི་འདྲ་བྱུང་ཡོད་རེད། དཀའ་ངལ་འདི་རེད། རྒན་ལགས་ཁྱེད་རང་ཚོ་གྲྭ་ཤག་དེ་སོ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 ་བརྒྱབ་པ་རེད། མ་རེད། གྲྭ་ཤག་དང་པོ་ད་མ་གི་ནས་གཞིས་ཆགས་ནས་ཡོང་མཁན་ཅིག་ཡོད་ར། དེ་རང་དེ་དེ་རོགས་རམ་ཚོགས་པ་གི་གྲྭ་ཤག་ད་སྔ་མ་ཅིག་བརྒྱབ་ཡོད་རེད། ད་དེ་དེ་ལས་ཡོད་རེད། དེ་མ་ཡིན་པ་གི་དེ་གཞུག་ལ་ནི་གྲྭ་པ་མང་རུ་འགྲོ་ཡོད་ར། ད་དེ་ག་རེ་སོང་ངམ། ཕ་ཡུལ་ལུང་པ་ནས་ལས་ནི་གྲྭ་པ་གསར་པ་སྐྱེ་མཁན་ཡང་བྱུང་ནི་གྲྭ་པ་མང་རུ་འགྲོ་དེ་ནི་དེ་སོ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 ་བརྒྱབ་བཞག་པ་ད་ཕྱི་ལོགས་ནང་ལོགས་ཀྱི་སྐོར་སྐོར་དུ་ཕལ་ཆེར་ད་སྔ་མ་ཡོང་མཁན་ཚོ་གི་གྲྭ་ཤག་རེད། དེ་ཕྱི་ལོགས་དེ་ཅི་གང་ག་དེ་ང་རང་ཚོ་གི་རོགས་རམ་ཞུ་དེ་འདྲས་བྱས་ནས་ནི་བརྒྱབ་བཞག་པ་རྐྱང་རྐྱང་ར། ཨ་ནི་ད་དེ་སྔ་མ་དེ་ཡ་གང་ག་དེ་རྙིང་པ་ཆགས་ད་ཉིད་དུ་བ་འོང་བཟོ་བཅོས་བརྒྱབ་ནས་འོ་དེ་ཁང་པ་དེ་འདྲས་བྱེད་དགོས་བྱུང་སོང་བ། འོ་དེ་འདྲས་རེད་ཟེར། བཟོ་བཅོས་རྒྱག་ཡ་གི་རོགས་པ་རོགས་རམ་དེ་སུས་བྱས་རེད་རྒན། ད་རོགས་རམ་དེ་གཙོ་བོ་དེ་ད་རྒྱ་དེ་ནི་ནམ་ང་ཚོ་གྲོགས་ཁོང་རྒྱག་མཁན་ཅིག་ཡོད་ར། འོ་དེ་གི་གཙོ་བོ་དེ་དེ་གི་བྱས་ཡོད་ས་རེད། ཨ་ནི་དེ་ནི་ད་གཙོ་བོ་ལས་བྱེད་ཚོ་སོང་གི་ད་རོགས་རམ་ག་འདྲ་ག་འདྲ་རག་ཡོད་མེད་དེ་ང་ཚོ་ཧ་གོ་མ་རེད། ད་ང་ལས་བྱེད་མ་རེད། ལས་བྱེད་དེ་ཅིག་རོགས་རམ་རག་ཡོད་ཀྱི་ར། གཙོ་བོ་རྒྱ་དཔོན་དེ་གི་ད་ང་ཚོ་གྲོགས་ཁོང་རྒྱག་མཁན་རོགས་པ་དེ་གི་ཡག་ཐག་ཆོད་ཅི་ཡོད་རེད། རྒྱ་མི་ལུང་པ་ལས་ཁོ་རང་དེ་ཡང་མི་ལས་སློང་གི་ཡོད་རེད་མ་གཏོགས་ཁོ་རང་ལ་དེ་འདྲའི་གི་དཔལ་འབྱོར་ཆེན་པོ་སྐད་ཡིན་ས་མ་རེད། ཁོ་རང་སློབ་གྲྭ་གཅིག་གི་གཙོ་འཛིན་རེད་འདུག་དེ་གི་རོགས་རམ་གཙོ་བོ་དེ་གི་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་མི་གཞན་དག་ལས་སློང་ཨ་ནི་དེ་འདྲའི་གི་ཚོང་ནས་ཨ་ནི་དེ་གི་དེ་འདྲའི་བྱེད་ཡོད་རེད། རེད། དེ་གྲྭ་ཚང་གི་དེ་ལ་ཡང་གཞིས་ཆགས་སླེབས་ཚར་སོང་ལ་བཟོ་གྲྭ་བཙུགས་འདུག་ཨ་རྒན། དེ་ཡར་སྤོས་ནས། རེད། སྨྱུག་ཁང་ནས་ཡར་དེ་སྤོས་རེད་བ། དེ་བཟོ་གྲྭ་བཙུགས་འདུག་ཨ། བཟོ་གྲྭ་དང་པོ་བཙུགས་དུས་ག་ནས་ལས་ཀ་ལས་མཁན་དེ་མི་མང་རེད་གྲྭ་པ་རེད། མི་མང་ཡང་མང་པོ་ལས་ཡོད་རེད། ཨ་ནི་གྲྭ་པ་གི་ད་གྲྭ་པ་དེ་དུས་ད་ང་ཚོ་ད་ལ་ཧོ་སི་ལ་བཟོ་གྲྭ་དེ་ཅིག་ཅི་ཡང་ཡིན་སོང་ཙང་ཨ་ནི་གྲྭ་པ་དེ་ཅིག་ཐག་ཤེས་ཀྱི་ཡོད་ར། ཨ་ནི་གྲྭ་པ་ཕལ་ཆེར་10་15་ཅིག་དེ་ནི་དེ་མི་མང་དེ་ཚང་ལ་སླེབས་ནས་ཨ་ནི་དེ་འོ་མཉམ་པོ་ལ་ཐག་ཡོད་རེད། དགེ་རྒན་བྱས་ནས་མར་བསླབ། དགེ་རྒན་བྱས་ནས་སླེབས་ནས་ཨ་ནི་གྲྭ་པ་དེ་ཅིག་དེ་མཉམ་པོ་བསྡད་ཡོད་རེད། ལོ་10་ལྷག་ཅིག་བྱས་ནས་ཨ་ནི་གྲྭ་པ་གི་ལས་མི་དགོས་པ་བྱས་ནས་ད་དེ་དུས་མི་མང་ཡང་མང་པོ་དེ་དུས་མི་མང་མགྱོགས་པོ་ཡིན་སོང་ཙང་དེ་ལས་ལག་ཆ་འདྲ་དེ་ཅིག་སྤྲད་ཀྱི་ཡོད་ཡིན་སོང་ཙང་དེ་ལས་ད་ནི་མི་མང་མང་པོ་ཡོང་ཡོད་རེད། ད་གཞུག་ལས་ད་གི་ད་ང་མི་མང་ཡར་རྒྱས་ཕྱིན་དེ་འདྲ་དེ་འདྲ་ནི་དེ་ཆ་ནས་ནི་ད་ཕལ་ཆེར་བཟོ་གྲྭ་དེ་ཡོང་མཁན་སུ་མེད་རེད། ད་དེ་འདྲ་དེ་འདྲ་བཟོ་གྲྭ་དེ་འདྲ་ཆུང་ཆུང་འདྲ་པོ་མི་གཅིག་གཉིས་ཅིག་ལས་ཀྱི་ཡོད་ཀྱི་རེད་མ་གཏོགས་ཞེ་དྲག་མེད་རེད། འོ་དེ་ཡིན་ན་ཡང་དེ་འགྲིག་གི་ཡོད་རེད། མི་མང་ཁོ་རང་ཡར་རྒྱས་འགྲོ་གི་ཡོད་རེད་ལ། ང་ཚོ་གྲྭ་པ་ཚོ་ཡང་ཕར་ཚུར་གི་ཅིག་རོགས་རམ་འདྲ་པོ་ཅིག་བྱེད་མཁན་གི་ཨ་ནི་དེ་འདྲའི་དེ་ཅིག་དེ་ཅིག་རག་གི་ཡོད་ར། དེ་གི་དེ་ན་དེ་འགྲིག་ཐག་ཆོད་རེད། ད་བཟོ་གྲྭ་མེད་ནས་ཡང་འོ་དེ་འདྲའི་རེད་དེ་ཡོད་རེད། རྒན་ལགས། ཁྱེད་རང་ཚོ་འདི་སྒྲིག་ལམ་འདྲ་པོ་ཞིག་ཡོད་རེད། ཁྱེད་རང་ཚོ་ལོ་གསུམ་རེ་རེ་སོ་སོ་བསྡད་ས་དེ་ཁང་པ་དེ་བརྗེ་པོ་རྒྱབ་དགོས་རེད་ས། རེད་རེད། ག་རེ་ཡིན་ན། དེ་ད་ཁང་པ་དེ་ད་ལྟ་གཙང་མ་ཡག་པོ་ཡོད་ར། ག་རེ་སོ་ནི་ཉུང་ཉུང་ག་རེ་སོ་མི་ག་པ་ལྟ་ན། ད་སོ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 ་ལ་བྱུང་ན་མི་གི་འདྲ་མི་འདྲ་བཟོ་གི་ཡོད་ར། དེ་དུས་ཁང་པ་དེ་ག་ཅིག་ཆུང་ཆུང་ཡིན་ན་ཡང་སོ་དཔལ་འབྱོར་མེད་པ་ཡིན་སོང་ཟེར། ད་ཁོ་ཁང་པ་དེ་ལ་དཔེ་བཙོག་པ་འདྲ་པོ་དེ་ཙི་རི་ཙ་ར་མང་པོ་རྒྱབ་ཡོང་དུས་ཁང་པ་དེ་གཙང་མ་དགོན་པ་ནང་ལ་གཙང་མ་ཡག་པོ་ཅིག་ཡོང་མ་ར། དེ་འདྲའི་གི་གཙོ་བོ་དགག་བྱ་གཅིག་དེ་ནས་ཐུག་གི་ཡོད་རེད། གཉིས་ནི་ད་དེ་དངོས་གནས་དྲང་གནས་བྱས་ན་གྲྭ་པ་ཟེར་དེ་དཔལ་འབྱོར་ཆེན་པོ་ཞེ་དྲག་བྱེད་མི་ཆོག་པ་ཡིན་སོང་ཙང་དེ་གི་ཨ་ནི། འོ་དེ་འདྲ་དེ་རང་ཡོང་ཡོང་འགྲོ་འགྲོ་འགྲོ་རྒྱུ་པོ་ལོག་ནས་ཨ་ནི་དེ་འདྲའི་བསྡད་ས་ནི་སོ་སོ་ཟ་ཡ་འཐུང་ཡ་ནི་གྲྭ་ཚང་ནས་ད་ཡང་ཉིན་ཞིག་མ་དེ་གི་ཡོད་ར། དེ་འདྲའི་དེ་ནི་སོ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 ་གི་ཞེ་དྲག་དེ་འདྲའི་བརྗེ་པོ་བྱེད་མི་ཆོག་པ་ཡིན་སོང་ཙང་དེ་གི་ཨ་ནི། ཁང་པ་དང་དེ་འདྲའི་ཟུར་དུ་རྒྱག་ཡ་མེད་པ་བྱས་ནས་འདུག་སེ་བྱས་ནས་བཟོ་གི་ཡོད་རེད། དང་པོ་ནས་སེམས་ནུས་དེ་ཐོག་ནས་བྱས་ཡོད་རེད། རྒན་ལགས། རྒན་ལགས་དེ་སློབ་གྲྭ་གི་རྒན་ལགས་ཡིན་ན། རྒྱུ་དགེ་རྒན་ལགས། རྒན་དེ་བ་གྲྭ་ཚང་གི་སློབ་གྲྭ་དགེ་རྒན་བྱེད་དགོས་རེད་བ། ཨ་ནི་རྒན་གྱིས་ཨ་ནི་དཔེ་ཁྲིད་འདྲ་པོ་དེ་ག་རེ་ག་རེ་གནང་དགོས་རེད། འོ་དེ་གསུང་རོགས་བྱེད། འོ་དེ་ང་ཚོ་ནི་ང་ནི་མཚན་ཉིད་ཀྱི་སློབ་སྦྱོང་ནི་ང་ལ་ཡོད་མ་རེད། མ་བྱས་མ་མྱོང་རེད། ག་གེ་ཤེས་གི་མ་རེད། དེ་འདྲ་ནི་མེད། ཨ་ནི་ཆོ་ག་དེ་འདྲའི་དེ་ཅི་དེ་ཅི་གཏོང་ནི་མེད་ལ་ཞབས་བརྟན་བྱེད་ཡ་འདྲ་པོ་དང་། འོ་དེ་འདྲ་ཨ་ནི་ག་རེ་ཟེར་དེ་དེ་འདྲའི་གི་ཐོག་དང་། ཨ་ནི་མཚམས་ལྟ་བུ་བསྡད་པ་ཡིན་ན་ཡང་མཚམས་ལ་རྟོགས་པ་དེ་ཅི་བཤད་གི་མི་འདུག་དེ་ཡང་མཚམས་བསྡད་ན་བདེ་ཐང་གི་འདོན་པ་འདོན་ཐང་དང་། འོ་དེ་འདྲའི་རིགས་ཟེར་ཡ་འདྲ་པོ་དང་། དེ་འདྲའི་གི་ཐོག་ཏུ་འཆི་བ་ཚང་ལ་དེ་འདྲའི་འདྲ་པོ་ཅིག་ལབ་ཡ་དང་། ཨ་ནི་དེ་ལས་འབྲིང་བ་ལ་དེ་ཚང་ལ་ཨ་ནི་ད་ང་ཚོ་གི་གཏོར་རྒྱབ་དང་དེ་འདྲའི་ཆེན་པོ་ཚོགས་གྲྭ་ཚང་གི་ཆེན་པོ་ཚོགས་ཡ་གི་འོ་དེ་འདྲའི་ཐོག་ལ་ལབ་ཡ་དང་། དེ་ང་རང་གི་ད་ལྟར་སོང་ནས། མ་རེད། སློབ་གྲྭ་ནང་བསླབ་བསྡད་དེ་ཅིག་བདག་འཇུག་ཚོགས་སྟངས་དང་། གཏོར་ཆེན་ཚོགས་སྟངས་དང་། ཨ་ནི་ཅིག་སྦྱིན་སྲེག་དང་། མཚམས་བསྙེན་སྒྲུབ་བསྡད་སྟངས་དང་། འོ་དེ་ཁྲིད་དེ་རོགས་ཀྱི། དེ་ཁྲིད་དྲངས་དེ་ར། ཨ་ནི་དེ་ནས་སྒྲོལ་ཆོག་ད་འོག་མ་དེ་སོང་ལ་སྒྲོལ་ཆོག་དང་སྐོང་གསོ་གཏོང་སྟངས་དང་། འོ་དེ་ཁྲིད་དེ་ལབ་དགོས་ཀྱི་ཡོད་ར། དེ་ང་དེ་ལབ་མཁན་ཡང་བྱས་མྱོང་དང་པོ། ད་ལྟར་སོང་ང་དེ་ལབ་མཁན་མ་རེད། དུ་འོ་ནི་དགེ་རྒན་གསར་པ་བཙུགས་པ་ར། དེ་བྱས་ཨ་ནི་དེ་བྱས་ང་ལ་ད་རེས་སང་ཉིན་ཁོ་ཚོ་མོ་སེར་འདྲ་པོ་ཅིག་བྱས་ནས་ད་འཛིན་གྲྭ་གཉིས་ཙམ་མ་གཏོགས་ལབ་མི་དགོས་ཡག་པོ་ཅིག་རེད། དེའི་འོག་ཏུ་སོང་གི་གསུམ་རེ་གསུམ་རེ་ལབ་དགོས་རེད། དེ་ཉི་མ་རེ་རེ་ལ་ངོ་ཆུ་ཚོད་གསུམ་རེ་གསུམ་རེ་འགྲོ་ནས་བ་དུས་སུ་དེ་ནས་བ་དེ་འདྲས་བྱས་ནས་ཕལ་ཆེར་ང་ཚོ་ཆོ་ག་ཕྱག་ལེན་གྱི་འགྲོ་སློབ་གྲྭ་རྐྱང་རྐྱང་དེ་ཕལ་ཆེར་ད་འཛིན་གྲྭ་འདྲ་པོ་ཅིག་ཡིན་ན། བརྒྱད་ཙམ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་དེ་འཛིན་གྲྭ། འོ་དེ་ང་འཛིན་གྲྭ་གཉིས་ཙམ་ཅིག་ལ་ང་ལ་འཛིན་གྲྭ་དྲུག་ཙམ་ཅིག་འོ་དེ་ང་ལ་ཉི་མ་གསུམ་རེ་གསུམ་རེ་གསུམ་རེ་དེ་འདྲས་ལབ་མཁན་ཡོད་རེད། དེ་འོག་མ་དེ་ཚོ་ནི་དང་ག་རེ་ཟེར་བ། ཨ་ནི་བོད་ཡིག་དང་དབྱིན་ཇི་དེ་འདྲས་ལབ་མཁན་དེ་བཅས་ལ་ཆོ་ག་ཕྱག་ལེན་གྱི་དགེ་རྒན་དེ་མེད་ཡ་རེད། བོད་ཡིག་དབྱིན་ཇི་ལབ་མཁན་དེ་སོང་ལ། འོ་དེ་ལོ་སློབ་གྲྭ་ལ་སློབ་ཚན་བྱེད་དུས་ང་ཚོ་གི་ད་མཚན་ཉིད་དེ་ནི་དེ་བང་རིམ་བྱས་ནས་ག་དུས་ཡིན་ན། དེ་བ་ལ་སྔགས་རམས་ཟེར་ཡ་དེ་མ་འཁོར་བར་དུ་ལ་ལོ་ཕལ་ཆེར་12 13 14་ད་དེ་འདྲའི་བསྡད་དགོས། དེ་ལངས་དེ་དེ་མཚན་ཉིད་དེ་ནི་དེ་ནི་བང་རིམ་བྱས་ནས་འགྲོ་དགོས་ཡ། ཨ་ནི་ད་ང་ཚོ་ཆོ་ག་ཕྱག་ལེན་དེ་དང་འགྲོ་སྟངས་དེ་འདྲའི་དང་བྱེད་སྟངས་དེ་འདྲའི་རེད་ཟེར་ཡ་གི་ལབ་ཀྱི་རེད་མ་གཏོགས་གི་ད་བྱེད་སྟངས་ལ་ག་རེ་ཟེར། གསར་པ་གསར་པ་སོང་གི་ནི་ཉི་མ་རྟག་པར་ར་ཞིག་ཤག་གི་ག་འདྲ་ལ་བསྡད་ནས་ཅི་ཟུམ་བསྡད་གི་འདུག་ཡིན་གྱི་ཆོ་ག་ཕྱག་ལེན་ལབ་ནས་ནི་དེ་ནི་སྒྲིག་གཏད་ནས་ཐོག་ནས་འགྲོ་གི་ཡོད་ར། དེ་ཡོད་རེད། ཨ་ནི་དེ་དང་པོ་པའི་ཡི་གེ་མི་ཤེས་མཁན་གྱི་ཐོག་ནས་ཡི་གེ་ཐོག་ནས་ལབ་དགོས་ར། དེ་གཞུག་ནས་ཨ་ནི་ག་ལེ་ག་ལེ་ཡི་གེ་ཤེས་སོང་ན་ཨ་ནི་ཆོ་ག་ཕྱག་ལེན་འདོན་ཡ་དེ་ཤེས་དགོས་ཀྱི་ཡོད་རེད། ད་ང་དེ་ནས་ཡ་ལས་དེ་ཨ་ནི་ད་ལྟ་ང་ཚོ་ལ་ཡ་དེ་ཨ་ནི་དེ་ཆོ་ག་ཕྱག་ལེན་ཤེས་ན་ཨ་ནི་འདོན་ཐང་དེ་འདྲས་རེད། དེ་འདྲས་དེ་འདྲས་བྱེད་དགོས། འོ་དེ་བྱེད་ཟེར་མཁན་ལབ་མཁན་རེད་མ་གཏོགས། ཡང་ཅིག་དེ་དངོས་གནས་དྲང་གནས་དེ་གྲལ་གཞུག་ནས་ཁོ་རང་ཚོ་དགེ་རྒན་ཤག་དགེ་རྒན་སོ་སོ་གི་སླེབས་ཚར་ར། ད་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་བར་དུ་ལ་མ་གཞི་ནས་འཛིན་གྲྭ་ཡོད་མ་རེད། དེའི་བར་དུ་ལ་སོ་སོའི་ཤག་གི་དགོན་གྲྭ་ལ་འོ་ད་སློབ་སྦྱོང་དུ་དཔེ་ཆ་བཟུང་ཡ་དེ་བྱེད་དགོས་ར། ཨ་ནི་དེའི་བར་དུ་ལ་དེ་ཅི་དེ་ཅི་ཡོང་དེ་ད་དབྱིན་ཇི་དེ་འདྲའི་གི་རང་སྦྱོང་བྱེད་ས་འདྲ་པོ་རེད། ནི་དགོང་དག་དེ་རྗེས་ལ་འོ་དེ་ཁྱེད་རང་ཚོགས་ཀྱི་ཡོད་རེད། ནང་བཞིན་གི་ སློབ་སྦྱོང་བྱེད་ཡག་གི་དཔེ་ཆ་སྐྱོར་ཡག་ཨོ་དུ་དེ་འདྲའི་རྐྱང་རྐྱང་གི་བསྡད་གི་ཡོད་ར། ཨོ་དུ་ཟེར་གྱི་དེ་རེད། ང་རང་ལབ་ཡག་ནི་དེ་འདྲའི་ཅིག་རེད། ང་རང་ད་རེས་སང་ཉིན་དེ་དར་ཁྱབ་རྒྱབ་ཡག་འདྲ་པོ་དང་། འོ་དེ་འདྲའི་ག་རེ་ཟེར་གོ་གཡང་སྒྲུབ་ཟེར་ཡག་ཅིག་གི་དེ་འདྲའི་གི་བུམ་པ་སྒྲུབ་ཡག་འདྲ་པོ། འོ་དེ་འདྲའི་ལབ་མཁན་རེད་ད་རེས་སང་ཉིན་ང་། རྒན་ལགས། འཛིན་གྲྭ་རེ་རེ་ལ་ཕྲུ་གུ་དེ་ཚོ་ཁོང་ཚོ་ཚང་མ་ལོ་གཅིག་པ། ད་དེ་ནས་རུ་སྟོབས་ཆེ་ཆུང་མང་པོ་ཡོང་གི་རེད། རིག་པ་དངོས་གནས་དྲང་གནས་རིག་པ་ཡག་ག་ཚོང་ནི་དངོས་གནས་དེ་ང་ལས་མཁས་ས་རེད་བསམ་ནས་འདི་འདྲའི་ཡོད་རེད་ཕྲུ་གུ་དེ་ཚོ། བ་ད་ཅི། མེད་མཁན་ལ་ནི་བཏང་དེ། མེད་མཁན་རེད་དེ་རིག་པ་སྐྱོ་པོ། ཨ་ནི་རུ་སྟོབས་ཆེ་ཆུང་ཐོག་ལ་ཡོད་འགྲོ་གི་རེད། ཨ་ནི་བརྩོན་འགྲུས་ཆེ་ཆུང་དེ་ལ་ཡོད་འགྲོ་གི་རེད། ད་དེ་གཙོ་བོ་སློབ་སྦྱོང་ཟེར་ཡ་དེ། བརྩོན་འགྲུས་ཆེ་ཆུང་ལ་དེ་ཅི་དེ་ཅི་ཡོང་གི་ཡོད་རེད། དེ་ལས་ཡ་ད་ང་ཚོ་གི་དྲག་གནོན་བྱས་ནས་ཧ་དེ་ཆོག་ཅི་དེ་བྱས་ནས་མི་ཆོག་ཟེར་ཡ་འདྲ་པོ་ལས་ཡོད་མ་རེད། ད་དེ་ཁོ་རང་ལ་ད་དེ་བྱེད་དགོས་རྒྱུ་མཚན་འདྲ་པོ་བཤད་དེ་འདྲས་དེ་འདྲས་བྱས་ནས་ཡོང་ན་ཡོང་རེད་མ་གཏོགས་མ་ཡོང་ན་དེ་ལས་ཨ་ནི་ཡོང་ཡོད་གཏོང་ཡ་དེ་ག་སྐད་ཅིག་དེ་ཡོང་སྲིད་གི་མ་རེད། ད་འདུག་སེ་དེ་འདྲས་ཅི་རེད། ཡང་ཕྲུ་གུ་དེ་ཚོ་རྒྱུད་སྨད་སློབ་གྲྭ་དེ་ལ་འཛུལ་ནས་ཁོང་ཚོ་མང་ཆེ་བ་མུ་མཐུད་ནས་ལོ་མང་པོ་སྐབས་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡང་ན་ཁ་ཤས་ཏིས་སློབ་སྦྱོང་བྱས་ཨ་ནི་སོ་སོ་ལུང་པ་ལ་འགྲོ། ཨོ་དེ་གཅིག་རེད། དེ་སོ་སོ་དེ་གཙོ་བོ་གཙོ་བོ་དེ་རེད་ཨ། གཙོ་བོ་གཙོ་བོ་དེ་དེ་ནང་ལོགས་ལ་སློབ་སྦྱོང་བྱེད། སློབ་སྦྱོང་ཡག་པོ་ཐོན་སོང་ན་ནི་སོ་སོ་ཕ་ཡུལ་ལ་འགྲོ་ནས་ནི་ཕ་ཡུལ་ལ་དགོན་པ་དེ་གཅིག་ལ་སླེབས་ཡག་བསམ་བློ་གཙོ་བོ་གཅིག་དེ་རེད་ཨ། དེ་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་ཤོས་དེ་ཆགས་ཀྱི་རེད། དངོས་གནས་དྲང་ད་དངོས་གནས་མ་ད་ཡག་ཤོས་ཟེར་ན་མི་འདུག་དེ་ཡག་ཤོས་ཡག་ཤོས་དེ་ད་དངོས་གནས་དྲང་གནས་དེ་ལས་སློབ་སྦྱོང་བྱས་ནས་ཨ་ནི་དངོས་གནས་དྲང་གནས་ཉམས་ལེན་བྱས་ནས་ཐར་པ་ཐོབ་ཡག་གི་བསམ་བློ་དེ་ད་དང་པོ་དེ་དེ་རེད། དེ་ད་དེ་ཞེ་དྲག་ཁག་པོ་རེད་ཟེར་ན་ཡང་དེ་འདྲའི་ཡོང་དེ་ཡོང་གི་ཡོད་རེད། དེ་ད་དེ་དཀོན་པོ་རེད། དེ་འོག་ལ་ཡག་ཤོས་དེ་དེ་རེད། ཨ་ནི་དངོས་གནས་དེ་ལ་སློབ་སྦྱོང་བྱས་ནས་ཨ་ནི་ཕར་ཚུར་སོ་སོའི་དགོན་པ་ལ་འགྲོ་ནས་འོ་དེ་ནང་བཞིན་གྱི་ཁོ་ཚོ་ལ་སློབ་སྦྱོང་དེ་སྤྲད་ནས་ཨ་ནི་དེ་བཟོ་ཡ་དེ་ད་ང་རང་ཚོ་བསམ་བློ་ལྟེ་བ་དེ་གཅིག་རེད། ཨ་ནི་དེ་ད་གསུམ་པ་དེ་ལ་ང་ཚོ་བསམ་བློ་དེ་ལ་ཨ་ནི་པས་དེ་ལ་བརྒྱུད་པ་དེ་ལ་ཅི་བྱས་ནས་པས་ཚོགས་ཆེ་རག་དང་དེ་འདྲའི་ཧུར་ཐག་བྱས་ནས་མ་མཐའ་ལོ་གསུམ་གྱི་སློབ་སྦྱོང་བྱས་ཚར་ཡག་དེ་འདྲའི་གི་བསམ་བློ་དེ་མེད་ན་དེ་རྒྱུད་དེ་ནང་ལ་འཛུལ་མི་ཆོག་ཟེར་གྱི་ཡོད་ར། ད་གཙོ་བོ་གཙོ་བོ་དེ་རེད། ཨ་ནི་ད་ད་རེས་སང་ཉིན་དང་མི་འདྲ་མི་འདྲ་ཡོང་གི་ཡོད་རེད། ཡོན་ཏན་ཆེན་པོ་ཆགས་དུས་ནི་སོ་སོའི་དགོན་པ་ལ་ཡང་མ་འགྲོ་བ་ཅིག་གཞན་དག་དེ་འདྲའི་འོང་ཕྱི་རྒྱལ་ལ་སོགས་པ་དེ་འདྲ་ཨ་མ་ཨ་རི་དང་འོ་དེ་འདྲའི་རང་ཤེས་དེ་དེ་ལས་ཆོས་ཅིག་བཤད་མཁན་ཡོང་གི་ཡོད་རེད། འོ་ད་དེ་ཅིག་ཤེས་མཁན་ཚོ་གི་ཨ་ནི་དེ་ཅིག་ལས་ཆོས་སྤེལ་དེ་འདྲའི་བྱས་ནས་བྱེད་མཁན་ཡོང་གི་ཡོད་རེད། ཨ་ནི་དེ་ལས་སློབ་སྦྱོང་བྱེད་ཐབས་མི་ཐུབ། ཨ་ནི་དེ་ཅིག་རིག་པ་ཡང་མེད། དེ་འདྲའི་ཨ་ནི་དེ་ཅིག་ཕོག་བྱེད་ས་དེ་འདྲའི་ལས་ཀ་ལས་མཁན་དེ་འདྲའི་རེ་རེ་གཉིས་རེ་ཡོང་སྲིད་ཀྱི་ཡོད་རེད། ཨ་ནི་འདྲ་མི་འདྲ་དེ་འདྲའི་ཡོང་གི་ཡོད་རེད། ད་དེ་བྱས་དེ་མགྱོགས་པོ་འདྲ་པོ་རེད། ད་དེ་ཅིག་ལས་ཀ་ཐ་མ་འདྲ་པོ་དེ་འོ་དེ་འདྲའི་ཆགས་ཀྱི་ཡོད་རེད། རྒན་ལགས། མཚམས་འདི་བཏང་ཡིན་ན་ར་རྒན་ལགས་གསུངས་པ་རེད། འདི་མཚམས་འདི་ག་འདྲས་བསྡད་དགོས་རེད། འདི་རྒན་ལགས་ལ་ལབ་ཀྱི་ཡོད་ས། རེད་ལ། ང་ཚོ་ཨུ་རུ་སུ་ཡིན་ན་ར་གྲྭ་པ་གསར་པ་ཁ་ཤས་ཡོད་རེད། ཨུ་རུ་སུ་གྲྭ་པ་དེ་ཚོ་ནས་ཁོང་ཚོ་ཁ་ཤས་མཚམས་འདི་ཡ་དེ་ད་འདོད་པ་ཡོད་ན་ར་ནས་མཚམས་འདི་བཏང་རང་དེ་ཞེ་དྲག་ཡག་པོ་ཧ་གོ་གི་མ་རེད་ས། ར། ཨ་ནི་མཚམས་ཡིན་ན་ར་དེ་གལ་ཆེ་ཤོས་ག་རེ་ཡོད་ན། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་དེ་ག་རེ་ག་རེ་བྱེད་ཡ་ཡོད་ན་འཇིགས་བྱེད་མཚམས་ཡིན་ན་ར་དེ་གསུང་རོགས་གནང་། ད་དེ་ད་མཚམས་དེ་ལ་ད་མང་པོ་ཡོང་གི་ཡོད་རེད། ད་ང་ཚོ་གཙོ་བོ་གཙོ་བོ་ནི་སེམས་བསམ་པ་བཟང་པོ་དེ་གཙོ་བོ་གཙོ་བོ་དེ་རག་ལས་གི་རེད། མཚམས་ཅིག་ཅིག་ཁ་གི་མང་པོ་འདོན་ན་མ་འདོན་ན་དང་པོ་བསམ་པ་དེ་ལ་དཔེ་མི་སྲིད་གི་མ་ད་ད་དེ་ཡོང་དགོས་གི་ཡོད་ར། ད་བསམ་པ་དེ་ལ་ད་དེ་འདི་ཅིག་ཡོང་བ་ཡིན་ན་ང་དངོས་གནས་དྲང་གནས་ད་རེས་དེ་ལ་མཚམས་དེ་འདྲས་ཅིག་བསྡད་ཀྱི་ཡིན། དེ་ཡང་ང་རང་དོན་དག་ཀྱང་ཀྱང་མ་ཡིན། མི་སེམས་ཅན་ཐམས་ཅད་གང་ག་ལ་ཕན་པ་གི་ཐོག་ཏུ་བསྡད་ཀྱི་ཡིན་ཟེར་ཡ། འོ་དེ་འདྲས་ཀྱི་རྐྱང་རྐྱང་གི་བསམ་བློ་གཏོང་དགོས་ཡ་ཅིག་རེད། དེ་འོ་ར་མཚམས་ཟེར་ཡ་དེ་བསྡད་ན་ཨ་ནི་དེ་ཨ་ནི། དེ་ཐོག་ནས་ནི་དེ་དང་ནི་དེ་ནས་དེ་ཚང་ལ་བསམ་བློ་གི་རང་འདྲ་ཐག་སོ་མང་པོ་བཤད་ཡོད་ར། འོ་དེ་དེ་འདྲའི་གི་དང་པོ་དང་པོ་དེ་ནི་བསམ་བློ་གཏོང་། ཨ་ནི་དེ་ནས་ནི་མཚམས་ཁོ་རང་གི་ད་དཔེ་ཆ་ཡོད་ར། ད་འཇིགས་བྱེད་འདྲ་པོ་ཅིག་བསྡད་པ་ཡིན་ན་ཨ་ནི་འོ་བླ་མ་ཚང་གི་གསུང་བྱ་བ་གི་ཨ་ནི་དེ་ནས་བདེ་ཐང་དང་ཨ་ནི་དེ་ད་དེ་ནས་མ་མང་པོ་ཅིག་ད་དེ་དཔེ་ཆ་ཁོ་རང་གི་ཐོག་ནས་བཤད་དགོས་ཡ་ཆགས་བསྡད་པ་ར། འོ་ནི་དེ་བསམ་བློ་དེ་འདྲའི་གཏོང་ནས་ཨ་ནི་དེ་ནས། ཆོ་ག་དེ་འདྲའི་གཏོང་ཡ། ཨ་ནི་ད་ དེ་ཅིག་ང་ཚོ་ང་བཤད་ན་དེ་ཅིག་ཁྱེད་རང་ཚོ་མགོ་འཁྲུག་གི་ཡོད་ཀྱི་རེད། ཨ་ནི་སོ་སོ་གི་བསམ་ནུས་དེ་ལ་རེད་མ་གཏོགས་སྤྱི་རིམ་གི་ཁ་ཐུག་ལ་ཨ་ནི་སོ་སོའི་གཟུགས་པོ་ཆ་ཚང་དེ་ཨ་ནི་ལྷ་སྐུ་བཞེངས་དགོས་ཡ་དང་དེ་འདྲ་ཡོད་རེད། ཨ་ནི་དེ་ནས་ཨ་ནི། དེ་ནས་ལྷ་སྐུ་བཞེངས་ནས་ཨ་ནི་དེ་ནས་ཨ་ནི་ལྷ་སྐུ་དེ་ལ་ཨ་ནི་དེ་ནས་སྔགས་ཕྲེང་འཁོར། ཨ་ནི་དེ་ནས་ཨ་ནི་ཆོ་ག་གཏོང་དུས་ཨ་ནི་དེ་ནས་ཨ་ནི་སྔགས་འཁོར་གྱི་དེ་ཐོག་ནས་ཨ་ནི་དེ་ནས་དེ་འདྲ་ཡོང་གི་ཡོད་རེད། དེ་དུས་དེ་ནས་མཚམས་མཚམས་དེ་ལ་བསྙེན་པ་གཏོང་བ་ཡིན་ན་བསྙེན་པ་དེ་ལ་བསྙེན་པ་ལ་ག་རེ་ཟེར་དགོས། གྲངས་ཀྱི་བསྙེན་པ་ཟེར་ཡ་འདྲ་པོ། ཨ་ནི་དེ་དུས་མཚན་མའི་བསྙེན་པ་ཟེར་ཡ་འདྲ་པོ་བསྙེན་པ་མང་པོ་ཡོང་གི་ཡོད་རེད། གྲངས་ཀྱི་བསྙེན་པ་ཟེར་ཡ་དེ་ད་ཁོ་རང་དཔེ་ཆ་ཁོ་རང་ནང་ཨ་ནི་དེ་འདོན་ནས་ཨ་ནི་དེ་ནས་སྔགས་གྲངས་ཀ་དེ་འདྲས་ཀྱི་བསགས་ཟེར་ཡ་ཅིག་ཡོད་ར། དེ་གྲངས་ཀྱི་བསྙེན་པ་ཟེར་དེ་ལས་ད་ང་ཚོ་བསྙེན་པ་ཆ་ཚང་ཅིག་བརྩི་གི་ཡོད་རེད། དེ་ད་ང་ཚོ་དེ་ནང་ལོགས་གྲྭ་པ་རྒན་པ་མང་བ་དེ་ཕལ་ཆེར་དེ་བྱེད་མཁན་རྐྱང་རྐྱང་རེད། དེ་ནས་དེ་འདྲ་གསར་པ་དར་ནས་འགྲོ་མཁན་ཚོ་ཅིག་ཡ་ཡ་ལས་སོང་ན་དེ་ངེས་པར་དུ་བྱེད་དགོས་གྲངས་ཀྱི་བསྙེན་པ་དེ། ཨ་ནི་མཚན་མའི་བསྙེན་པ་ཟེར་ཡ་ནི་དེ་ཅིག་ཁག་པོ་རེད། ཨ་ནི་དེ་འདྲའི་དེ་བཏང་ནས་ཨ་ནི་དེ་ནི་དངོས་གནས་དྲང་གནས་ང་གི་དེ་ད་ལྟ་བར་ཆད་འགྲིག་སོང་། དེ་འདྲའི་དེ་དངོས་གནས་དྲང་གནས་ད་ལྷ་སྐུ་འདྲ་པོ་ཅིག་བཞེངས་སོང་། ཨ་ནི་དེ་མཚན་མ་དེ་ཅིག་བརྟན་པོ་མཐོང་སོང་བསམ་བསམ་དེ་འདྲའི་ཅིག་བྱུང་ན་ཨ་ནི་ཡིན་གཅིག་མིན་གཅིག་གྲངས་ཀ་ལོངས་དགོས་ཀྱི་མ་རེད། ཨ་ནི་ད་ག་རང་ད་ག་བཞག་ནས་ཨ་ནི་དེ་འདྲའི་གི་རྟགས་ཚང་མ་ཡོང་ཡ་ཅིག་ཡོད་རེད། དེ་མཚན་མའི་བསྙེན་པ་འོ་དེ་འདྲའི་གི་ཐོག་ནས་ཨ་ནི་བསྡད་ཡ། དེ་འདྲས་རེད། ཡང་ན་དེ་གཙོ་བོ་གཙོ་བོ་ནི་ཁོ་རང་དཔེ་ཆ་ཁོ་རང་གི་ད་བླ་མ་ཚོ་གསུངས་བཞག་པ་དེ་ནི་མ་བལྟས་ནས་ནི་དེ་ཐོག་ནས་ནི་བསམ་མནོ་གཞན་དག་ལ་རྒྱུན་ནས་མ་ཡོང་བ་བྱས། འོ་དེ་རྐྱང་རྐྱང་བསམ་མནོ་གཏོང་ནས་ནི་བྱེད་དགོས་ཡ་ཅིག་ཆགས་བསྡད་པ་ར་བསམ་བསམ་པ་དེ་འདྲའི་ཐོག་ནས་ནི་ཉམས་དེ་འདྲས་རེད། མཚན་མའི་བསྙེན་པ་ཡིན་ན་མཚན་མ་དེ་ག་འདྲ་ག་འདྲ་ཡོང་གི་ཡོད་རེད། མཚན་མ་ལ་དཔེར་ན། མདུན་ལ་ལྕགས་ཁུ་ཅིག་བཞག་ཨ་ནི་དེ་དུས་ནང་ཆེན་ཡོད་ར། ཨ་དེ་ཚ་པོ་ཆགས་པ་དང་གཞི་ཁ་ཤས་ཁུ་ཆགས་པ་དང་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཅི་ལ་དངོས་གནས་དྲང་གནས་ཨ་ནི་མཚན་མ་གི་དངོས་གནས་རྟགས་བྱུང་བ་རེད་ཟེར་གི་ཡོད་རེད། ཨ་ནི་དེ་མ་ཡིན་པ་སོ་སོའི་གཟུགས་པོ་ལ་ཨ་ནི། དེ་འདྲའི་ཨ་ནི་གཞན་སོ་སོ་གི་ཧ་མ་གོ་ནས་མི་གཞན་དག་གིས་ལྟ་དུས་གཟུགས་པོ་ལས་མེ་འབར་བ་ལ་སོགས་པ་དང་། དེ་འདྲའི་མཐོང་རྒྱུ་ཡོད་རེད། ཨ་ནི་དེ་འདྲའི་གི་ད་དེ་འདྲའི་སྔ་མ་བོད་ལ་ནི་མང་པོ་ཅིག་བྱུང་བ་རེད། དེ་རྒྱ་གར་ལ་ང་དེ་འདྲའི་ཅིག་བྱུང་སོང་ཟེར་ཡག་གི་ནི་དེ་གི་མི་དེ་གི་བྱུང་བ་རེད་ཟེར་ཡག་ཅིག་བཤད་རྒྱུ་ཡོད་མ་རེད་དེ། གཙོ་བོ་གཙོ་བོ་ནི་དངོས་གནས་དྲང་གནས་སོ་སོ་གི་མཐོང་མ་རེད། སོ་སོ་རྟོགས་པ་མཐོན་པོ་མེད་ནི་མེད། ཁོ་རང་སོང་ཧ་གོ་གི་རེད་མ་གཏོགས། འོ་དེ་འདྲའི་གི་དེ་འདྲ་མི་འདྲ་འོ་དེ་འདྲའི་ཡོང་དགོས་ཡ། མཚན་མའི་བསྙེན་པ་དེ་དེ་འདྲའི་རེད་དེ་བ་ར། གྲངས་ཀྱི་བསྙེན་པ་དེ་འོ་དེ་ད་ལྟ་ང་བཤད་ཚར་རེད། གྲངས་ཀ་དེ་འདྲའི་ཅིག་འགྲོ་སོང་ན་ཨ་ནི་དེ་གི་མཚན་བསྙེན་པ་ཅིག་སྐུལ་བྱེད་དགོས། ཨ་ནི་དེ་བྱས་ན་ཨ་ནི་འདོན་པ་དེ་འདྲའི་འདོན་ཆོག་པ་དང་འོ་དེ་འདྲའི་ཨ་ནི་དེ་འདྲའི་བྱེད་ཆོག་པ་རེད་སོང་ཟེར་ཡ་དེ་མཚན་མ་བསྙེན་པ་འདྲ་པོ་ནི་ང་རང་ཡ་འཇིགས་བྱེད་དེ་དེ་བྱས་ལ་དེ་ཅིག་གཏོང་མྱོང་རེད། ད་དུང་གྲངས་ཀྱི་བསྙེན་པ་དང་མཚན་མའི་བསྙེན་པ་ནི་ང་རང་ལ་ག་གེ་དེ་འདྲ་བྱུང་ཡོད་མ་རེད། ག་གེ་ཞིག་ག་ཅིག་ཤེས་གི་མེད། འོ་དེ་ཟེར་རེད། རྒན་ལགས་མདོ་ལུགས་དང་སྔགས་ལུགས་ཁྱད་པར་གཙོ་ཆེ་ཤོས་དེ་ག་རེ་བཞག་གི་ཡོད་རེད། ད་མདོ་ལུགས་དང་སྔགས་ལུགས་ཀྱི་དེ་ག་རེ་ཟེར་དགོས། དང་པོ་མདོ་ལུགས་ནི་གཙོ་བོ་འགྲོ་གི་ར། དང་པོ་མདོ་ལུགས་ནི་ཉམས་ལེན་བྱེད། ཨ་ནི་ད་ཡར་ཙི་ལས་སོང་ན་ནི་སྔགས་ལུགས་ལ་ཕར་འཇུག་རྒྱུ་རེད། ཨ་ནི་དེ་མདོ་ལུགས་དེ་ལ་ག་རེ་ཟེར་དགོས། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བསྐལ་པ་གྲངས་མེད་ཚོགས་དང་ཚོགས་བསགས། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་དེ་མདོ་ལུགས་ཀྱི་དེ་གཙོ་བོ་དེ་དེ་འདྲའི་ཐོག་ནས་ཉམས་ལེན་བྱས་ནས་ཨ་ནི་ལོ་གསུམ་ག་རེ་ཟེར་དགོས། བསྐལ་པ་གྲངས་མེད་ལས་ཨ་ནི་བསགས་ནས་ཨ་ནི་དེ་འདྲའི་གསུམ་གྱི་དེ་མ་གཏོགས་སངས་རྒྱས་མི་ཐུབ་ཟེར་གྱི་ཡོད་རེད་མདོ་ལུགས་ལ། དེ་ད་ག་ཡིན་ན་ཡང་དེ་བརྟན་པོ་ཞེ་དྲག་རེད། དེ་ཁོ་རང་ཅི་ཅི་བྱས་ཨ་ནི་དེ་ནས་ཉམས་ལེན་བྱས་དེ་ཡར་འགྲོ་བ་མ་གཏོགས་གི་དེ་ཡང་སྔགས་ལུགས་ཀྱི་དེ་ལ་དེ་སྔགས་ལ་སླེབས་སོང་ན་ཨ་ནི་དེ་མགྱོགས་པོ་མགྱོགས་པོ་གི་དེ་ཚེ་ད་རེས་རང་ལ་དེ་འདྲ་སངས་རྒྱས་ཐུབ་པ་བྱེད་ཀྱི་ཡོད་རེད། ཡོད་རེད། དེ་བརྟན་པོ་ཞེ་དྲག་མ་རེད། འོང་དེ་ཡག་པོ་ཅིག་མ་བྱས་ན་ཡང་མར་ལྷུང་ཡག་གི་ཉེན་ཁ་ཡོང་གི་ཡོད་རེད། དེ་སྔགས་ལུགས་ཀྱི་དེ་ལ་འོ་ད་དེ་དང་པོ་མདོ་ལུགས་ནས་བརྟན་པོ་ཅིག་བྱས་ནས་ཨ་ནི་འདི་ནས་སྔགས་ལུགས་ལ་འཛུལ་ནས་ཨ་ནི་དེ་ཅིག་བྱས་ནས་མཐའ་མཇུག་དེ་སྔགས་ལུགས་ལ་མ་འགྲོ་བ་གི་སངས་རྒྱས་ལྟེ་བ་འགྲོ་ས་དེ་མེད་ཡིན་པ་རེད། འོ་དུག་སེ་རེད། དེ་ཡིན་ན་ཡང་ང་ཚོ་དེ་སྔགས་ལུགས་དེ་འོ་དུག་སེ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་འདི་པ་ལ་ཡ་དགེ་བཤེས་དེ་སོང་གདན་ས་སོགས་ལ་སློབ་སྦྱོང་བྱས། དེ་དེ་ཚ་མཐའ་གཞུག་ལ་འདི་པ་ལས་གི་འདུག་བ། དེ་བ་འདུག་སེ་འོ་དེ་གི་གཙོ་བོ་གཙོ་བོ་དེ་དེ་སོང་རེད་བ་ད། ཨ་ནི་འདི་པ་ཤེས་རམས་པ་དེ་སོང་ནས་འདི་པ་རང་ལ་སློབ་སྦྱོང་བྱས་ནས་ཨ་ནི་འདུག་སེ་དེ་འགྲོ་དགོས་ཡ་ཅིག་རེད་དེ་བ་རང་། འདི་ད་ལྟ་རེ་སོ་གཉིས་ད་ཚར་པ་དེ་ཅིག་གི་རྩོད་པ་མང་པོ་བྱས་དེ་འདྲ་དང་པོ་འདི་ལུགས་ལ་སློབ་སྦྱོང་བྱེད་ཀྱི་ཡོད་ར། ཨ་ནི་འདི་ནི་མ་གཏོགས་གཉིས་ཀ་དེ་ཟིན་བྲིས་འགྲོ་དགོས་རེད་མ་གཏོགས་གཉིས་ཀ་དེ་མེད་ན་གཅིག་ལ་རྐྱང་རྐྱང་གི་དེ་ད་ཁག་པོ་ཞེ་དྲག་རེད། བོད་ལ་ཡིན་ན་བླ་མ་བརྒྱུད་པ་ཁ་ཤས་ཁོང་ཚོ་རྟོགས་པ་ཆེན་པོ་དེ་ཡོད་རེད་ཟེར། ཡོད་རེད། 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 ཡིན་ན་བླ་མ་བརྒྱུད་པ་ཡིན་ན་ར་ཁོང་ཚོ་རྒྱུད་རྐྱང་རྐྱང་སློབ་སྦྱོང་བྱེད་ཀྱི་ཡོད་རེད། ཁོང་ཚོ་མདོ་ལུགས་ཞེ་དྲག་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དེ་དཔེ་ལ་ཡ་མེད་པ་རེད། དེ་རེད་མི་འདུག་བ། སོ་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 གི་ཉམས་ལེན་སོ་སོ་གི་བྱེད་ཀྱི་རེད་འདུག་མ་གཏོགས་དེ་དུས་དངོས་གནས་དྲང་གནས་འདི་བ་ནང་བཞིན་གྱི་རྩོད་པ་འདྲ་པོ་དེ་དེ་འདྲའི་དེ་སྐད་མེད་རེད། ཡིན་ན་ཡང་དང་པོ་སོ་སོ་གི་དུ་ཕ་ཡུལ་སོ་སོ་ལས་ཀྱི་སློབ་སྦྱོང་གི་བྱས་ཚར་རེད། དེ་ནས་དེ་སེམས་གཏོང་ནས་ནི་དེ་འདི་བ་བླ་མ་བརྒྱུད་པ་ལ་ནི་དང་པོ་ད་ལྟ་ང་བཤད་བསྡད་ཡ་དེ་ནང་བཞིན་རེད། དེ་དང་པོ་ཀུན་རིག་རིམ་གྲོ་ཐ་གསུམ་ནས་ཡར་འཛུགས་དགོས་རེད་ཟེར་བརྒྱུད་པ་གྲྭ་ཚང་ལ། འོ་དེ་རེད་དོ། མ་ནས་ནི་བརྒྱུད་པ་གྲྭ་ཚང་ལ་དེ་བ་འཛུགས་ནས་དངོས་གནས་དྲང་གནས་ད་ལྟ་འབྲི་པ་ཞིག་ར་མཁན་པོ་གི་ནང་ཡ་ཅིག་ཡོད་ར། དེ་ལ་ཉམས་ལེན་བྱས་ནས་ནི་དངོས་གནས་དྲང་གནས་ག་རེ་ཟེར་དགོས། པ་པ་རོ་མཐར་ངོ་མ་སངས་རྒྱས་སྐྱེ་གི་ཡིན་ཟེར་ཡ་ཅིག་བསམ་མནོ་ཅིག་དེ་རེད་ཨ། བསམ་མནོ་འབྲིང་དེ་ད། དེ་ལས་ཐམས་ཅད་འབྲི་པ་ཞེ་དྲག་ལ་ཉམས་ལེན་བྱས་ནས་ནི་དངོས་གནས་རང་གི་ཉམས་སུ་ལེན་ནས་ལེན་ཤེས་མཁན་དང་། ནི་མི་ལ་བཤད་ནས་བཤད་ཤེས་མཁན་དངོས་གནས་ག་ས་ག་ལ་ལ་འགྲོ་ནས་བཤད་ཤེས་མཁན་ཅིག་བཟོ་ཐུབ་ན། དེ་ཀུན་སློང་འབྲིང་རེད། ཀུན་སློང་ཐ་མ་དེ་ནི་ད་དེ་ལ་འཛུགས་ནས་དངོས་གནས་དྲང་གནས། ལོ་3་གྱི་བར་དུ་ལ་བརྒྱུད་པ་གྲྭ་ཚང་གི་འགྲོ་ལམ་རེད། ག་རེ་ཡིན་ན་དེ་དཔེ་ཧུར་ཐག་ཧུར་ཐག་ཅིག་བྱེད་ཀྱི་ཡིན་ཟེར། དེ་ཐ་མ་ཐ་མ་དེ་རེད། འོ་དེ་འདྲའི་ཅིག་དང་པོ་འཛུགས་དུས་ནས་དེ་ཀུན་སློང་འདི་འདྲའི་ཅིག་དགོས་ཀྱི་ཡོད་ར། དེ་མེད་ན་ཨ་ནི་དང་པོ་མ་འཛུགས་གོང་དུས་ནས་ད་ག་རེ་ཟེར་དགོས་དེ། ཚོགས་གཏམ་ཕོག་པ་རེད་ཟེར་གྱི་ཡོད་ར། འོ་དེ་སི་འོ་དེ་ང་ཚོ་གི་ད་ཡིན་གྱི་དེ་འདྲའི་གི་ཐོག་ལ་རེད། ཡང་དེ་ཡིན་ན་ཡང་ད་དེ་མི་གང་གང་དེ་དང་པོ་ནས་འཛུགས་དུས་ནས་དེ་ཡོད་རེད་ཟེར་ནས་ངས་ཐག་ཆད་ནས་དེ་བཤད་ཐུབ་མ་རེད། མ་གཏོགས་དགོས་ཡ་བརྒྱུད་པ་གྲྭ་ཚང་འགྲོ་ལམ་དེ་བ་དེ་དེ་རེད། དེ་ཟེར་གྱི་བཤད་དགོས་ཡ་ཆགས་དེ། བླ་མ་བརྒྱུད་པ་དེ་ཚོས་ར། ཁོང་ཚོ་མདོ་ལུགས་མ་འདྲ་མདོ་ལུགས་ར་སྦྱངས་ཡོད་མ་རེད་ཟེར། རེད་བ་ལ། ཁོང་ཚོ་སྔགས་ལུགས་རྒྱུད་རྐྱང་རྐྱང་ར་སྦྱང་གི་ཡོད་རེད་ཟེར། རེད་བ་ལ། ཨ་ནི་ལོ་6་རིང་ལ་རྒྱུད་དེ་ཨ་ནི་ཡག་པོ་བྱས་ནས་སྦྱངས་ནས་ཨ་ནི་ནང་གསལ་དང་ལྷའི་གསལ་སྣང་དང་ནང་འགལ་དེ་ཡག་པོ་བྱས་ནས་ཚང་མ་ཉམས་ལེན་བྱས་ན་ཁོང་ཚོ་དེ་རྟོགས་པ་ཆེན་པོ་ཐོབ་ཡ་ཡོད་རེད་ཟེར། དེ་ཐོབ་ཡ་དེ་ཡོད་རེད། མདོ་ལུགས་མེད་ན། མདོ་ལུགས་མེད་ན་ཡོང་གི་རེད་དེ། བསམ་བློ་དེ་ད་ག་ནང་བཞིན་གྱི་དཔེ་ཡག་པོ་རེད་དགོས་རེད་མ་གཏོགས་བསམ་བློ་སྡུག་ཅག་ཡིན་ན་དེ་ཡོང་ཡ་ཡོད་མ་རེད། ད་ག་ད་ག་ཅིག་ཆོ་ག་དེ་མང་པོ་ཅིག་འདོན་དེ་བསམ་པ་ལ་སྡུག་ཅག་རྐྱང་རྐྱང་དྲན་ནུ་མ་དེ་མི་ལ་དེ་འདྲ་རྐྱང་རྐྱང་དྲན་པ་ཡིན་ན་དེ་མི་ཅི་ནས་ཡོང་ཡ་ཡོད་མ་རེད། དེ་ད་གཙོ་བོ་གཙོ་བོ་མདོ་ལུགས་ལ་སློབ་སྦྱོང་བྱེད་དགོས་ཡ་དེ་སེམས་འདུལ་ཡ་ཚོད་དེ་གི་ཅིག་རྐྱང་རྐྱང་རེད། དེ་བླ་མ་བརྒྱུད་པ་ལས་མདོ་གི་དེ་ལ་སློབ་སྦྱོང་བྱས་ན་འདྲ་མ་བྱས་ན་འདྲ་བསམ་པ་བཟང་པོ་བྱས་ནས་དེ་རྐྱང་རྐྱང་གི་དེ་ཅིག་བྱེད་ཀྱི་ཡིན་ན་དེ་ག་རང་བཞིན་ཡོང་གི་ཡོད་ར། ད་བསམ་པ་ཡག་པོ་མེད་ན་ནི་ག་ཡོང་གི་ཡོད་མ་རེད། དེ་ག་དེ་རེད། ག་རེ་བྱས་ནས་ཡོང་གི་ཡོད་མ་རེད། ག་རེ་བྱས་ནས་ཡོང་གི་ཡོད་མ་རེད། བསམ་པ་ད་བསམ་པ་དེ་མི་ལ་སྡུག་ཅག་ཅིག་ཡོང་བར་ཤོག་ཅི་ཡོང་ང་རྒྱལ་གི་ད་ང་རྒྱལ་ཕྲག་དོག་པ་དེ་འདྲའི་ད་གཙོ་བོ་གཙོ་བོ་བདག་འཛིན་མ་རིག་པ་ཟེར་མཁན་ཅིག་ཡོད་ར། འོ་བདག་འཛིན་མ་རིག་པ་དེ་བསམ་ན་དེ་ཡོད་ཚར་དེ་གཞུག་ལ་ཨ་ནི་དེ་སྔགས་མི་དགོས་དེ་ཅི་བྱས་ནས་ཁ་གི་འདོན་ཨ་རེད་མ་གཏོགས་ཉམས་ལེན་ཡོང་ཡ་ཡོད་མ་རེད། གཙོ་བོ་གཙོ་བོ་དེ་སོ་སོ་གི་བདག་འཛིན་དང་དེ་རྗེས་དེ་གཏོར་དངོས་གནས་དྲང་གནས་བསམ་བློ་ཅིག་གཏོང་ནས་ཡང་དེ་ང་རང་གི་ད་རེས་ཅིག་ཆོས་ཅིག་སྐྱེ་བ་ཡིན་ན་ཡང་དེ་སེམས་ཅན་ཐམས་ཅད་གང་ག་ལ་ཕན་པ་ཡོང་བར་ཤོག་ཟེར་ཡ་འདྲ་མོ་དང་དེ་གང་ག་ལ་འོ་དེ་དེ་འདྲའི་གི་བསམ་བློ་དེ་ཡོང་དགོས་ཀྱི་རེད། དེ་ལྟ་མདོ་ལུགས་ཀྱི་དེ་གཙོ་བོ་གཙོ་བོ་ད་སློབ་སྦྱོང་བྱེད་ཡ་དེ་དེ་ཐོག་ལ་ཡོང་དགོས་རེད། ང་ཚོ་མདོ་ལུགས་སློབ་སྦྱོང་བྱེད་དགོས་ཡ་རྒྱུ་མཚན་དེ་རེད། ཨ་ནི་དེ་བསམ་བློ་དེ་ག་རང་སྔགས་ལུགས་ལ་ཡང་དགོས་ཀྱི་རེད་མ་གཏོགས་དེ་མེད་ན་ནི་སྔགས་ལུགས་ལ་ཡོང་ཡ་ཡོད་མ་རེད་གཙོ་བོ། ཡིན་ན་བདག་འཛིན་དང་མ་རིག་པ་དེ་ར། རེད། དེ་སོ་སོ་སེམས་འདུལ་ཡ་དེ་ཆེད་དུ། རེད། སེམས་འདུལ་ཡ་གི་དེ་རེད། རེད་ཟེར་ར། ཨ་ནི་དེ་སེམས་ཅན་གཞན་པ་ཐོག་ལ་བསམ་བློ་བྱེད་མ་བཏང་ན་དེ་སོ་སོ་སེམས་འདུལ་ཡ་གཅིག་པོ་ཆེད་དུ་དེ་བྱས་ན་དེ་རྟོགས་པ་ཆེན་པོ་ཐོབ་ཡ་ཨ་ཡོད། དེ་ཁག་པོ་རེད། དེ་ཡོང་མ་རེད། ཡིན་ནའི་དངོས་གནས་དྲང་གནས་དེ་ཉམས་ལེན་དེ་གཅིག་པ་གཅིག་རྐྱང་ར། ཉམས་ལེན་གཅིག་པ་གཅིག་རྐྱང་བྱས། ཡིན་ན་ཡང་སེམས་ཅན་ཐམས་ཅད་དེ་ཐོག་ལ་རོགས་པ་བྱེད་ཡ་དེ་ཀུན་སློང་དེ་མེད་ན་རྟོགས་པ་ཆེན་པོ་ཐོབ་ཡ་ཡོད་མ་རེད། ཐོབ་ཡ་ཡོད་མ་རེད། ག་རེ་ཡིན་ན། རྒན་ལགས་མཚན་ལ་ག་རེ་ཞུ་གི་ཡ། མཚན་ལ་ག་རེ། མིང་ལ་ག་རེ་རེད་ས། རྣམ་རྒྱལ་དཔལ་འབར་ཟེར་གི་རེད། དེ་ལོ་ཆུང་ཆུང་ངོ་ནས་ངའི་མིང་འདི་དེ་མ་རེད། དེ་གཞུག་ལ་ཨ་ནི་གླིང་རིན་པོ་ཆེ་ག་རེ་སོགས་པ་དེ་ལ་དགེ་ཚུལ་བསྒྲུབས་ནས་ནི་མིང་འདི་ད་ལྟ་འདི་རྣམ་རྒྱལ་དཔལ་འབར་ཟེར་མཁན་དེ་རེད། རྒན་ལགས་དགུང་ལོ་ག་ཚོད་ཡིན། ལོ་ད་70་ཐམ་པ་སླེབས་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་ལོ་བྱས་ན་ཕལ་ཆེར་དེ་ཡིན་ས་རེད། ག་སོ། 60་རེད། ང་ད་ལྟ་བོད་ཀྱི་རྩིས་ཐང་བྱས་ཏེ་70་ཐམ་པ་ད་ལྟ་སླེབས་ཀྱི་ཡོད་རེད། རྒན་ལགས་ལུང་པ་ག་ནས་ཡིན། ལུང་པ་ནི་དེ་རྒྱལ་རོང་དུ་ཕལ་ཆེར་རྒྱ་མི་གི་ས་མཚམས་དུ་འདི་ནས་ཡར་རེད། རྒྱལ་རོང་ཟེར་ས་འདི་ནས་ཡར་རེད། མདོ་སྨད་ཀྱི་ཁོངས་ནས་རེད། མདོ་སྨད། ཨ་ནི་རྒན་ལུང་པ་རྒྱལ་རོང་རེད་བ། རྒྱལ་རོང་རེད། རྒྱལ་རོང་། ཨ་ནི་རྒན་བཞུགས་ས་གྲོང་གསེབ་དེ་མིང་ལ། དེ་ལ་བཀྲ་སྟི། བཀྲ་སྟི། དེ་ལ་ནི་དངོས་གནས་དངོས་གནས་བཀྲ་སྟི་གི་དེ་ལ་ནི་ཡ་ད་གྲོང་གསེབ་ཆེ་ཆུང་མང་པོ་ཡོང་གི་རེད། དེ་ང་ནི་ལི་སྟོང་ཟེར་ནས་དེ་ལུང་པ་དེ་ལུང་ཆུང་ཅིག་ལ་ནི་དེ་ནས་དགོན་པ་ཡོང་གོ། བཀྲ་སྟི་གི་དགོན་པ་ཕུན་ཚོགས་གླིང་ཟེར་ས་བ་དེ་ལ་གྲྭ་པ་ཡིན། དེ་རེད། གྲྭ་པ་ལོ་ག་ཚོད་ཕྱིན། ཨ་ནི་ད་ལོ་9་ལ་གྲྭ་པ་བྱས་ཡ་རེད། ཨ་ནི་དེ་ནས་དང་པོ་ནས་སློབ་སྦྱོང་འདྲ་པོ་དེ་ཐོ་ལ་ཁྲོན་པོ་དགོན་པ་རང་གི་དེ་ནས་ཆོས་ཀྱི་སློབ་སྦྱོང་ཏོག་ཙམ་བྱེད་རྒྱུ་བྱུང་ཡོད་རེད། དེ་གཞུག་དེ་ནས་ཨ་ནི་ཏོག་ཙམ་ག་རེ་ཟེར་གོ། རྒྱ་གི་ཨ་ནི་གཏམ་རིགས་འདྲ་པོ་དེ་དེ་ནས་མའོ་ཀྲུའུ་ཞི་གི་ལྟ་བ་དེ་ལེན་ནས་ཨ་ནི་དེ་ནས་ཞེ་དྲག་གི་ཆོས་ཀྱི་སློབ་སྦྱོང་ཡང་ཞེ་དྲག་བྱེད་རྒྱུ་མ་བྱུང་འདྲ་པོ་ཅིག་ཨ་ནི་ལོ་20་བར་དུ་ལ་ཨ་ནི་དེ་གི་དགོན་པ་ནང་ལ་བསྡད་ཡ་རེད། རྒན་ལགས་ཀྱི་གྲྭ་པ་བྱེད་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ན། དེ་ལྟ་ང་ཚོ་གི་ད་ག་རེ་བྱས་ན། བསམ་ནུས་ལ་ད་ང་ཚོ་གི་ད་ཚེ་ཕྱི་མ་གི་ཅིག་སྒྲུབ་བསམ་ནུས་དང་པོ་ནས་དེ་ཡོད་ར་དེ་དང་། ཨ་ནི་ཚེ་ད་རེས་ཡིན་ན་ཡང་དངོས་གནས་དྲང་གནས་ད་སོ་སོ་གི་དེ་མ་ཐུབ་ནས་སོ་སོ་གི་མི་ལ་བཤད་ནས་བཤད་ཤེས་མཁན་ཅིག་དང་། རང་གི་ཉམས་སུ་བླངས་དང་ལེན་ཤེས་མཁན་ཅིག་བཟོ་བསམ་པ་དེ་འདྲས་ཅིག་བྱུང་ཡོད་རེད། དེ་ཡིན་ན་ཡང་དེ་འདྲ་ང་ནི་དེ་འདྲས་ནི་ཞེ་དྲག་ཞེ་དྲག་བཟོ་ཐུབ་མ་སོང་། ཡིན་ན་ཡང་གྲྭ་པ་ནི་ང་ཚོ་དེ་ཚད་ཡག་པོ་མ་བྱུང་བ་ཅིག་གཅིག་ཅིག་གཉིས་ནས་ནི་སོ་སོ་ཡི་གང་འཚམ་བྱས་ནས་ཡར་ན་སོ་རྒས་ནས་ནི་ཞེ་དྲག་བྱེད་ཀྱི་མ་བྱུང་བ་རེད། འོ་འདུག་ཟེར་གྱི། རྒན་ལགས་ཡང་ཕ་ལགས་ཨ་མ་ལགས་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། རྒན་གྱི་པ་ཕ་ཨ་མ་ཡང་ལས་ཀ་ག་རེ་བྱེད་པ་རེད། དེ་གཞུང་ཁག་གི་ལས་ཀ་མ་གཏོགས་གཞུང་གཞན་ལས་ཀ་སུ་གཞན་དག་ཅི་ཡོད་མ་རེད། ང་ཕ་ཨ་མ་གཞུང་ཁག་རང་གི་ལས་ཀ་བྱས་ནས་དེ་ནས་འཚོ་བ་ཟ་ཡ་དང་འཐུང་ཡ་གི་ཡང་དེ་ང་ཚོ་ངོ་པ་དེ་ཚོང་ལས་ངོ་ཕྱི་ལོགས་ལ་ཉོ་ཡ་དེ་ཞེ་པོ་ལུགས་སྲོལ་ཡོད་མ་རེད། གཞུང་ཁག་ཁོ་རང་ནས་ལས་ཀ་དེ་ཐོག་ལ་ཟ་ཡ་དང་ཨ་ནི་ག་རེ་ཟེར་བ། ད་མ་ན་སྣུམ་སྣ་ཚོགས་པ་ཡ་སོ་སོ་དེ་བ་བཏབ་ཡ་ཡོད་ར། འོ་དེ་ཞིང་ཁ་ནས་བཏབ་ནས་ནི་དེ་གི་སྣུམ་བཟོ་ནས་འོ་ཟ་ཡ་དེ་འདྲའི་ཚལ་ཡི་དང་ག་རེ་ཡིན་ན་སོ་སོ་བཟོ་བ་མ་གཏོགས་གི་ཡོང་ཅི་ཕྱི་ལོགས་ལ་ཉོ་ཡ་གི་ད་པེ་ཤ་ཡ་གི་ཞེ་དྲག་ཞེ་དྲག་མེད་ཡོང་མཁན་དེ་འདྲ་རེད་ཟེར་གསུངས། སྤུན་ཀྱག་ག་ཚོད་ཡོད་རྒན་ལགས། སྤུན་ཀྱག་སྤུན་ཀྱག་ད་ལྟ་ཆུང་བ་ང་ལས་ཆུང་བ་གཅིག་ཡོད་རེད། ཨ་ནི་སྤོ་མོ་སྐྱེ་དམན་གཅིག་ཡོད་དེ་གཞན་དག་ལ་མནའ་མ་འགྲོ་བ་རེད། དེ་འདྲས་རེད། ཨ་ནི་དེ་ཆུང་བ་དེ་ད་ལྟ་ནང་ལ་འོ་ཁོ་རང་ངའི་སྤུ་གུ་བུ་ཕྲུག་ཁ་ཤས་ཡོད་རེད། ཨ་ནི་ད་དེ་ཨ་ཅག་དེ་ལས་དེ་གཞན་དག་ལ་མནའ་མ་འགྲོ་ནས་ད་སྤུ་གུ་ཕལ་ཆེར་བདུན་བརྒྱད་ཅིག་ཡོད་རེད། ད་རེས་སོང་ནས་དེ་གི་མི་ཚང་མང་པོ་ཆགས་བསྡད་ཡོད་རེད་ཟེར་རེད། འོ་དེ་དེ་གི་དེ་འདྲས་དེ་འདྲས་ཆགས་ཡོད་རེད། རྒན་ལགས་དང་པོ་དང་པོ་རྒྱུད་སྨད་གྲྭ་ཚང་ཐོག་ལ་ག་འདྲས་གོ་སོང་། ཡ་རྒྱུད་སྨད་གྲྭ་ཚང་ལ་བལྟས་ནས་ལོ་20་ལོན་ནས་ཨ་ནི་གཞི་ནས་ཡར་དཔལ་ལས་ཡར་ཡོང་བ་རེད། ཨ་ནི་ད་མ་གཞི་ལས་ཇི་ལྟར་དང་ནི་རྒྱུད་སྨད་གྲྭ་ཚང་གི་ད་རྒྱུགས་སྤྲད་ཡ་ད་གྲྭ་ཚང་དེ་ཅི་དེ་གོ་ནས་རྒྱུགས་སྤྲད་དེ་རྒྱུགས་སྤྲད་དེ་ཅི་གང་ག་དེ་བཟོ་ནས་ཨ་ནི་ད་འོ་ནས་རྒྱུད་སྨད་གྲྭ་ཚང་གི་འགྲོ་ལམ་དེ་ལ་འོ་ག་རེ་ཡོད་བ་དེ་ང་བཟོ་བསམ་པ་བྱས་ནས་དང་པོ་འཛུགས་དུས་དེ་འདྲས་ཀྱི་བསམ་བློ་ཡོད་རེད། ཨ་ནི་ཞེ་དྲག་ཅི་རུང་མ་བྱུང་རེད། ཨ་ནི་དེ་ནས་ག་རེ་ཟེར་གོ། མ་གཞི་ནས་ནི་རྒྱ་ནག་གི་ནི་དེ་སྲིད་ཇུས་དེ་ནི་ངན་རེ་ངན་རེ་ངན་རེ་འགྲོ་ནས་ནི་ས་སྐྱ་གྲྭ་པ་ལ་དེ་ཅིག་དེ་ཕལ་ཆེར་གྲྭ་པ་ལ་བསྡད་ས་མི་རག་པ་འདྲ་པོ་ཅིག་ཆགས་བསྡད་པ་ར། གཞུང་དེ་མི་ཡོང་བ་ག་རེ་དེ་སོ་སོའི་བསམ་པ་དེ་སྡུག་ཅག་གི་དེ་ནི་ཀུན་སློང་དེ་གི་མ་འགྲོ་བ་རེད། དེ་གི་དེ་རྟོགས་པ་ཆེན་པོ་ཐོབ་ཡ་མེད་ཟེར་གི་ཡོད་རེད། དེ་སྔགས་པ་ང་ལ་ཁོ་རང་གི་ཡ་ཟེར་གི་རེད་ད་དེ། དེ་ཡོང་ཡ་ཡོད་མ་རེད། དེ་བོ་གཙོ་བོ་མི་བླ་མའི་སྐུ་ཚེ་བརྟན་པ་དང་། ཨ་ནི་སེམས་ཅན་ཐམས་ཅད་གང་ག་དེ་དངོས་གནས་དྲང་གནས་ཡག་པོ་ཅིག་ཡོང་བར་ཤོག་དེ་ངེས་པར་དུ་དེ་བོ་ང་ལུགས་ཡིན་ན་ཡོང་དེ་ཡོང་དགོས་ཀྱི་ཡོད་རེད། འདི་ལུགས་ཡིན་ན་དེ་ཡོང་དེ་མ་ཡོང་ན་ཨ་ནི་ཡོང་ཡ་ཞེ་དྲག་ཁག་པོ་རེད། དེ་ང་ཚོ་དེ་ག་པ་ཡིན་ན་དེ་འདི་འདྲས་ཅིག་ཡོད་རེད། དེ་ གཙོ་བོ་དེ་གཞི་དུ་མ་སོང་དུ་བྱས་ན་རྩིག་པ་གི་རྩིག་གདན་དུ་མ་སོང་ན་དེ་བརྟན་པོ་དེ་སྟེར་ཡ། དེ་མ་ཡོང་ན། ཨ་ནི་སྤྱིར་བཏང་གི་སྔགས་ལུགས་ལ་དངོས་གནས་དྲང་གནས་ག་རེ་ཟེར་དགོས་དགྲ་བགེགས་མེད་པ་བཟོ་ཡ་ཡོད་རེད། འོ་བསད་ཡ་དང་དཀྲུག་ཡ་དང་དེ་འདྲའི་དེ་ད་སུ་སུ་གི་དེ་ག་རེ་ལས་རེད་ཟེར་ན་སེམས་ཅན་ལ་གནོད་འཚེ་བྱེད་མཁན་འདྲ་པོ་དང་། ཨ་ནི་ག་རེ་ནི་ང་ཚོ་སངས་རྒྱས་བསྟན་པ་ལ་དགྲ་བྱེད་མཁན་འདྲ་པོ་དང་དེ་འདྲའི་ལས་དབང་མེད་པ་བཟོ་དགོས་ཡ་གི་དེ་འདྲའི་གི་དེ་ཡོང་གི་ཡོད་ར། ཡོང་གི་ཡོད་རེད་དེ་སེམས་ནང་ལ་དངོས་གནས་ཁོ་ཨ་ནི་དེ་ནས་ཁོ་སེམས་ཅན་ལ་དགྲ་བྱེད་མཁན་སྡིག་ཅན་རེད་འདུག་དེ་ཆོས་ལ་དགྲ་བྱེད་མཁན་སྡིག་ཅན་རེད། དེ་གི་ཁོ་རང་གི་རྒྱུད་ལ་དཔེ་སྡིག་པ་ཞེ་པོ་བསགས་གི་འདུག་དེ་ལ་བརྟེན་པའི་གི་ནི་ཁོ་མེད་པ་བཟོ་གི་ཡིན་བསམ་པ་ཅིག་ང་རང་ཚོ་གི་དགྲ་དེ་དེ་འདྲའི་བྱས་ནས་དེ་འདྲའི་ཅིག་ཐོག་ལ་བཟོ་དགོས་རེད་མ་གཏོགས་གི་ཚེ། དེ་མེད་པ་བྱས་ནས་དེ་ལ་ཁོ་ཁོང་ཁྲོ་ཟ་ནས་དེ་དང་མ་ནི་མེད་ས་བཟོ་བཞག་ཡིན་ན་ཨ་ནི་འགྲིག་ཡོད་མ་རེད། ད་ཨ་ནི་དེ་འདི་ང་ཚོ་གྲྭ་པ་གི་སྡོམ་པ་ཡང་ཤོར་ཡ་ཉེན་ཁ་ཡོད་རེད། དེ་ང་ཚོ་དགྲ་འདུལ་འདི་དང་མ་རིག་པ་ག་རེ་དང་དགྲ་ཕྱོགས་དང་མང་པོ་བྱེད་ཀྱི་ཡོད་རེད་ང་ཚོ། དེ་ག་རེ་བཟོ་གི་ཡིན་ན་ཡང་སེམས་ནང་དེ་ལ་དངོས་གནས་དྲང་གནས་ཁོ་རང་མེད་པ་བཟོ་དགོས་ཡ་དེ་ཁོ་རང་མེད་ན་ནི་སེམས་ཅན་ལ་དགྲ་བྱེད་མཁན་མེད་ན་ནི་སེམས་ཅན་ག་རེ་ཟེར་དགོས་སངས་རྒྱས་བསྟན་པ་ལ་དགྲ་བྱེད་མཁན་འོ་དེ་འདྲའི་རྡུང་རྡེག་ཅིག་ཡིན་ན་ཡང་ད་སོ་སོའི་ཉམས་ལེན་འདྲ་པོ་དེ་འདྲའི་བྱས་དེ་ན་འོ་དེ་ལ་ཨ་ནི་ཁོ་གི་འདྲ་མི་འདྲ་བྱས་ནས་སོ་སོའི་ཉམས་ལེན་དུ་སྣང་བ་དང་ཏིང་ངེ་འཛིན་ལ་དེ་འདྲའི་མང་པོ་ཡོང་གི་ཡོད་ར། འོ་དེ་བྱས་ཏེ་བྱེད་མཁན་དེ་བྱས་ཏེ་ཨ་ནི་ད་དེ་བྱེད་དགོས་ཡག་གི་ད་རེས་སོ་ནི་ང་རང་ཚོ་དགྲ་ཕྱོགས་འདྲ་པོ་དེ་དེ་འདྲའི་བྱེད་དགོས་ཡག་འོ་དེ་འདྲའི་ཨ་ནི་ཁོ་མེད་པ་བཟོ་དགོས་ཡག་དེ་འདྲའི་དེ་ཐོག་ལ་བསམ་བློ་མེད་ན་ད་ག་ཚོད་ཁོ་ང་དགྲ་རེད་ཟེར་ནས་དེ་བྱས་བཞག་ན་ནི་ཨ་ནི་ཡོང་གི་ཡོད་མ་རེད། ཨ་ནི་དངོས་གནས་སོ་སོ་གི་ངོས་ནས་དང་ཆོས་རྣམ་དག་དང་རྟོགས་པ་བཤད་ཡ་ཕར་བཞག་ནས་ཨ་ནི་ང་རང་དམ་ཚིག་སྡོམ་པ་ཡང་ཤོར་ཡ་ཉེན་ཁ་ཡོད་རེད། འོ་དུ་ཟེར་ཡོང་གི་ཡོད་ར། གཙོ་བོ་བསམ་བློ་ལ་དེ་བསམ་པ་བཟང་པོ་ཡོང་དགོས་ར། རྒན་ལགས། དཔེར་ན་མདོ་ལུགས་དང་སྔགས་ལུགས་དེ་ར། འདི་མགྱོགས་ཚད་གཅིག་པོ་ཁྱད་པར་ཧྲ་གི་ཡོད་རེད། ཡང་ན་སྤྱིར་བཏང་ཉམས་ལེན་གྱི་ཁྱད་པར་དེ་ག་རེ་ཡིན་ན། ད་མདོ་ལུགས་ཀྱི་དེ་མདོ་གི་ཐོག་ནས་ཉམས་ལེན་བྱེད་ཡ་རེད། དེ་ད་ལྟ་ང་བཤད་ག་རེ་ཟེར་དགོས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་འདི་དེ་གཅིག་པ་གཅིག་པ་རེད། ད་དུང་ཡང་ཐིག་ལེ་སེམས་པ་བཟང་པོ་ཅིག་དགོས་ཡ་དེ་ཡ་དེ་རེད། སྔགས་ལུགས་ཀྱི་ད་དེ་ཅིག་འགྱོ་བ་དེ་ག་དུ་བསྐྱེད་རིམ་དང་རྫོགས་རིམ་དང་ནི་སོ་སོའི་ལྷ་སྐུ་སྒོམ་ཡ་དང་འོ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་ར། དེ་ད་བསམ་པ་བཟང་པོ་ཐོག་ལ་ཡོང་དགོས་རེད་མ་གཏོགས་བསམ་པ་སྡུག་ཅག་གི་ཐོག་ལ་བྱས་ན་དེ་ནི་ཡོང་ཡ་ཁག་པོ་ཞེ་དྲག་རེད། འོ་དེ་འདྲའི་ར། སྔགས་ལུགས་ཡིན་ན་འདི་འདྲ་ཞིག་ཟེར་གི་ཡོད་རེད་ར། རེད་རེད། ང་ཚོ་རྩ་བའི་དུག་གསུམ་དེ་ཡོད་རེད་ར། ང་ཚོ་རྒྱུད་ལ་ར། ཉོན་མོངས་དུག་གསུམ་དེ། ཉོན་མོངས་དུག་གསུམ་དེ། ཉོན་མོངས་དུག་གསུམ་དེ་མེད་པ་བཟོ་དགོས་ར། གཙོ་བོ། འདི་རེད། འདི་རེད། ཡིན་ན་མདོ་ལུགས་ཡིན་ན་ར་ཁོང་ཚོ་དེ་ཉོན་མོངས་དུག་གསུམ་དེ་སྤང་ཡ་རེད་ས། སྔགས་ལུགས་ཡིན་ན་དེ་སྤང་ཡ་རང་མ་རེད། དེ་ལམ་དུ་ཁྱེར་ཡ་དེ་རེད་ས། ལམ་དུ་ཁྱེར་སྟངས་དེ་ག་འདྲ་ཞིག་འདུག་ག་འདྲ། ཉོན་མོངས་དུག་གསུམ་དེ་ར་ལམ་དུ་ཁྱེར་དགོས་རེད་ས། ག་འདྲས་ལམ་དུ་ཁྱེར་དགོས་རེད། དེ་གཙོ་བོ་ཉོན་མོངས་དུག་གསུམ་ལ་དགྲ་ལ་བལྟ་དགོས་ཡ་ར་དགྲ། ད་སོ་སོའི་དགྲ། དེ་ཉོན་མོངས་དུག་གསུམ་དགྲ་ཟེར་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་གསུམ་དེ་རེད། འདོད་ཆགས་ནི་ད་དེ་ཅི་ང་ཚོ་གི་ཅི་མཐོང་སོང་ན་དེ་ང་ལ་ཅི་དགོས་ས་རེད་བསམ་བསམ་བྱས། འོ་ད་དེ་ཡག་པོ་ཅིག་འདུག་དེ་དངོས་གནས་དྲང་གནས་དེ་ང་ལ་ཅི་བྱུང་ན་བསམ་བསམ་དེ་འདོད་ཆགས་རེད། དེ་འདུ་ཤེས་དེ་རེད་དེ་བ་རེད། དེ་ཅི་ཅི། ཨ་ནི་ད་ཞེ་སྡང་ནི་ད་ང་ཚོ་ཁོང་ཁྲོ་དང་ང་རྒྱལ་དང་བ་དེ་ཐོག་ལ་ཟེར་གི་ར། དེ་ཅི་ཅི་ནི་ཨ་ནི་ཙམ་ཅང་ངོ་ཚུགས་པ་ཟ་དང་མེ་མགོ་ལ་རྒྱ་འདྲེ་རྒྱག་པ་ལ་སོགས་པ་དང་དེ་སྡུག་ཅག་བྱེད་ཡ་ལ་དེ་ཞེ་སྡང་རེད་བ། འོ་དེ། ཨ་ནི་གཏི་མུག་དེ་ང་རང་ཚོ་ད་ལེ་ལོ་བྱེད་ཀྱི་ནི་ཆོས་ཡིན་ན་མི་བྱེད་དེ་ད་ག་ཅིག་འཆམ་འཆམ་བྱེད་པ་ལ་སོགས་པ་ད་ཅི་ནི་ཅི་ག་གི་དེ་ལས་ང་ཚོ་གི་དགྲ་ལྟ་དགོས་ཡ་ཅི། དེ་ལས་ཁ་གཏད་བཅར་དགོས་ཀྱི་རེད་ཟེར། ད་དེ་བ་ང་ཚོ་གི་ད་སང་ཉིན་གནངས་ཉིན་རྒྱལ་བ་རིན་པོ་ཆེ་གི་ཡ་གི་རྡ་རམ་ས་ལ་སྤྱོད་འཇུག་ཆེན་པོ་གནང་གི་ཡོད་ར། སྤྱོད་འཇུག་ཆེན་པོ་གནང་ནི་ལས་དེ་དྲང་དྲང་པོ་ཉོན་མོངས་པ་ཉོན་མོངས་དུག་གསུམ་ལ་དངོས་གནས་དྲང་གནས་དགྲ་བྱེད་ཡ་དེ་རྐྱང་རྐྱང་གསུང་གི་ཡོད་ར། ད་དེ་ཐོག་ལ། འོ། དེ་མ་བྱུང་ན་ཨ་ནི་ང་ཚོ་གི་ཆོས་དེ་ཡང་ཡང་མེད་པ་དེ་ད་སྔགས་ལུགས་ཡིན་ནའི་དེ་རེད། མདོ་ལུགས་ཡིན་ནའི་རེད། ད་དང་པོ་མདོ་ལུགས་ནས་ཡར་སློབ་སྦྱོང་བྱས་ནས་ཨ་ནི་དེ་ནི་སྔགས་ལུགས། དངོས་གནས་དྲང་གནས། ང་དེ་གི་གནས་ཚུལ་ད་ང་མཐོང་ལོང་པ་མ་ཡོང་གོང་དེ་ནི་མ་དེ་ཐ་ར་ཤི་ར་ཁོ་རང་སོང་ལོང་པ་དང་ཨ་ནི་ག་ས་ག་ལ་ནི་མ་ང་ཚོ་ཨམ་ཅོག་གོ་གི་ཡོད་རེད། དེ་དཔེ་སྡུག་པོ་ཞེ་པོ་བྱེད་ཀྱི་འདུག་གྲྭ་པ་ཡོད་ཚད་དེ་ཁྱེད་རང་ཚོ་གྲྭ་པ་ཡིན་ན་གནམ་ལ་ཕེབས་ཀྱི་ཡོད་ན་ཕེབས་ཤོག་དེ་ཕེབས་ཀྱི་མེད་ན་ཨ་ནི་ཁྱེད་རང་ཚོ་གྲྭ་པ་ལ་བསྡད་ཆོག་གི་མེད། ཨ་ནི་དེ་འདྲ་བྲག་ཆེན་པོ་དེ་འདྲའི་མགོ་ལ་ཨ་ནི་ཁྱེར་འགྲོ་ནས་ཁྱེད་རང་མ་ཕེབས་ཤོག་ཕེབས་ཡ་མེད་ན་ཟེར་རྐུབ་ལ་རྡུང་རྒྱག་ཞུས་ནས་བྲག་ནི་གཡུག་ཡ་དེ་འདྲ་ཡང་བྱུང་ཡོད་རེད། ད་དེ་ཁྱེད་རང་ཚོ་ཕལ་ཆེར་ར་ཤི་ཡ་ནས་ཚུར་ལ་ཡང་བྱུང་ཡོད་ཀྱི་རེད། དེ་རྒྱ་ནག་གི་ལས་དེ་འདྲ་བྱུང་ཡོད་ར། དེ་ནང་བཞིན་གྱི་ད་ང་ཚོ་ལ་བོད་ལ་དེ་འདྲ་ཡོང་འགྲོ་བྱེད་ཀྱི་ཡོད་ར། ད་དེ་བོད་ལ་ད་དེ་འདྲ་གི་གནམ་ལ་ཕེབས་ནས་ཕེབས་ཀྱི་མེད་ན་གསལ་བ་རང་དུ་བྱུང་ང་ཡོད་མི་ཤེས་ཀྱི། གང་ལྟར་དེ་ནི་རྒྱུད་པ་ལས་དེ་འདྲ་ཅིག་བྱུང་ནས་ནི་ང་ཚོ་དེ་བ་ལ་བདེ་སྐྱིད་མ་བྱུང་བ་བྱས་ནས་ཅིག་དུས་སུ་སྤྱི་ཚོགས་ཡོང་དགོས་ཡ་དེ་འདྲ་ཡ་ནི་སྐྲག་པ། དེ་ནི་ད་རུང་སང་ཉིན་ང་བཤད་མི་དགོས་པ་བོད་ལ་ཧ་གོ་གོ་པ་རེད། དགོན་པ་དེ་ག་འདྲ་མོ་མང་པོ་ཅིག་ཡོད་རེད། དེ་གང་ག་དེ་ཕལ་ཆེར་ཁང་པ་རིན་འཇོག་དང་དེ་འདྲའི་རྐྱང་རྐྱང་ཆགས་ནས་མེད་པ་བཟོ་བ་དེ་འོ་དེ་འདྲའི་ཆགས་ཡོད་རེད། འོ་ནི་དེ་འདྲའི་ཅིག་མི་འདུག་ཨ། འདི་ང་ཚོ་ལུང་པ་རང་མ་རེད། ཨུ་རུ་སུ་མ་རེད། ང་ཚོ་ལུང་པ་ཨུ་རུ་སུ་དང་དེ་རྗེས་ལས་བྱུང་བ་ང་ཚོ་ཨམ་ཅོག་གོ་གི་ཡོད་ར། ད་ཨམ་ཅོག་གོ་ནས་ད་དེ་ང་ཚོ་བོད་ལུང་པ་རང་ལ་བྱུང་ན་མ་བྱུང་ན་གང་ལྟར་དེ་ང་ཚོ་ལས་དེ་ཡོང་ཡག་གི་ཆ་ཡོང་ཡག་ཉག་གཅིག་རེད། ད་དེ་སྲིད་ཇུས་དེ་ད་ག་རང་གི་དེ་ལས་ནི་བོད་ལུང་པ་ལ་ཧ་གོ་གི་རེད། དགོན་པ་གང་དེ་མེད་པ་དེ་འདྲའི་ཆགས་པ་དང་ང་ནི་དེ་ནི་ཆོས་པ་དེ་འདྲའི་གི་སྡུག་པོ་ག་འདྲའི་མྱོང་ཡོད་མེད། འོ་དེ་འདྲའི་གི་ཁ་ཤས་བཙོན་ཁང་ལ་ཟ་རྒྱུ་མེད་ནི་མང་པོ་ཞིག་ཡོད་རེད། ད་ལྟ་ང་ཚོ་དེ་ཅི་སློབ་སྦྱོང་ཡོང་མཁན་གྲྭ་པ་དེ་སོང་དེ་འདྲའི་ནི་མང་པོ་མེད་པ་བཟོ་ཡོད་ར། འོ་དེ་འདྲའི་གི་སྲིད་ཇུས་ཅིག་བྱུང་ནས་ནི་དེ་འདྲའི་ང་ཚོ་རྒྱ་གར་དེ་འདྲའི་ནི་ཆུ་ཐོག་མ་ཡོང་ཡོང་རང་ཡོང་དེ་འདྲའི་བྱུང་ནས་ནི་དེ་འདྲའི་བྱུང་ཡོད་རེད། འོ་ལེ་རེད། ད་ཁོང་གི་དྲི་བ་དེ་རེད། རྒྱུད་པ་ལས་ག་འདི། འོ་དེ་རྒྱུད་པ་ལས་འདི་ནི་ད་དང་པོ་ནས་དངོས་གནས་དྲང་གནས་ཡག་པོ་ཞེ་དྲག་ཡོད་རེད། བོད་ལུང་པ་ལ། ད་དངོས་གནས་དྲང་གནས་ཆུ་ལ། དངོས་གནས་དྲང་གནས་ང་ཡག་པོ་ཅིག་དཔེ་བྱེད་བསམ་ད་བྱས་ན་རྒྱུད་པ་གི་ལྷ་གི་འགྲོ་ས་མེད་མཁན་འདྲ་པོ་ཅིག་རེད། ཨ་ནི་ད་དེ་ནང་ལ་ཀབ་ལི་གི་རྒྱབ་མ་ཐུབ་ན་ནི་ད་དེ་གནས་ཚུལ་དེ་ཁག་ཁག་རེད་མ་གཏོགས། འོ་དེ་དངོས་གནས་དེ་ལས་ལྷག་གི་མེད་པ་ཅག་པོ་ཉམས་ལེན་དཔེ་ཡག་པོ་རེད། དེ་ལས་དེ་བསྡད་ས་མ་རག་པ་འདུག་སེ་བྱུང་བ་ནི། འཚེ་བ་དང་གང་ག་དེ་ཡག་པོ་ཡོད། དེ་བཞུགས་ནས་ནི་འདུག་སེ་རྒྱ་གར་ལ་ཚུར་ཕེབས་ནས་བཟུང་གི་ཨ་ནི་ད་དེ་འཚེ་བ་གི་དཀའ་ངལ་དེ་ནས་ཕྱོགས་གཅིག་ནས་འཚེ་བ་གི་དཀའ་ངལ་གི་དེ་ཅིག་བྱེད་དགོས་ར། ཕྱོགས་གཅིག་ནས་དེ་ད་རང་རང་ཚོ་ཆུ་དེ་ཡ་ཅིག་བྱས་ནས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་དེ་ཡི་ཅིག་ད་འཚེ་བ་དེ་ག་གཉིས་ཀ་བྱེད་དགོས་ཀྱི་དེ་ཅིག་ཆུ་རྐྱང་རྐྱང་བྱེད་ཡ་དེ་མི་ཡོང་བ་ཡིན་སོང་ཙང་ནི་དེ་འདྲས་དེ་འདྲས་གི་ཨ་ནི་ལྷག་འགྲོ་དེ་འདྲས་རེད། ནི་ད་དཔེ་ལས་དེ་འདྲས་རེད། ཡིན་ནའི་ར་ཕྱི་རྒྱལ་ལ་དེང་སང་བླ་མ་ཆེན་པོ་དེ་མང་པོ་ཕེབས་ཀྱི་ཡོད་རེད། རེད། ཨ་ནི་སྔགས་ལུགས་ཀྱི་གསུང་ཆོས་ཁ་ཤས་ཁ་ཤས་གནང་གི་ཡོད་རེད། གནང་གི་ཡོད་ཀྱི་རེད། ང་ད་ཕྱི་རྒྱལ་ལ་ང་རྒྱུས་ཡོད་མ་རེད། ཡིན་ནའི་ཕྱི་རྒྱལ་མི་དེ་ཚོས་ར་ཁོང་ཚོ་དེ་ཚིག་དེ་ཡོད་རེད། ལམ་དུ་ཁྱེར་བ། ལམ་དུ་ཁྱེར་བ། ར་འོ་ཚིག་འདི་དོན་དག་ག་འདྲས་ཅིག་འདུག་འོ་སྤང་ཡ་དེ་ཨ་ནི་ལམ་དུ་ཁྱེར་ཡ་དེ་དེ་གཉིས་ཁྱད་པར་ག་འདྲས་ཧ་གོ་རེད། ག་འདྲས་སེ། དེ། དུག་གསུམ་སྤང་ཡ། དུག་གསུམ་ལམ་དུ་ཁྱེར་ཡ། རེད་རེད། འདི་གཉིས་ལ་ཁྱད་པར་ག་རེ་རེད། དུག་གསུམ་སྤང་ཡ་དང་ལམ་དུ་ཁྱེར་ཡ། དེ་ལ་ཁྱད་པར་ག་འདྲས་རེད། དེ་ཁྱད་པར་ག་འདྲས་ཡིན་ན་ང་མི་ཤེས། དེ་བཤད་ཀྱི་མི་འདུག་དེ་ཡོད་གི་དེ་གཉིས་ནི་ཁྱད་པར་དེ་མེད། གང་ལྟར་དུག་གསུམ་ཟེར་ཡ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། གང་ལྟར་དུག་གསུམ་དེ་དགྲ་ལ་ལྟ་དགོས་ཡ་དེ་གཙོ་བོ་གཙོ་བོ། དེ་ད་ལྟ་སྤྱོད་འཇུག་ཆེན་མོ་དེ་བཅས་ལས་གསུངས་ཡོད་ར། ཉོན་མོངས་དུག་གསུམ་ཟེར་མཁན་དེ་གི་དགྲ་དེ་ཚེ་ག་རེ་སོ་ཚེ་སྔ་མ། དེ་རྗེས་ནི་ཁོ་རང་གི་དགྲ་རྐྱང་རྐྱང་སྐྱེས་ཡོད་རེད། ཚེ་དང་ད་རེས་གཞུག་མ་ཚེ་གཞུག་མ་ལ་དེ་གི་དགྲ་རྐྱང་རྐྱང་སྐྱེས་ནས་ནི་ང་རང་ཚོ་ཆོས་དེ་གང་ཡང་བྱེད་མི་བྱུང་ཟེར་ཁོ་རེད། ད་ཉིན་ད་ང་ཚོ་ད་དགྲ་ཟེར་ཡ་འདྲ་པོ་ད་དཔེར་ན་རྒྱ་གུང་ཁྲན་འདྲ་པོ་ཅིག་ད་ང་ཚོ་ཕུད་ཡོད་རེད། ཕུད་མཁན་ད་ང་ཚོ་དགྲ་འདྲ་ད་ལྟ་དགྲ་རེད་དེ་ཡོད་རེད་དེ། ད་ཚེ་གཞུག་མ་ཁོ་དགྲ་རེད་མ་རེད་ཁོ་དེ་འདྲ། དེ་གི་དེ་ལས་ནི་དེ་ལས་ཞེ་དྲག་གི་དེ་དགྲ་བརྩི་ཡ་མེད་ཟེར་གི་ཡོད་རེད། དགྲ་དེ་ཉུང་ཉུང་རེད། ད་ཉོན་མོངས་དུག་གསུམ་གི་དགྲ་དེ་དངོས་གནས་དྲང་གནས་དེ་ཚེ་སྔ་མ་ཡི་ཁོ་གི་དགྲ་ང་རང་ཚོ་ལ་གནོད་བྱས་ཡོད་རེད། ད་རེས་གི་དེ་ཡ་དེ་དེ་གི་ནང་བཞིན་དེ་གི་གནོད་བྱེད་གི་ཡོད་རེད། ཚེ་གཞུག་མ་ལ་ཡང་དེ་གི་གནོད་བྱེད་ཡོང་གི་ར། དུག་དུག་སེ་བྱས་ནས་ནི་དེ་ང་དེ་རྐྱང་རྐྱང་ཉོན་མོངས་དུག་གསུམ་གྱི་རྐྱང་རྐྱང་གི་ནི་དེ་ང་རང་ཚོ་སངས་རྒྱས་མ་ཐོབ་པ་དང་འདྲ་མི་འདྲ་དང་ནི་སོ་སོ་དེ་ཞེ་སྡང་གི་ནི་མི་ལ་ཕར་དགྲ་བྱས་ཏེ་ནི་སོ་སོ་ལ་མ་དགའ་མཁན་མང་པོ་ཆགས་ཡ་དང་དེ་འདྲའི་དེ་འདྲའི་ཡོང་གི་ཡོད་ར། འོ་དེ་དེ་ཐོག་ལ་ནི་དགྲ་བཟུང་དགོས་ཡ་གཙོ་བོ་དགྲ་བརྩི་དགོས་ཡ་གཙོ་བོ་དེ་ཉོན་མོངས་དུག་གསུམ་ཆགས་བསྡད་ཡོད་ར། རྒྱ་གུང་ཁྲན་དགྲ་དེ་ད་སི་ད་རེས་ཀྱི་ང་ཚོ་པའི་གང་ག་བི་དེ་དགྲ་ཆགས་བསྡད་ཡོད་རེད་དེ། སི་གཞན་པ་ལ་ཁོ་དེ་དགྲ་ཡོད་མ་རེད་ཁོ། འོ་འདུག་སེ་བསམ་བློ་གཏོང་ས་དེ་འདུག་སེ་བྱེད་ཀྱི་ཡོང་གི་ཡོད་རེད། རྒན་ལགས་སློབ་གྲྭ་ཡིན་ན་ར་དེ་ཕྲུ་གུ་ལུང་པ་ག་ནས་ག་ནས་ཡོང་གི་ཡོད་རེད། ག་རེ། སློབ་ཕྲུག་དེ་ཚོ་སློབ་གྲྭ་དེ། ད་སོང་དེ་ད་སྔ་མ་ཡིན་ན་ད་དེ་ཕལ་ཆེར་དེ་གཞིས་ཆགས་དེ་དེ་ལས་མ་གཏོགས་ཕལ་ཆེར་ཡོང་ཡ་ཡོད་མ་རེད། དེ་བར་དུ་དེ་ལ་ནི་བོད་ལ་དེ་ཡི་ཅིག་གུ་ཡངས་འདྲ་པོ་ཅིག་ཆགས་ནས་བོད་ནས་ལས་སློབ་སྦྱོང་མང་པོ་ཡོང་གི་ཡོད་རེད། ནི་དེ་ས་མཚམས་དེ་སྐོར་དེ་དེ་ལས་ཆུ་ང་རང་ཚོ་ནང་ཆོས་ཁས་ལེན་མཁན་མང་པོ་ཡོད་རེད། ད་ལྟ་སོ་གཉིས་ཕལ་ཆེར་ང་ཚོ་ར་ཤི་ཡ་ནང་ལ་ཡོང་མཁན་གྱི་དེ་བ་མི་ཡོད་ར། འོ་དེ་ག་རེ་སོ་ནི་གཞན་དག་ཕྱི་རྒྱལ་འདྲ་པོ་ད་བཟོ་གི་མ་རེད་མ་གཏོགས་ཆོས་བྱེད་མཁན་ཅིག་ཡོད་ན་ཡོང་མི་ཆོག་ཤེས་མཁན་སུ་ཅིག་ཡོད་མ་རེད། ང་ཚོ་དེ་བ་ཡོང་བཅུག་གི་ར། ཨ་ནི་སློབ་སྦྱོང་བྱེད་མཁན་འདི་ཅིག་དེ་བྱེད་མཁན་མེད་འདི་ཅིག་འགྲོ་བཞག་གི་རེད་མ་གཏོགས་ཁྱོད་དང་པོ་ནས་བྱས་བཞག་རེད་དེ་བསྡད་དགོས་རེད་ཟེར་འོང་ཡོང་ཤེས་མཁན་སུ་ཅིག་ཡོད་མ་རེད། འོ་འདུག་སེ་བྱས་ནས་མེད། ད་སོང་ར་ཤི་ཡ་མི་ཡོད་རེད། ཟླ་གཉིས་དེ་བ་ཅིག་ལ། ད་གཞུག་ལ་བསྡད་མ་སོང་མ་གཏོགས། ག་རེ་ཟེར་དགོས་དེ་ཡོད་རེད། བི་ཏི་ནམ་གྱི་གྲྭ་པ་ཅིག་ཡོད་རེད་དེ་བ། ཨ་ནི་དེ་འདྲའི་དེ་འདྲའི་ཞེ་དྲག་ཡོང་གི་ཡོད་རེད། ད་ནི་སེ་ར་དུ་སོང་ལ་དེ་ཡོང་གི་འདུག་བ་ཕ་གི་ལ་ཨ་ཕི་རི་ཀ་དེ་འདྲའི་ཡོང་གི་འདུག་ཨ་ནི་ཕྱི་རྒྱལ་དེ་འདྲའི་སློབ་སྦྱོང་བྱེད་མཁན་ཡོང་གི་ཡོད་རེད། དེ་སློབ་སྦྱོང་བྱས་ན་མ་བྱས་ན་སོ་སོ་གི་ཁུར་ཤེས་རེད་མ་གཏོགས་དེ་ལས་འོ་ཁྱོད་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་མ་རེད། ང་ཚོ་ཡང་དེ་ཟེར་ཡ་ཡོད་མ་རེད། ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་པོ་ཏི་མང་པོ་དེ་འདྲས་གསུངས་ཡོད་རེད་དེ། ཁྱོད་རང་ཚོ་ཉམས་ལེན་བྱེད་ཀྱི་ཡིན་ན། དེ་བྱེད་སྟངས་དེ་འདྲས་རེད་ཟེར་ནས་གསུངས་ཡོད་རེད་མ་གཏོགས་ཁྱེད་ཚོ་དངོས་གནས་དྲང་གནས་དེ་ཆོས་དེ་བྱེད་དགོས་རེད་མ་བྱས་ན་ཆོག་གི་མ་རེད་སངས་རྒྱས་ཀྱིས་གསུངས་ཡོད་མ་རེད། དེ་ག་ནང་བཞིན་རེད། དེ་ང་ཚོ་གི་དེ་ནང་བཞིན་ཡོང་གི་ཡོད་རེད། དེ་བ་ལས་དེ་རེད་དེ་ད་ལོ་སང་ཉིན་སློབ་སྦྱོང་བྱེད་མཁན་བསྡད་སོང་ན་མ་བསྡད་ཟེར་མཁན་ཡོད་མ་རེད། འོ་ད་ང་ད་བསྡད་གི་མེད་འགྲོ་གི་ཡིན་ཟེར་ནས་ཨ་ནི་ཁོ་རང་གི་འདོད་པ་རེད་མ་གཏོགས་ཡིན་གཅིག་མིན་གཅིག་བསྡད་དགོས་རེད་ཟེར་མཁན་ཡོད་མ་རེད་དེ་རེད། ཨ་ནི་འོ་བསྡད་ན་ནི་གྲྭ་ཚང་དེ་ནང་ལོགས་ལ་འགྲོ་ལམ་དང་གང་ག་དང་ཨ་ནི་ཆོས་བྱེད་སྟངས་དང་གང་ག་ཆ་ཚང་བྱེད་དགོས་ཀྱི་ཡོད་རེད། ཁུར་དགོས་ཡ་དེ། དེ་མ་བསྡད་དུས་ནི་ཁོ་རང་འགྲོ་དེ་ནི་འགྲོ་བ་རེད་ག་གེ་ཟེར་ཟེར་ཟེར་ཆོས་ག་དང་ཟེར་བ་མ་རེད་འོ་དེ་ཟེར། ལབ་ཡ་ཡོད་རེད་ས། དེ་འཛིན་གྲྭ་རེ་རེ་བྱས་ནས་བང་རིམ་བྱས་ནས་སློབ་ཚན་ག་རེ་ག་རེ་ཡོད་རེད། དེ་ལོང་གི་ར་སློབ་ཚན་ད་སློབ་ཚན་དེ་དོན་དག་དུས་འགོ་སྤྲོ་ཞུགས་དེ་སོགས་ལ་འགྲོ་སྐྱོད་གོང་སུ་གཏོང་ཡ་འོ་དེ་དེ་ནས་དེ་ནས་འོ་དེ་བྱས་དར་ཆེན་དང་འཇུག་དེ་བྱས་དེ་ཨ་ནི་དེ་བྱེད་སྟངས་དེ་འདྲས་རེད་ཟེར་ཡ་དེ་འདྲས་ལབ་གི་ཡོད་རེད་དེ་ལབ་ཡ། ཨ་ནི་ད་སྤྱིར་བཏང་དོན་ཆེན་ཟེར་ན་འདྲ་ག་རེ་ཡིན་ན་ནི་ཉམས་ལེན་བྱེད་ཡ་དེ་ནི་འོ་ད་སོ་སོ་གི་གཙོ་བོ་གཙོ་བོ་དེ་ལྷ་སྐུ་བཞེངས་ཡ་དང་དེ་ག་རེ་བྱས་ན་གཙོ་བོ་གཙོ་བོ་ནི་ཡི་དམ་གྱི་ལྷ་སྐུ་བཞེངས་དགོས་ཡ་དང་འོ་དེ་ཐོག་ནས་རྐྱང་རྐྱང་ཡོང་འགྲོ་དགོས་ཀྱི་ཡོད་རེད། དེ་ང་རང་ཚོ་དཔེར་ན་དྲང་པོ་བཤད་རྒྱུ་རེད། ང་འདྲ་ཅིག་གི་ཆ་ཚང་ལབ་དགོས་ན་ལྷ་སྐུ་བཞེངས་ཡ་དང་དེ་ཅིག་གི་བཤད་ཐུབ་ཀྱི་མ་རེད། ང་འདྲ་པོ་གི་དེ་འོང་བའི་གདན་ས་དགེ་བཤེས་ཀྱི་སྒོ་དེ་ལོང་པོ་ཉམས་ལེན་བྱས་ནས་ནི་དེ་ནས་ཚུར་ལས་ཡོང་ཚུར་དེ་པ་ལས་སྔགས་ཀྱི་ཉམས་ལེན་མང་པོ་བྱས་མྱོང་མཁན་དེ་གི་མ་གཏོགས་ཀྱང་ཆ་ཚང་བཤད་ཐུབ་མ་རེད། འོ་དེ་ཐུགས་སེ་རེད། ང་འདྲ་ཅིག་གི་འོང་དེ་ཆོ་ག་འདོན་ན་དེ་འདྲའི་འདོན་སྟངས་དེ་འདྲའི་རེད། འོ་དེ་བྱེད་སྟངས་དེ་འདྲའི་རེད། དེ་འདྲ་འདྲ་པོ་དེ་ང་རང་གི་ཅིག་བཤད་ཁ་བྱས་པ་རེད། འོ་ན་དེ་ནས་དེ་བྱས་ན་ཨ་ནི་དེ་ནི་མེ་ལྷ་སྐུ་དེ་འདྲས་བཞེངས་དགོས་རེད། དེ་ནས་དེ་འདྲས་རེད། དེ་ང་འདྲ་པོ་གི་ནི་བཤད་ཐུབ་མ་རེད། དེ་ང་ལ་དེ་འདྲས་ཆ་ཚང་བཤད་ཡ་ཆུ་ཟེར་ཡ་དེ་དཔེ་མི་སྲིད་གི་གཏིང་ཟབ་པོ་ཡོད་རེད། དེ་ང་འོ་དེ་འདྲས་རེད། མ་གཏོགས་ཨ་ནི་གཙོ་བོ་གཙོ་བོ་ནི་ལྷ་སྐུ་བཞེངས་ཡ་དེ་འདྲས་རྐྱང་རྐྱང་རེད། འགྲོ་སྐྱོད་ཟེར་ན་ནི་ང་རང་ཚོ་ག་རེ་སོང་སྒྲོལ་མ་རྗེ་བཙུན་སྒྲོལ་མ་གི་ཐོག་ནས་ཡོང་གི་ཡོད་ར། ཨ་ནི་དེ་གི་ཕལ་ཆེར་བྱ་རྒྱུད་རེད། འོ་དེ་རྒྱུད་སྡེ་བཞི་ནང་ལོགས་ལ་བྱ་རྒྱུད་ཟེར་མཁན་དེ་རེད། འོ་དེ་རེད། ཨ་ནི་གོང་སོ་དེ་ནི་ད་ག་རེ་སོང་ང་ཚོ་ཡི་དམ་འོ་དེ་ཐོག་ནས་ཡོང་གི་ཡོད་རེད། འོ་དེ་ཏུ་སེ་རེད་མ་གཏོགས་པ་གཞན། འོ་དེ་ལ་ཡ་གོང་སོ་གི་དེ་དང་པོ་ཡི་དམ་ལྷ་སྐུ་བཞེངས་ནས་ཨ་ནི་དེ་ནས། ལྷ་སྐུ་བཞེངས་ནས་ཨ་ནི་ད་ཡ་གི་ལས་ལམ་འདུག་བ་ལྕུག་མཁར། ལྕུག་མཁར་གྱི་མཐའ་དེ་ལ་ཨ་ནི་ང་ཚོ་གི་ག་རེ་སོང་གོ། དུར་ཁྲོད་འདུག་བ། དུར་ཁྲོད་དེ་ལ་ཨ་ནི་དུར་ཁྲོད་དེ་ཤར་ལྷོ་ལ་ཨ་ནི་མགོན་པོ་བཞག་དགོས་ཡ་དང་། ཨ་ནི་ལྷོ་དེ་ལ་ཨ་ནི་ཆོས་རྒྱལ་བཞག་དགོས་ཡ། ཨ་ནི་བྱང་ཤར་མི་ལའི་སྟེང་གི་རྒྱ་མཚོ་ཆེན་པོ་དེ་ལྷ་མོ་བཞག་དགོས་ཡ་དང་། འོ་དེ་འདྲའི་དེ་འདྲའི་གི་ཐོག་ནས་ཨ་ནི་འོ་ལས་ཀ་བྱེད་དགོས་ཡ་དེ་འདྲའི་རེད་དེ་བ་རེད། དེ་མ་གཏོགས་གཞན་མི་འདུག་དེ་འདྲའི་དེ། འཛིན་གྲྭ་དང་པོ་ལ་སློབ་ཚན་ག་རེ་ག་རེ་ཡོད་ན། རྒྱུད་ཀྱི་སློབ་ཚན་དེ། འཛིན་གྲྭ་གཉིས་པ་ལ་རྒྱུད་ཀྱི་སློབ་ཚན་ག་རེ་ཡོད་ན། གསུམ་པ་དེ་འོ་དེ་གསུང་རོགས་གནང་། དེ་ད་དེ་ང་ཚང་གི་དང་པོ་དེ་ལ་གོང་སུ་འགྲོ་སྐྱོར་དེ་ཅི་ལབ་གི་ཡོད་རེད། གཉིས་པ་དེ་ལ་ནི་ག་རེ་ཟེར་གོ་ཕལ་ཆེར་དེ་འདྲ་གཏོར་ཆེན་ཚོགས་ཐང་དང་། ཨ་ནི་ག་རེ་ད་རབ་གནས་ཟེར་ན་ལྕགས་མཁར་ཟེར་མཁན་འདྲ་མོ་འོ་དེ་འདྲའི་གི་ལབ་གི་ཡོད་རེད། འོ་དེ་ད་དེ་ཚང་ལ་ཨ་ནི་འོ་དེ་བདག་འཇུག་ལེན་ཐང་པོ་དེ་འདྲའི་ལབ་གི་ཡོད་རེད། ཨ་ནི་དེ་ནས་ད་མང་པོ་ཡོད་རེད། བླ་མ་རྒྱ་མཆོད་ཟེར་ཡ་འདྲ་མོ་དེ་འོ་དེ་ནས་སྤམ་བྱས་ནས་འདུག་སེ་འགྲོ་དགོས་ཡོད་རེད། དེ་ལབ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཡ་ད། འོ་དེ་ནས་ཡར་སླེབས་སོང་ན་ཨ་ནི་ཐིག་རྒྱབ་ཡ་དེ་དེ་སྐར་ཆུང་བ་གི་འོ་དེ་དེ་ང་ཚོ་ཤེས་རམས་པ་ཟེར་ནས་དེ་པ་དེ་མཁན་གི་སློབ་སྦྱོང་དེ་རེད། ད་མ་གཏོགས་ང་ཚོ་བཀའ་རམས་གི་དེ་ལ་འོ་དེ་ནས་མཚན་ཉིད་གི་བང་རིམ་གྱི་འགྲོ་དགོས་ར། མཚན་ཉིད་གི་དེ་མ་ཡིན་པ་གི་ད་ང་ཚོ་གི་ཨ་ནི་དེ་ཨ་ནི་ཐིག་རྒྱབ་ཡ་ད་དེ་འདྲའི་གི་སློབ་སྦྱོང་ཨ་ནི་ང་འོ་དེ་འཛིན་གྲྭ་གཉིས་མ་གཏོགས་ཡོད་མ་རེད། དེ་འཛིན་གྲྭ་གི་སློབ་སྦྱོང་དེ་ལ་དང་པོ་དེ་ཡང་སྒྲུབ་ཟེར་མཁན་ཅིག་ཡོད་རེད། ཡང་སྒྲུབ་གི་ནི་ཡང་སྒྲུབ་དེ་ནང་གསེས་ཀྱི་ཡང་སྒྲུབ་ཟེར་ཡ་འདྲ་མོ་མགོན་པོ་གི་ཡང་སྒྲུབ་བྱེད་ཀྱི་ཡོད། ཡང་དེ་བུམ་པ་སྒྲུབ་ནི་བུམ་པ་བཞག་ནས་ནི་དེ་ཐོག་ལ་ནི་ཡང་སྒྲུབ་ཟེར་ཡ། ནི་ཡང་སྒྲུབ་ཟེར་ཡ་དེ་ཡང་རྒྱུ་ཅ་ལག་རྐྱང་རྐྱང་ཡག་པོ་ཡོང་ཡ་གི་ཆེད་དུ་མ་རེད། ཡིན་གཅིག་གཙོ་བོ་དེ་རེད་དེ། ཡིན་ན་ཡང་དེ་རྐྱང་རྐྱང་གི་མ་རེད། ཚེ་དང་སོ་སོའི་ཚེ་དང་བསོད་ནམས་དང་དོ་གང་ག་ཡོང་ཡ་གི་ཆེད་དུ་གི་ནི་དེ་འདྲའི་གི་ཐོག་ནས་ནི་ཡང་སྒྲུབ་བྱེད་ཡ་འདུག་ཟེར་ཡོད་རེད། དེ་ནས་ཡར་འགྲོ་ཡོང་དེ་ནས་སློབ་སྦྱོང་བཞུགས་ས་དེ་འདྲ་པོ་དེ་ག་པ་ལ་སླེབས་ཀྱི་རེད་ཟེར་ན། ག་རེ་ཟེར་གོ་ང་ཚོ་གཏོར་རྒྱབ་ཁ་དེ་ད་ལྟ་གཏོར་རྒྱབ་རྒྱབ་ཡ་ཅིག་འདུག་དེ་ད་གིན་ངས་བཤད་ཡ་དེ་རེད། གཏོར་རྒྱབ་རྒྱབ་ཡ་དེ་བྱས་དེ་ཕལ་ཆེར་མང་ཆེ་བ་དེ་དངོས་གནས་དྲང་གནས་ཕ་ག་རུ་དགྲ་ཆུང་འདྲ་པོ་དེ་ནི་དེ་དུས་ཕ་གི་ལ་འདི་དང་བར་ཆད་དང་དེ་འདྲའི་མང་པོ་བྱེད་མཁན་དེ་བྱས་དེ་ཡིན་གྱི་མེད་པ་བཟོ་ཡ་རེད་ཨ། མེད་པ་བཟོ་ཡ་རེད་དེ། དེ་ང་ད་གིན་ངས་ཟེར་བསྡད་ཡ་དེ་རེད། འོ་དེ་ཚོ་གཙོ་བོ་སོ་སོའི་བསམ་བློ་ལ་ཀུན་སློང་བཟང་པོ་ཅིག་འཁྱེར་ནས་ཨ་ནི་དེ་ཐོག་ནས་ཨ་ནི་མེད་པ་བཟོ་དགོས་ཀྱི་ཡོད་རེད་མ་གཏོགས། འོང་དེ་སོ་སོ་གི་དགྲ་ཡིན་པའི་གི་ཆ་ནས་དེ་བྱས་ན་ཨ་ནི་དེ་གལ་སྲིད་གི་མེད་པ་བཟོ་ཐུབ་པ་ཡིན་ན་ཡང་ཨ་ནི་སོ་སོའི་སྡོམ་པ་ཡང་གཏོང་ཡ་ཉེན་ཁ་ཡོད་རེད། འོ་འདུག་སེ་རེད། ད་འདུག་སེ་ཅིག་སློབ་སྦྱོང་གཙོ་བོ་དེ་འདུག་སེ་རེད། འོ་དེ་འདྲས་བྱས་ནས་ནི་འཛིན་གྲྭ། འོ་ད་ཕལ་ཆེར་འོག་ལས་དྲུག་བྱས་ང་ལས་གཉིས་དེ་འཛིན་གྲྭ་བརྒྱད་ཙམ་ཅིག་ཡོད་ར། འོ་འདུག་སེ་བང་རིམ་འགྲོ་ཡ་འདུག་སེ་བྱས་ནས་སླེབས་ཀྱི་ཡོད་རེད། དེ་ལ་ཡང་འབུམ་ཡིན་ན་ར་ཡང་སྒྲུབ་དང་ཡང་འབུམ་དེ་མང་པོ་ཡོད་རེད། རིགས་མི་འདྲ་བ་མང་པོ་ཡོད་རེད་ས། ཡོད་རེད། དེ་ཡང་སྒྲུབ་རིགས་མི་འདྲ་བ་དེ་ཁྱད་པར་རེ་རེ་བྱས་ནས་ག་འདྲ་ག་འདྲ་ཡོད་རེད། ད་ནང་གསེས་ཀྱི་ཅིག་ཡོད་རེད། ནང་གསེས་ཀྱི་ཡང་སྒྲུབ་དེ་ལ་ཁྱད་པར་མི་འདྲ་བ་ཟེར་ན་ཡིན་གྱི་དོན་དག་དེ་གཅིག་པ་རེད་ཨ། ད་གཙོ་བོ་ཨ་ནི་དེ་ནང་གསེས་ཀྱི་ཡང་སྒྲུབ་ཡོད་རེད། ནང་གསེས་ཀྱི་དེ་ལ་འོང་དེ་བུམ་པ་སྒྲུབ་ཡ་དང་བ་དེ་ག་རེ་ཟེར་གོ་ནི་དེ་ཆོ་ག་ཁོ་རང་གཏོང་ཡ་དང་ཨ་ནི་དེ་ནས་དེ་ཨ་དེ་གི་དེ་འདྲའི་དེ་ནང་བཞིན་ཡིན་གྱི་ཁོ་ཚོ་བྱེད་སྟངས་གཅིག་པ་རེད། དེ་ད་ཁོ་རང་ནང་ལ་འདོན་ཡ་འདྲ་མ་རེད། འོ་ནི་དེ་ལ་ཨ་ནི་འདོན་ཡ་མི་འདྲ་བ་དེ་བྱས་ཏེ་ཨ་ནི་དེ་འདྲའི་དེ་འདྲའི་ཡོད་རེད་ཟེར་ནས་ལབ་དགོས་རེད་ཁོ་ཚོ་ལ། དེ་ཨ་ནི་ནང་ཨ་ནི་མགོན་པོ་ཡིན་དུས་མགོན་པོ་ཡ་མགོན་པོ་དཀར་པོ་ཅིག་ཡོད་ར། མགོན་པོ་དཀར་པོ་དང་ནག་པོ་གཉིས་ཡོད་ར། མགོན་པོ་དཀར་པོ་གི་ཐོག་ནས་ཨ་ནི་ཡང་སྒྲུབ་ཅིག་བྱེད་དགོས་ར། འོ་དེ་ལ་ཡ་དེ་ནང་བཞིན་དེ་རེད། འོ་དེ་མགོན་པོ་དཀར་པོ་དེ་བསྒྲུབས་ནས་དེ་ཐོག་ལ་ཨ་ནི་བུམ་པ་སྒྲུབ་ཡ། ཨ་ནི་དེ་ནང་བཞིན་གྱི་ག་རེ་ཟེར་གོ། ཐོད་པ་ནང་ལོགས་ལ་རྫས་ཆ་ཚང་བླུགས་ནས་འདུག་ཡ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཡང་འཁོར་ལོ་སྒྲུབ་ཡ་ཟེར་ནས་དེ་ང་ཚོ་སྲུང་འཁོར་དང་དེ་འདྲ་ཁ་ཤས་དེ་སྐེད་པ་ལ་བཏགས་དེ་མཁན་འདྲ་པོ་དེ་འདྲ་ཡོང་གི་འདུག་དེ་ཐོག་ནས་ཡང་སྒྲུབ་བྱེད་ཡ་ཡོད་རེད། འོ་དེ་བུམ་པ་ཡང་མེད་པ་བྱས་དེ་འཁོར་ལོ་ཁོ་རང་དེ་འདུག་སེ་དང་པོ་འཁོར་ལོ་ཁོ་རང་སྒྲུབ། ཨ་ནི་འཁོར་ལོ་ཁོ་རང་འདུག་སེ་སྐེད་པ་གི་བསྡམས། ཨ་ནི་དེའི་སྟེང་ལ་འཁོར་ལོ་དེ་ཨ་ནི་དེ་ཡང་སྒྲུབ་བུམ་པ་ནང་ལ་འོ་དེ་ཐོག་ནས་འོ་ཡོང་གི་ཡོད་ར། དེ་མགོན་པོ་གི་བུམ་པ་སྒྲུབ་ཡ། ཐོད་པ་སྒྲུབ་ཡ། འཁོར་ལོ་སྒྲུབ་ཡ། དེ་འདྲའི་ཁག་གསུམ་ཙམ་ཅིག་ཡོང་གི་ཡོད་རེད་འདུག་སེ། ཨ་ནི་དེ་ནང་བཞིན་གྱི་ཡང་ཛམ་བྷ་ལ་སྒྲུབ་ཡ་ཡོད་རེད། ཛམ་ལྷ་ དེ་ཅན་ཡིན་ནི་བྱ་རྒྱུད་ཀྱི་ཁོངས་རེད། འོ་ཛམ་བྷ་ལ་གི་ཐོག་ནས་ཡང་སྒྲུབ་དེ་བུམ་པ་དང་ཨ་ནི་དཀར་པོ་སྒྲུབ་ཡ་ཟེར་འདྲ་མོ་དེ་ནས་དེ་གི་འོང་། དེ་འདྲའི་གི་ད་འདྲ་མི་འདྲ་ཨ་ནི་འོང་བུམ་པ་དེ་ཁྱེར་ནས་ཨ་ནི་ས་ལ་སྦས་ཡ་ལ་སོགས་པ་དེ་འདྲའི་གི་འོང་ནོ་མང་པོ་གི་ཡང་སྒྲུབ་ཡོང་གི་ཡོད་ར་འདུག་ཟེར། འོ་དེ་དེ་བྱེད་ཀྱི་རེད། ཨ་ནི་དེ་དེ་ཐ་དེ་དེ་ཚེ་རིང་15་གི་ཡང་སྒྲུབ་ཟེར་གྱི་ཡོད་རེད། དེ་གཙོ་བོ་གཙོ་བོ་དེ་དེ་ག་རེ་ང་རང་ཚོ་གི་ཡུལ་ལྷ་དེ་དེ་འཇིག་རྟེན་པའི་ལྷ་ཡིན་པ་རེད། དེ་དེ་ཐོག་ནས་ཨ་ནི་ཡང་སྒྲུབ་བྱས་ན་འོང་དེ་གི་ཨ་ནི་ལྷ་མཆོད་ཡ་དང་ཨ་ནི་དེ་འདྲའི་དེ་གི་ཨ་ནི་ཚེ་རིང་15་གི་བ་ག་རེ་དེ་ག་ས་ག་ལ་ལ་འོང་། བུམ་པ་ས་ལ་སྦས་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཡང་མང་པོ་དེ་འདྲའི་སྒྲུབ་ཡ་ཡོད་ར་འོ་འདུག་སེ་རེད། ཡང་སྒྲུབ་དང་མི་འདྲ། ཨ་ནི་དེ་མ་ཡིན་པ་གི་ཡང་སྒྲུབ་ཡོད་ས་རེད། ཡོད་ཀྱི་ད་ག་རེ་ཟེར་དགོས། དམ་ཅན་གྱི་ཐོག་ལ་ཡོད་ས་རེད། ཨ་ནི་དེ་འདྲའི་དེ་འདྲའི་གི་ཡོད་ས་རེད། དེ་དེ་ནི་ང་རང་གི་བྱས་མ་མྱོང་ཡིན་སོང་ཙང་དེ་བཤད་ན་ཕན་མ་རེད་ཨ། མ་གཏོགས་དེ་འདྲའི་ཡོད་ཡོད་ས་རེད། དེ་འདྲའི་དང་མི་འདྲ་པོ་ཡང་སྒྲུབ། ཡིན་ནའི་ཡང་སྒྲུབ་འདི་ཆ་ཚང་འདི་རྒན་ལགས་གསུངས་པ་རེད། འདི་དོན་དག་གཅིག་རང་གཅིག་རེད། དོན་དག་གཅིག་པ་ས། དེ་དོན་དག་གཅིག་དོན་དག་ད་གཙོ་བོ་གཙོ་བོ་གཙོ་བོ་དེ་དེ། རྒྱུ་ནོར་ཡོང་ཡག་གི་ཆེད་དུ་བྱེད་རྒྱུ། ཨ་ནི་དེ་ཐོག་ལ་ཨ་ནི་ཚེ་དང་ཚེ་རིང་བ་ཡ་ལ་དེ་གི་ཕན་གི་ཡོད་རེད། ཨ་ནི་བསོད་ནམས་བསགས་ཡག་ཡ་དེ་གི་ཕན་གི་ཡོད་རེད། བསོད་ནམས་ད་དེ་ཅི་དེ་མི་སྡིག་ཅན་རྐྱང་རྐྱང་ཡོང་ཡག་དེ་ཁོ་ད་ཁོ་བསོད་ནམས་མི་འདུག་ཟེར་གི་རེད། དེ་སི་བསོད་ནམས་བསགས་ཡག་ལ་དེ་ཁོ་པ་ཚེ་དང་བསོད་ནམས་དཔལ་འབྱོར་གང་ང་དེ་དེ་ཐོག་ལ་ཡོང་གི་ཡོད་རེད། དེ་དེ་ནི། བསོད་ནམས་བསགས་ཡག་ལ་དེ་ག་འདྲས་ཕན་གི་རེད། བསོད་ནམས་ད་དེ་དེ་གོང་འོ་དེ་སུ་མི་དེ་མི་དེ་དེ་ག་ཚོད་ཚོང་ག་ཚོད་བརྒྱབ་ནས་ཚོང་ལམ་འགྲོ་མི་འགྲོ་མཁན། འོ་ད་ག་རེ་ཟེར་དགོས་དེ་ཅི་དེ་ཅི་གང་གི་མི་ཡོང་མཁན་ག་དུས་ཡིན་ན་འོ་ཁོ་ཡག་པོ་ཀྱང་ཀྱང་མི་ཡོང་མཁན་ཅིག་ཡོད་ར། དེ་དེ་གི་དེ་གི་ནི་བསོད་ནམས་བསགས་དགོས་ར། དེ་དེ་ལས་ནི་ཡང་སོང་ཡང་སྒྲུབ་དེ་བྱེད་ཀྱི་ཡིན་ན་བསོད་ནམས་བསགས་ལ་ལས་ཕན་ཐོགས་ཀྱི་ཡོད་རེད། འོ་དེ་དེ་དེ་བསོད་ནམས་བསགས་ཀྱི་ཡོད་རེད། དེ་དེ་ལས་རྒྱུ་དེ་མང་པོ་པེ་ཤག་མང་པོ་གཏོང་གི་ཡོད་རེད། འོ་དེ་ཐོག་ནས་ནི་དེ་ནི་བསོད་ནམས་བསགས་ཐུབ་ཀྱི། དེ་ལས་ཚེ་དང་བསོད་ནམས་དང་ཨ་ནི་ཚེ་དེ་ཚེ་རིང་བ་ད་མགྱོགས་པོ་ཤི་བ་ཡིན་ན་དེ་ཚེ་རིང་བ་དེ་འདྲས་བཟོ་ཐུབ་ཀྱི་རེད། འོ་འདུག་སེ་དེ་འདྲས་ཀྱི་དེ་དེ་ང་ལ་ཕན་གྱི་རེད་ཟེར་གི་ཡང་སྒྲུབ་ཟེར། ཡིན་ནའི་དེ་དོན་དག་གཅིག་རང་གཅིག་ཡིན་ན་ག་རེ་བྱས་ནས་རིགས་མི་འདྲ་བ་མང་པོ་དགོས་རེད། ག་རེ་བྱས་ནས་རིགས་གཅིག་ཡིན་ན་འདང་གི་མ་རེད། ག་རེ་བྱས་ནས་མང་པོ་ཡོད་རེད། ག་འདྲས་ཁྱོད་ཁོ་རང་དོན་དག་ཡག་པོ་ཡོང་ཡ་ད་དེ་ཁོ་ཚོ་ང་གཅིག་པ་ར། ཚེ་དང་བསོད་ནམས་དང་དཔལ་འབྱོར་དང་དེ་དེ་འདྲས་ཡོང་ཡག་གི་ཆེད་དུ་ཡང་སྒྲུབ་དེ་གི་བྱེད་ཀྱི་ཡོད་ར། འབྲས་བུ་འདྲ་པོ་དེ་རྒྱུ་དང་འབྲས་བུ་འདྲ་པོ་དེ་ར། རེད་རེད་རེད། འབྲས་བུ་དེ་རྒྱུ་ནོར་དང་བསོད་ནམས་དང་ཚེ་རིང་དེ་ར། ཨ་ནི་རྒྱུ་དེ་གཅིག་མ་བྱས་པ་ཅིག་རྒྱུ་དེ་མང་པོ་ཡོད་རེད། ག་རེ་བྱས་ནས་མང་པོ། བསོད་ནམས་བསགས་ཡ་ད་དེ་དེ་གཙོ་བོ་གཙོ་བོ་ནི། ད་དཔེར་ན་ང་ཚོ་ད་སྔ་མ་ལས་ངན་པ་ཧྲིལ་པོ་བསགས་བསྡད་ཡོད་ན། ལས་ངན་པ་བསགས་ཡ་དེ་ཨ་ནི་དེ་འདྲས་དེ་འདྲས་ཀྱི་བཟོ་ན་ཏོག་ཙི་ཏོག་ཙི་དེ་དེ་མེད་པ་བཟོ་ཐུབ་ཀྱི་ཡོད་ར། ད་དེ་ལས་དང་རྐྱེན་ཟེར་ཡ་གཉིས་ཡོད་ར། ལས་སྔ་མ་ཚེ་སྔ་མ་གི་ལས་བསགས་ཡ་དེ་ཏོག་ཙི་འདུག་འདུག་མེད་པ་འདྲ་པོ་དེ་བཟོ་ཐུབ་ཀྱི་རེད་མ་གཏོགས་པ་རང་མེད་པ་དེ་ཁག་པོ་རེད། ད་ང་ཚོ་གི་འོ་ནི་ཚེ་སྔ་མ་ལས་ཀྱི་འབྲས་བུ་ངན་པ་བསགས་པ་རེད་དེ་དེ། ཨ་ནི་ག་རེ་ཟེར་བ་རྐྱེན་ཟེར་ཡ་ཅིག་ཡོད་ར། རྐྱེན་ཡོང་ཡ་ཟེར་ཡ་ཅིག་ལས་དང་རྐྱེན་དེ་བྱུང་བ་ཡིན་ཟེར་གི་ར། རྐྱེན་ཡོང་ཡ་དེ་ལ་ཨ་ནི་དེ་ང་རང་ཚོ་ཞབས་བརྟན་བྱེད་པ་ལྟ་བུ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ཡང་སྒྲུབ་བྱེད་པ་ལ་སོགས་པ་ནི་ཨ་ནི་ཞབས་བརྟན་གཞན་དག་བྱེད་ཡ་དེ་ཐོག་ནས་ཨ་ནི་རྐྱེན་ད་རེས་རྐྱེན་བྱུང་བ་དེ་དེ་གི་ཟློག་ཐུབ་ཀྱི་ཡོད་ར། ད་ཚེ་སྔ་མ་ལས་བསགས་བཞག་དེ་དེ་ཕལ་ཆེར་ཁ་དང་ཏོག་ཙི་ཆུང་རིང་འདྲ་གཏོང་ཐུབ་ནི་མ་གཏོགས་དེ་དེ་ཁག་པོ་རེད། དཔེར་ན་ནི་མི་གཅིག་བསད་པ་ཡིན་ན་ད་རུ་སོང་ཡིན་བླ་མ་ཚོ་གི་དག་པ་ར་ཞིག་གསུང་གི་ཡོད་ར། མི་བསད་ན་སྡིག་པ་ཡོད་ས་པས་སྐྱེ་བ་500་བར་དུ་ལ་སུ་སུ་ཁོ་གི་དུས་སུ་བསད་གི་རེད་ཟེར་ད་དཔེ་ཆ་ནང་ལ་དེ་འདྲ་ཡོད་ར། དེ་དེ་ཅི་ལ་ཨ་ནི་འོ་མ་ཞེ་དྲག་གི་ལས་ངན་པ་ཡིན་སོང་ཙང་དེར། དེ་ཅི་དེ་བར་ཆད་མེད་པ་ར་མེད་པ་དེ་བཟོ་ཐུབ་མ་རེད། ཏོག་ཙི་ཏོག་ཙི་ཆུང་རེ་གཏོང་ཐུབ་ཡོད་རེད། དེ་འདྲ་འོ་དེ་དེ་འདྲའི་དེ་འདྲའི་གི་ཁྱད་པར་ཡོད་ཡོང་གི་རེད། ལས་རྐྱེན་ཟེར་ཡ་དེ་ད་རེས་ཕྱི་ད་རེས་དེ་ལས་ཏོག་ཙི་དྲན་འགྲིག་མི་འགྲིག་དེ་འདྲའི་ཡོང་ཡ་དེ་འདྲའི་གི་ཐོག་ལ་ཨ་ནི་དེ་དང་ཨ་ནི་ད་ནད་པ་ཡིན་ན་འོ་དེ་དེ་བ་འབྲིང་འབྲིང་འདྲ་པོ་དེ་དེ་འདྲའི་གི་ནད་པ་དེ་འདྲའི་ལ་ང་ཚོ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་དེ་དེ་མ་གཏོགས་གི་པ་ར་མེད་པ་བཟོ་ཐུབ་མ་རེད། འོ་འདུག་ཟེར། འོ་དེ་དེ་དེ་འདྲའི་གི་ཐོག་ནས་ལས་དང་རྐྱེན་གྱི་ཁྱབ་པ་ཟེར། རྐྱེན་དེ་ལས་མེད་པ་བཟོ་ཐུབ། ལས་དེ་ལས་ ཡོང་ཡ་ཡོད་མ་རེད། འོ་འདུག་སེ། རྒན་ལགས། རྒྱུད་སྐད་ཡིན་ན་ར་འདི་སྡོམ་པ་འདོན་ཡ་གི་སྐད་དེ་རྒྱུད་སྐད་ཟེར་གི་ཡོད་རེད། རྒྱུད་སྨད་གྲྭ་ཚང་ཡིན་ན། རེད་རེད། རྒྱུད་སྐད། འདི་སོ་སོ་ཉམས་ལེན་བྱས་ན་ཉམས་ལེན་ལ་ཕན་གི་རེད། དེ་རྒྱུད་སྐད་ཟེར་ཡ་སྐད་ཆེན་པོ་རྒྱབ་ཡ་དེ་ད་དཔེར་ན། གཞན་དག་ལ་ཨ་ནི་རྒྱ་གླིང་ཟེར་ཡ་དེ་འདྲ་གཏོང་རྒྱུ་ཡོད་ར། དེ་ཨ་ནི་དུང་ཆེན་དེ་སྐད་ཆེན་པོ་རྒྱག་ལས་དང་དང་འདྲ་དེ་འདྲ། འོ་ཨ་ནི་རྒྱ་གླིང་འདྲ་པོ་དང་དེ་ནི་ཀོང་གླིང་ཟེར་ཡ་འདྲ་པོ་འདྲ་མི་འདྲ་གཏོང་རྒྱུ་འདུག་འོ་དེ་བྱས་དེ་ད་རོལ་མོ་གི་ཁོངས་ལ་འགྲོ་གི་ཡོད་ར། རོལ་མོ་སྒྲ་ལ། ཨ་ནི་རྒྱུད་སྐད་དེ་བྱས་ཨ་ནི་སྤྱིར་བཏང་ང་རང་ཚོ་དུང་ཆེན་དེ་ང་རང་ཚོ་གིས་གཏོང་གི་ཡོད་རེད་དེ། གཙོ་བོ་གཙོ་བོ་ད་ང་ཚོ་དེ་སྙན་པོ་ཅིག་ཞེ་པོ་ཅིག་གཏོང་གི་མི་འདུག་བ། དེ་ནང་བཞིན་གྱི་ཨ་ནི་དེ་ནང་དེ་དང་ནི་རྒྱ་གླིང་ཟེར་ཡ་འདྲ་པོ་ཀོང་གླིང་དེ་གཏོང་གི་མི་འདུག་བ། དེ་ག་རེ་རེད་ཟེར་ན། རྒྱུད་སྐད་དེ་ཁོ་རང་རྒྱུད་སྐད་ཁོ་རང་སྐད་ཆེན་པོ་ཡིན་ཙང་དེ་སྒྲ་ཁོངས་ལ་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་རྒྱུད་སྐད་འདྲ་པོ་དང་སྐད་ཆེན་པོ་རྒྱག་དགོས་ཡ་རྒྱུ་མཚན་དེ་འདྲས་ལ་བཤད་ཀྱི་ཡོད་རེད། ད་ལྟ་རུ་སང་ཉིན་རྒྱ་གར་སྔ་མ་དཔེ་ལ་ཡིན་ན་དེ་ག་ཟ་རྒྱུ་འཐུང་རྒྱུ་དེ་ཡ་ཨ་ནི་ག་རེ་སྐད་ཞེ་དྲག་ཆེན་པོ་ཡོང་གི་ཡོད་རེད། རྒྱ་གར་དུ་པ་ད་དེ་སྐད་དེ་ཞེ་དྲག་མི་ཡོང་མཁན་ཅིག་རེད་ཤག་ག་རེ་ཡིན་ན་ཁོ་ཅི་དེ་བ་དེ་གཞན་སྐད་གཙོ་བོ་གཙོ་བོ་སྐད་ལ་དོ་སྣང་བྱེད་ཡ་དེ་རྒྱུད་སྐད་ཟེར་ཡ་དེ་བཟོ་དགོས་ཡ་དེ་རྒྱུ་མཚན་འདི་འདྲས་རེད། ཨ་ནི་དེ་ཅི་དེ་རྒྱ་གླིང་འདྲ་པོ་འདྲ་དེ་འདྲས་ནི་སྙན་པོ་འདི་འདྲས་དེ་མི་གཏོང་བ་དེ་སྐད་ཁོ་རང་གི་ཨ་ནི་སྒྲ་དེ་གི་རོལ་མོ་དེ་གི་སྐུ་ཆད་ཀྱི་རེད་ཟེར། འོ་དེ་འདི་འདྲས་གི་བཤད་དེ་ཡོད་ར། རྒྱུད་སྐད་དེ་སྦྱང་སྟངས་ཅིག་ཡོད་རེད། སློབ་སྦྱོང་བྱེད་ཡ་དེ་ཡོད་རེད། རྒྱུད་སྐད་ཡིན་ན། དེ་མི་མང་མཉམ་པོ་ལ་སོ་སོ་གི་འདོན་པ་ཡག་པོ་འདོན་གི་ཤུགས་ཆེན་པོ་བྱས་ནས་ཨ་ནི་དེ་ཡོང་དེ་ནས་དེ་ཅིག་ཡོང་མཁན་ཅིག་རེད། དེ་མ་བྱས་པ་ཅིག་མི་ཚང་འདོན་པ་འདོན་ནས་དེ་ཅིག་ཡག་པོ་ཅིག་མ་འདོན་པ་ཅིག་དེ་ཅིག་བྱས་ན་ཨ་ནི་རྒྱུད་སྐད་ཡོང་ཡ་ཡོད་མ་རེད། འོ་འདུག་འདུག་ཟེར་རེད། ད་གཙོ་བོ་གཙོ་བོ་དེ་འདྲས་ལ་ཐོག་ལ་ཡོང་གི་ཡོད་རེད། རྒྱུད་སྨད་གྲྭ་ཚང་དང་རྒྱུད་སྟོད་གྲྭ་ཚང་སྐད་རྒྱབ་ཡ་དེ་མི་འདྲ་བ་ག་འདྲ་ཡོད་ན། རྒྱུད་སྨད་གྲྭ་ཚང་གི་སྐད་དེ་ཕལ་ཆེར་ས་གདིང་འདི་ནས་ཡར་རྒྱབ་དགོས་ཡ་ཅིག་རེད་འདུག་རྒྱུད་སྟོད་གྲྭ་ཚང་གི་དེ་སྐད་ཆེན་པོ་ཡིན་པ་ལ་དེ་གདིང་འདི་ནས་མ་ཡོང་བ་ཚོ་དེ་ཁ་ཐུག་དེ་པ་བྱས་ནས་འོ་དེ་དེ་འདྲའི་གི་དེ་ཅིག་ཁྱད་པར་འདུག་ཡིན་ན་སྐད་རྒྱུད་སྟོད་གྲྭ་ཚང་ཡང་ཆེན་པོ་ཡོད་རེད་ད། རྒྱུད་སྨད་གྲྭ་ཚང་གི་ཆེན་པོ་ཡོད་རེད་འདུག་ཟེར་གཅིག་པ་འདྲ་པོ་རེད། ཨ་ནི་སྐད་ཀྱི་ཐོག་ལ་དེ་ཕལ་ཆེར་སྒྲ་དེ་སྐུ་གི་ཆད་གི་རེད། གཟུགས་སྒྲ་དྲི་རོ་ཟེར་ནས་སྒྲ་དེ་ནི་དེ་གི་སྐུ་ཆད་གི་རེད་ཟེར་གི་ཡོད་རེད། རྒྱུད་སྨད་གྲྭ་ཚང་གི་སྐད་དེ་བཟོ་དེ་རྒྱུ་མཚན་འདི་འདྲ་འདྲ་པོ་རེད། རྒན་ལགས་ཁྱེད་རང་ཚོ་ཆོ་ག་ཅིག་ཡོད་རེད། ལྷུང་བཟེད་མཆོད་པ་དེ། ཨ་ནི་ལྷུང་བཟེད་མཆོད་པ་དེ་ག་འདྲས་ག་འདྲས་བྱེད་དགོས་རེད། ཨ་ནི་དེ་དོན་དག་ག་རེ་ག་རེ་ཡིན་ན། དེ་འདྲ་ཞིག་དེ་རེད། དེ་གཙོ་བོ་ལྷུང་བཟེད་དེ་འཁྱེར་ནས་ཨ་ནི་ད་ལྷུང་བཟེད་ནང་ལོགས་ལ་ཨ་ནི་ཆུ་གཙང་མ་ཡག་པོ་ཅིག་འཁྱེར་ནས་ཨ་ནི་དེ་བྱས་དེ་ཡ་ཨ་ནི་དེ་མཆོད་པ་ལ་ཡ་གསང་བ་འདུས་པ་ལྷ་32 དེ་འདྲས་དེ་མཆོད་པ་ལ་ཕུལ་གི་ཡོད་ར། དེ་གི་ལྷུང་བཟེད་མཆོད་པ་ཟེར། དེ་འདྲའི་གི་ཐོག་ལ་རེད་མ་གཏོགས་གཞན་འོང་ཟེར་དེ་མཆོད་པ་ཕུལ་ནས་ནི་འོ་ནི་མཆོད་པ་མ་བཤམས་ནི་ཞེས་ཡོད་དེ་དེ་འདྲའི་ཚོགས་བསགས་ཡ་ཆེད་དུ་འོ་དེ་འདྲའི་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ག་དེ་ལས་གི་བྱེད་ཀྱི་མ་རེད། དེ་འོ་དེ་འདྲའི་ཅིག་རེད། ལྷུང་བཟེད་མཆོད་པ་ཟེར་ཡ་དེ་དེ་འདྲའི་རེད། ཆུ་དེ་མཆོད་པ་ཕུལ་གྱི་ཡོད་རེད་གཙོ་བོ། རྒན་ལགས་ཆང་དཀར་ཡིན་ན། ཆང་དཀར་ར། ཆང་དཀར། ཆང་དཀར་ཆང་དཀར་དེ་ག་འདྲས་འགོ་ཚུགས་ཀྱི་ཡོད་རེད། ཨ་ནི་དེ་ཆང་དཀར་རིང་ལ་དེ་ག་རེ་ག་རེ་བྱེད་ཡ་ཡོད་རེད། ཆང་དཀར་ལ་ད་ང་ཚོ་གི་གཙོ་བོ་གཙོ་བོ་ནི་ད་ད་གིན་ང་ལབ་ཡ་རེད། དགྲ་གཏུལ་ཡ་གི་ཆེད་དུ་རེད། དགྲ་དེ་དེ་ཐང་ནི་ད་ང་ད་གིན་བཤད་ཡ་དེ་ད་ག་ནང་བཞིན་རེད། ག་རེ་ཟེར་གོ། གཙོ་བོ་གཙོ་བོ་སོ་སོའི་བསམ་པ་ཡག་པོ་འཁྱེར་ནས་དེ་ལས་སེམས་ཅན་ཐམས་ཅད་ལ་གནོད་འཚེ་བྱེད་མཁན་དང་། ཨ་ནི་ག་རེ་ཟེར་གོ། དེ་ལྟར་བླ་མ་བདག་པོ་སྐུ་ཚེ་དེ་འདྲས་ལ་གནོད་འཚེ་བྱེད་མཁན་དང་། འོ་དེ་ཅིག་ལ་མེད་པ་ཆེད་དུ་དང་ཨ་ནི་གཙོ་བོ་གཙོ་བོ་སོ་སོའི་ཉོན་མོངས་དེ་ཚོ་བཏུལ་དགོས་ཡ་དེ་རེད་དེ་བ་རེད། འོ་དེ་འདུག་སེ་བྱས་ནས་ཨ་ནི་དེ་ཅིག་ལ་ཨ་ནི་ང་དངོས་གནས་དེ་ཅིག་གི་ཚོགས་ངན་པ་མང་པོ་ཞེ་པོ་བསགས་གི་འདུག་དེ་དགྲ་བགེགས་དེ་མེད་པ་བཟོ་ཡ་ཆེད་དུ་ཨ་ནི་ཆང་དཀར་ཚོགས་དགོས་ཡ་དེ་འདྲས་རེད། དེ་རེད་མ་གཏོགས་གི་དེ་སོ་སོའི་འོ་ད་ང་བཤད་ཡ་དེ་རེད། སོ་སོའི་ག་དེ་སོ་སོའི་མི་དགའ་ས་ཅིག་དང་དེ་འདྲའི་སོ་སོའི་དགྲ་ཡིན་པ་ཅིག་དང་དེ་གི་མེད་པ་བཟོ་ཡ་ཆེད་དུ་བསམ་བློ་གཏོང་ན་ཨ་ནི་དེ་ནི་འགྲུབ་ཡོད་མ་རེད། སོ་སོ་བ་གི་བུ་ཞབས་བརྟན་དེ་ཡང་འགྲུབ་རྒྱུ་ཁག་པོ་རེད་ལ། ད་རེས་ཀྱི་དངོས་གནས་དྲང་གནས་ག་རེ་ཟེར་གོ། སོ་སོ་གི་སྡོམ་པ་ཡང་མེད་པ་ཆགས་ཡག་གི་ཉེན་ཁ་ཡོང་གི་ཡོད་རེད། འོ་དེ་མ་ཡིན་པ་ཅིག་སོ་སོ་བསམ་བློ་གི་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ལ་གནོད་འཚེ་བྱེད་མཁན། འོ་དེ་བླ་མ་དང་དེ་འདྲ་ལ་གནོད་འཚེ་བྱེད་མཁན། ཨ་ནི་ད་རེས་ཁོ་དེ་ཆེད་དུ་ཨ་ནི་དེ་བྱས་ནས་དེ་ཡ་ ད་ག་ཙི་མ་ཡིན་པ་བསམ་ནུ་ད་ང་འདྲ་པོ་ཅིག་དེ་གི་ཐུག་མ་རེད་དེ་ཡིན་ན་ཡང་བསམ་ནུ་ལས་ཨ་ནི་ཁོ་རང་མེད་པ་ཅིག་བཟོ། མེད་པ་བཟོ་ནས་དེ་གི་རྣམ་ཤེས་དེ་དེ་ག་རང་དག་ཞིང་ལ་སྤར་ཡ་དང་འོ་དེ་འདྲས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་ག་ཙི་སེ་ཐུབ་པ་ཅིག་བྱས་ན་ཨ་ནི་ང་ཚོ་མགོ་ལོག་ཆེན་པོ་བརྩི་གི་ཡོད་རེད། འོ་དེ་བྱམས་མཁར་ཟེར་ཡ་དེ་གཙོ་བོ་དེ་དེ་རེད་ཨ། ཞབས་བརྟན་ཕལ་ཆེར་དགྲ་ཕྱོགས་ནང་ལོགས་ལ་ཆེ་ཤོས་འདྲ་པོ་དེ་བྱམས་མཁར་བརྩི་གི་རེད། འོ་དེ་གཙོ་བོ་གཙོ་བོ་སེམས་བསམ་གཏོང་ཡ་དེ་འདྲས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། འོ་དེ་རེད་བྱམས་མཁར། བྱམས་མཁར་ཡིན་ན་དེ་ཡི་དམ་གཙོ་ཆེ་ཤོས་དེ་ག་གི་རེད། ཡི་དམ་དེ་འཇིགས་བྱེད་རེད། གཙོ་བོ་གཙོ་བོ་འཇིགས་བྱེད་ཀྱི་ད་གང་ཚོང་ཕལ་ཆེར་དགྲ་ཕྱོགས་བྱེད་ཡ་ཡོང་གི་རེད། འཇིགས་བྱེད་ཟེར་ཡ་དེ་ནི་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་ནས་ཨ་ནི་འཇིགས་བྱེད་ཟེར་ནས་དེ་རེད་བ། དེ་ལྟ་ཕལ་ཆེར་ཁྱེད་ཚོ་གང་གང་གི་མཁྱེན་གྱི་ཡོད་ཀྱི་རེད། ཤེས་ཀྱི་ཡོད་ཀྱི་རེད། དེ་གཙོ་བོ་གཙོ་བོ་རྗེ་བཙུན་འཇམ་པའི་དབྱངས་དེ་བྱུང་བ་རེད། དེ་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་དགོས་ཡ་རྒྱུ་མཚན་ནི་ང་མ་ལྷོ་ཕྱོགས་ད་དེ་ལས་མི་སྲིད་ཀྱི་དུས་ཀྱི་བྱུང་བ་རེད། ཡི་དྭགས་སུ་སྡེ་དཔོན་ངན་པ་དེ་དེ་ཡི་ཁ་རེ་རེ་བསྡམས་ཏེ་སེམས་ཅན་མང་པོ་བསད་ཐུབ་མཁན་དེ་འདྲའི་གི་ཁ་དེ་འདྲའི་སྡིག་ཅན་ཅིག་བྱུང་བ་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་གཟིགས་ནས་ཨ་ནི་མ་ཕེབས་ནས་ཨ་ནི་དེ་གི་ཨ་ནི་མ་གི་ལྷོ་ཕྱོགས་རིམ་པ་དེ་ལ་ཨ་ནི་ལྕགས་ཀྱི་ཁང་པ་ཆེན་པོ་འདི་ནང་ལོགས་ཁོ་དེ་ནང་ལོགས་ཡི་དྭགས་དེ་དེ་ནང་བསྡད་ཡ་རེད། འོ་དེ་དེ་ལས་རྒྱུ་འདོན་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་དེ་ནི་མ། ཨ་ནི་ཁོ་དེ་འོག་ལ་ཡི་དྭགས་དེ་གི་ཁོ་སྤྲུལ་པ་མང་པོ་ཡོང་མཁན་དེ་འདྲ་ཡིན་ཙང་དེ་གི་མཚོན་ཆ་འདྲ་མི་འདྲ་ཁོ་མགོ་ལ་གཡུག་ནས་ཁོ་གི་ཨ་ནི་མཚོན་ཆ་རེ་རེ་དགོས་དེ་ཁོ་གི་ཕྱག་རེ་རེ་བསྟན། མཚོན་ཆ་རེ་རེ་དེ་ཕྱག་རེ་རེ་བསྟན་ནས་གི་གང་མཚོན་ཆ་ཨ་ནི་དེ་འདྲ་བྱས་ནས་ཨ་ནི་ཁོ་མགོ་ལ་གཞུ་གཞུ་ཞོག་ཨ་ནི་མཚོན་ཆ་འདྲ་མི་འདྲ་34ཡོད་དེ་དེ་གང་ག་དེ་ལ་ཕྱག་རེ་རེ་བྱས་ནས་ཨ་ནི་དེ་འཇིགས་བྱེད་དེ་ལ་ཕྱག་34ཡོད་དགོས་ཡ་རྒྱུ་མཚན་དེ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཁོ་གི་དང་པོ་ལྕགས་དང་མགོ་ལ་རྐང་པ་གཉིས་ཀྱིས་མནན། ཨ་ནི་ཁོ་གི་སྤྲུལ་པ་གི་ཨ་ནི་དེ་ནི་གཟུར་རེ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 ་བསྟན་ཡོང་གི་ཡོད་རེད། དེ་ནི་གཟུར་རེ་རེ་བསྟན་དུས་ཡང་ཁོ་དེ་ནང་བཞིན་གྱི་ཁོ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་གི་ཨ་ནི་ཞབས་རེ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 ་བསྟན་ནས་ཨ་ནི་དེ་གཟུར་16བསྟན་དུས་ཨ་ནི་དེ་ནང་ལ་ཞབས་16 འཇིགས་བྱེད་ཀྱི་ཞབས་16ཡོད་དགོས་ཡ་རྒྱུ་མཚན་འདི་འདྲ་རེད། དེ་ཚེ་ཨ་ནི་དེ་ནང་བཞིན་གྱི་ཨ་ནི་དེ་ནས་ཨ་ནི་ཁོ་གི་ཨ་ནི་ད་ཁོ་བསྟན་སྲུང་བྱེད་ཀྱི་ཡིན། ད་དེ་ཁོ་ལ་ཨ་ནི་དེ་བྱས་ནས་ཁས་ལེན་བྱས་ནས་ཨ་ནི་ད་རེས་སང་ཉིན་ད་འཇིགས་བྱེད་གཙོ་བོ་གཙོ་བོ་རྗེ་བཙུན་འཇམ་པའི་དབྱངས་རེད། རྗེ་བཙུན་འཇམ་པའི་དབྱངས་ནས་ཨ་ནི་དེ་ཟེར་གྱི་འཇིགས་བྱེད་བྱུང་བྱུང་བ་དེ་འདྲ་རེད། འོ་དེ་གི་ཨ་ནི་དེ་གཙོ་བོ་གཙོ་བོ་ང་ཚོ་གྲྭ་ཚང་ཡིན་ན་འདྲ་ད་ལྟ་དགེ་ལུགས་ཀྱི་དགོན་པ་ཡོངས་རྫོགས་ཀྱི་གཙོ་བོ་གཙོ་བོ་ཡི་དམ་དེ་འཇིགས་བྱེད་གཙོ་བོ་བྱེད་དགོས་ཡ་རྒྱུ་མཚན་དེ་འདྲ་གི་ཐོག་ལ་འགྲོ་གི་ཡོད་རེད། ཨ་ནི་ལས་བྱེད་ཡག་གི་ཆེད་དུ་གི་གཙོ་བོ་ཁོ་མེད་མི་རུང་བ་ཅིག་ཆགས་ཀྱི་ཡོད་རེད། འོ་དེ་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་པ་འོ་དེ་ཟེར་རེད། རྡོ་རྗེ་འཇིགས་བྱེད། རྒན་ལགས། རྡོ་རྗེ་འཇིགས་བྱེད་དེ་ལྷ་སྐུ་ཧྲག་ཡ་དེ་ར། ལྷ་སྐུ་དེ་འཇིགས་བྱེད་ཀྱི་རྩ་རྒྱུད་རེད། རྩ་རྒྱུད། རྩ་རྒྱུད་དེ། རྩ་རྒྱུད་རེད། ཨ་ནི་རྩ་རྒྱུད་ཀྱི་འགྲེལ་བ་མང་པོ་ཡོད་རེད་དེ། དེ་ཡོད་འདུག་བ་ད། དེ་བྱས་ནི་ང་རང་གི་ནི་ཞེ་དྲག་ཞེ་དྲག་གི་ལོང་མྱོང་མ་རེད། ད་དེ་བྱས་དེ་ང་ཚོ་ནང་པའི་གི་དཔེ་ཆ་དེ་ཞེ་དྲག་རྒྱ་ཆེན་པོ་ཡིན་སོང་ཙང་ང་འདྲ་པོ་གི་དེ་བྱས་དེ་ད་ཆ་ག་ཡང་མཐོང་ཐུབ་ཡོད་མ་རེད། ད་དགེ་བཤེས་མཁས་པ་དངོས་གནས་དྲང་གནས་དེ་འདྲ་མཁན་པོ་ཟེར་ཡ་འདྲ་མོ་དེ་བྱས་གི་ནི་གང་དེ་གཟིགས་དེ་བ་ར། ད་དེ་ང་ཤེས་མཁན་མང་པོ་ཡོང་གི་ཡོད་རེད། ང་འདྲ་པོ་གི་ནི་གང་གང་ཤེས་གི་མ་རེད། དེ་འདྲའི། དེ་གཞན་གྱི་སྒོ་ནས་གཙོ་རྩ་རྒྱུད་རྟོགས་ལྡན་ཟེར་མཁན་འདྲ་མོ་དེ་འདྲའི་ཅིག་ང་འཇིགས་བྱེད་ཀྱི་རྒྱུད་རྐྱང་རྐྱང་ར། འོ་དེ་འདྲའི་གི་ཐོག་ནས་གཙོ་བོ་གཙོ་བོ་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་པ་འོ་དེ་ཟེར། དཔེ་ཆ་ཡིན་ན་ར། རྩ་རྒྱུད་རེད། ཁ་འདོན་བྱེད་ཡ་དེ་སྒྲུབ་ཐབས་ཡོད་རེད། ཨ་ནི་རྩ་རྒྱུད་ཀྱི་འགྲེལ་བ་ཡོད་རེད། འོ་འདི་རེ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 ་ཁྱད་པར་ག་རེ་ཡོད་ན། ག་རེ། རྩ་རྒྱུད་དེ། རྩ་རྒྱུད་གཅིག་བྱས། ཁ་འདོན་བྱེད་ཡ་དཔེ་ཆ་དེ་གཉིས་བྱས། ཨ་ནི་རྩ་རྒྱུད་ཀྱི་འགྲེལ་བ་དེ་གསུམ་བྱས། དེ་ཡག་པོ་བྱས་ནས་སློབ་སྦྱོང་བྱས་ན་དེ་མཉམ་དུ་སློབ་སྦྱོང་ག་འདྲས་ག་འདྲས་བྱེད་དགོས་རེད། དེ་བྱེད་སྟངས་ཅིག་གཅིག་པ་རེད། ཁོ་རང་ད་ང་ཚོ་གི་ཁོ་རང་ད་རྩ་རྒྱུད་ཟེར་ཡ་དེ་དང་པོ་དང་པོ་མ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདྲ་པོ། ནི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་བཞག་པ་འདྲ་པོ། ད་སྔ་མ་རྒྱ་གར་གྱི་དེ་འདྲ་གི་གསུངས་བཞག་པ་དེ་ཅིག་དེ་རྩ་རྒྱུད་དང་། ཨ་ནི་བཤད་རྒྱུད་ཟེར་ཡ་དེ་དེ་ནི་མ་ཨ་ནི་བླ་མ་དེ་འོག་མ་དེ་ཚོ་གིས་གནང་བཞག་པ་དང་། ཨ་ནི་དེ་འདྲའི་དེ་འདྲའི་གི་ད་དེ་མང་པོ་ཡོང་གི་རེད། ཁོ་ཡིན་གཅིག་རྒྱུད་ཡོང་ས་དེ་དེ་གཅིག་པ་རེད། ཨ་ནི་ད་དེ་ང་ཚོ་ག་རེ་ཟེར་གོ། དབང་པོ་རྣོན་པོ་དེ་གཅིག་གིས་གོ་མ་ཐུབ་དེ་དེ་ནི་བརྗེ་རེས་གཏོང་ནས་ཨ་ནི་དེ་འདྲའི་དེ་འདྲའི་རེད། ད་དེ་འདྲས་དེ་འདྲས་རེད། ཨ་ནི་དེ་ལ་ཚུར་བསྐོར་བ་བྱེད་དོ། ཨ་ནི་དེ་ནས་སོང་ཤོག་ཨ་རེད་མ་གཏོགས་དེ་འདྲ་ལ་ང་དེ་ཅིག་པ་རེད། ཁ་འདོན་བྱེད་ཡ་ཡིན་ན་འདྲ་ག་རེ་ཡིན་ན་འདྲ་དོན་ལ་གཅིག་མ་གཏོགས་ཡོང་མ་རེད། འདུག་སེ་དེ་འདྲས་ཅིག་ཡིན་པ་རེད། འདི་ག་རེད། སློབ་གྲྭ་ལ་ཡིན་ན་ཁྱེད་རང་ཚོའི་དེ་རྒྱུད་ཀྱི་སློབ་ཚན་དེ། དེ་འདོན་པ་འདོན་ཡ་དེ་གཅིག་བྱས། ཨ་ནི་རྩ་རྒྱུད་དེ་དྲ་ན་དཔེ་ཆ་དེ་ར་རྩ་རྒྱུད་དཔེ་ཆ་དེ་ལྟ་ན། ཁྱེད་རང་ཚོ་དེ་རྩ་རྒྱུད་དང་རྩ་རྒྱུད་དཔེ་ཆ།